འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི་ཟབ་གསང་མཁའ་འགྲོ་སྙིང་ཐིག་གི་སྔོན་འགྲོའི་ཁྲིད་རིམ། ཐར་ལམ་སྣང་སྒྲོན་ཞེས་བྱ་བ་འདི་ཉིད་འཆད་པར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་ཞུས་གྲུབ་སྟེ། བར་དུ་དགེ་བ་གཞུང་གི་དོན། བར་དུ་དགེ་བ་གཞུང་གི་དོན་ལ་གང་ཞིག་གསན་པར་བྱ་བའི་གི་གདམས་པ་འདི་ལ་སྤྱི་དོན་རྣམ་པ་གཉིས་ཀྱི་སྒོ་ནས་སྟོན་ཏེ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པ་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུས་གྲུབ་སྟེ། གཉིས་པ་ས་བཅད་གཉིས་པ་ལ། ལམ་ལ་ཇི་ལྟར་འཇུག་པའི་རིམ་པ་དངོས་ལ་གཉིས། རྒྱུད་སྣོད་རུང་དུ་བྱེད་པ་ཐུན་གཅིག་སྔོན་འགྲོ་དང་། རིམ་གཉིས་ཀྱི་རྣལ་འབྱོར། བྱེ་བྲག་སྒོས་ཀྱི་རྣལ་འབྱོར། ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུས་ན། གཉིས་པ་རིམ་གཉིས་ཀྱི་རྣལ་འབྱོར། བྱེ་བྲག་སྒོས་ཀྱི་སྔོན་འགྲོ་ལ་གཉིས། ཐུན་མོང་བློ་ལྡོག་རྣམ་བཞི་ཡིས་རྒྱུད་ཀྱི་ཞིང་ས་སྦྱོང་བ་དང་། ཐུན་མིན་ཟབ་ལམ་འཕྲོ་ལྔའི་ས་བོན་འདེབས་པ། ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུས་གྲུབ་ནས། གཉིས་པ། ས་བཅད་གཉིས་པ་ལ། གཉིས་པ་ཐུན་མོང་མ་ཡིན་པ་ཁྱད་པར་གྱི་སྔོན་འགྲོ་ཟབ་ལམ་འཕྲོ་ལྔའི་ས་བོན་འདེབས་པ་ལ་ལྔ་སྟེ། ལམ་གྱི་འཇུག་སྒོ་སྐྱབས་སུ་འགྲོ་བ་དང་། ལམ་གྱི་རྩ་བ་སེམས་བསྐྱེད་པ་དང་། ལམ་གྱི་འགལ་རྐྱེན་སྡིག་སྒྲིབ་སྦྱོང་བ་དང་། ལམ་གྱི་མཐུན་རྐྱེན་ཚོགས་བསགས་པ་དང་། ལམ་གྱི་སྙིང་པོ་བླ་མའི་རྣལ་འབྱོར་བསྒོམ་པ་དང་། ས་བཅད་རྣམ་པ་ལྔར་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུས་གྲུབ་སྟེ། གཉིས་པ། ས་བཅད་གཉིས་པ་དེ་ནས་ལམ་ཐམས་ཅད་ཀྱི་རྩ་བར་གྱུར་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་ཚུལ་ལའང་གཉིས་ཏེ། སྤྱིའི་གོ་དོན་དང་སྐབས་ཀྱི་སྒོམ་དོན་རྣམ་པ་གཉིས་སུ་བཞུགས་པ་ལས། སྤྱིའི་གི་གོ་དོན་གོང་དུ་ཞུས་གྲུབ་ནས། སྐབས་ཀྱི་སྒོམ་དོན་བཤད་པ། སྐབས་ཀྱི་སྒོམ་དོན་བཤད་པ་ནང་ནས་ཡང་འགའ་ཞིག་གོང་དུ་ཞུས་གྲུབ་སྟེ། ད་དེ་རིང་གི་གནས་སྐབས་སུ་རེད། ད་དེ་རིང་གི་གནས་སྐབས་སུ། ད་ང་རང་ཚོ་གི་དེ་ནས་སྐྱབས་འདི་སེམས་བསྐྱེད་དེ་དང་པོ་དེ་ནས་ད་ང་རང་ཚོ་བླངས་ཚར་ཡིན་དུས་གང་ལ། དེ་ནས་སེམས་བསྐྱེད་བླངས་ཚར་ནས། ཨོ་ཡ། ཨོ་ཡ། སེམས་བསྐྱེད་དེ་ང་རང་ཚོ་བླངས་ཚར་ཡོང་དུས། དེ་ནི་སེམས་བསྐྱེད་བླངས་ཚར་བའི་གང་ཟག་དེ་གིས་དེ་ནི་ཟ་ཉལ་འགྲོ་འདུག་གི་སྤྱོད་པ་དེ་ག་འདྲ་ཅིག་དགོས་རེད་ཟེར་ན། ད་ཉམས་ལེན་ཟེར་གི་རེད། ཉམས་ལེན་ཟེར་མཁན་དེ་གཅིག་ཨམ་ཅོག་གོ་བ་ཙམ་ཅིག་གིས་གཅིག་སེམས་ཀྱི་ཤེས་པ་ཙམ་གྱིས་ཕན་མི་ཐོགས་པ། ཨོ་ཡ། དེ་ནི་གཙོ་བོ་ད་སེམས་ཀྱི་དེ་ནི་སྤྱོད་ཀུན་སློང་བཅོས་དགོས་པ་ད་ལོས་ཡིན་ཏེ། དེ་ཡིན་དུས་གང་གཙོ་བོ་ལུས་ངག་གི་སྒོ་ནས་ཐོན་དགོས་ཀྱི་ཡོད་རེད། ད་ང་རང་ཚོ་གི་དེ་ནི། ང་རང་ཚོ་མི་ཅི་ཟེར་ལ་མ་ལྟོས་ཅི་བྱེད་ལ་ལྟོས་ཟེར་མཁན་འདྲ་བོ་ཅིག་སེམས་བསྐྱེད་ཡོད་ཡོད་ཟེར་བ་ཙམ་ཕན་མ་ཐོགས་པ། སེམས་བསྐྱེད་ཡོད་པའི་གི་རྟགས་མཚན་འདྲ་བོ་ཅིག་ལུས་ཀྱི་དེ་ནི་གོམ་པ་རྒྱག་སྟངས་ཡན་ཆོད། ངག་གི་སྐད་ཆ་བཤད་སྟངས་ཡན་ཆོད་ཅིག་ལ་ཁྱད་པར་ཅིག་ཡོད་པ། བྱང་ཆུབ་སེམས་ཀྱི་ཡོད་མཁན་གྱི་བཟོ་ལྟ་ཅིག་ཐོན་དགོས་ན་དེ་ནི་དངོས་གནས་ཡག་པོ་རེད་མ་གཏོགས། དེ་འདྲ་རྩ་ནས་མ་ཡིན་པ་བྱས་ནས་ཁ་སྟོང་པ་ནས་ཅིག་བཤད་དེ་ག་ཅིག་གིས་ཅིག་བྱང་ཆུབ་ཀྱི་སེམས་བྱང་ཆུབ་ཀྱི་སེམས་ཟེར་ལབ་དུས་ཀྱི་འདྲ་བོ་ཅིག་དང་དེ་འདྲ་བྱས་བསྡད་ན། དེ་ནི་རང་གིས་རང་ལ་མགོ་འཁོར་མཁན་འདྲ་བོ་ཆགས་འགྲོ་རེད། དེ་ཡིན་དུས་གང་ལ་ང་རང་ཚོ་གི་དེ་ནས་གང་གསུངས་ཤར་ད་འདི་གང་ནང་ཡིན་དགོས། ད་ལམ་སྒྲོན་ནང་ལ་ཡིན་ནམ་གང་ཡིན་ན་ཅིག་ཡིན་ས་ཡོད། སེམས་བསྐྱེད་བསྐྱེད་པ་མི་གཙོ་སྐྱེ་བ་གཙོ་བོ་ཟེར། སེམས་བསྐྱེད་བསྐྱེད་པ་མི་གཙོ་ཁ་ནས་ཅིག་བདག་དང་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ཁ་ཅིག་དེ་འདྲ་གི་སེམས་ཅན་ཐམས་ཅད་ཟེར་ཁ་ནས་ལབ་བསྡད་པ་ཅིག་དང་། དེ་འདྲ་མི་གཙོ་བོ། སེམས་བསྐྱེད་བསྐྱེད་པ་མི་གཙོ་སྐྱེ་བ་གཙོ་བོ་ཟེར་བསམ་ནང་ལ་ཡར་སྐྱེ་ཡོང་གི་ཅིག་འཁྲུངས་ཀྱི་དགོས་པ་རེད་ཟེར་རེད། དེའི་འཁྲུངས་དུས་གང་དེ་དངོས་གནས་ཀྱི་མ་འདྲ་བ་དེ་ནི་སྡིག་པ་དག་རྒྱུ་ལ་ཡང་སེམས་བསྐྱེད་ལས་ལྷག་ག་མེད་པ། ཚོགས་བསགས་རྒྱུ་ལ་ཡང་སེམས་བསྐྱེད་ལས་ལྷག་ག་བྱང་ཆུབ་ཀྱི་སེམས། ཨོ་ཡ། དེ་ནི་སྙིང་རྗེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལས་ལྷག་པ་མེད་པ། ད་ཁ་སང་མདང་དགོང་རེད་བ། ང་ཚོ་ཞུས་པ་ནང་བཞིན་ཅིག་གི་ཐོགས་མེད་ཀྱི་ལོ་12་བར་དུ་སྒོམ་བརྒྱབ་ནས། དེ་འདྲའི་སྒྲུབ་པ་བརྒྱབ་ནས་ཅིག་ག་མ་བྱུང་བ་ཅིག་ལ་མཐར་ཐུག་ཁྱི་རྒན་དེ་ཁྱི་རྒན་མོ་དེ་ནི། ཨོ་ཡ། དེ་འདྲའི་གི་དེ་ནས་ཅིག་ལ་སྙིང་རྗེ་དཔེ་མི་བའི་གི་ཚབ་གང་ཟེར་ཟེར་ན་དཔེ་སྐྱེ་བའི་གི་དབང་གིས་དེ་ནི་དེ་མ་ཐག་ཏུ་སྡིག་པ་ཐམས་ཅད་དག་ནས། ཨོ་ཡ། དེ་ནི་རྒྱ་མཚོ་བྱམས་པ་མགོན་པོའི་ཞལ་གཟིགས་ཐོབ་པ་ལ་སོགས་པ་དང་། དེ་ནི་དམྱལ་བའི་གི་དེ་ནི་གར་པར་ཚོང་དཔོན་གྱི་བུ་མཛའ་བོའི་བུ་མོ་དེ་ནི་གར་ཚོང་དཔོན་གྱི་བུ་མོ། ཨོ་ཡ། དེ་ནི་ངན་སོང་གཉིས་ནས་ཐར་བ་ལ་སོགས་པའི་ད་དེ་འདྲ་ལོ་རྒྱུས་གཅིག་གཉིས་མ་རེད། དཔེ་མང་པོ་ཡོད་རེད། ལྷག་པར་དུ་ཡང་སངས་རྒྱས་བཅོམ་ལྡན་འདས་ང་རང་ཚོ་ལྟར་ན། ཨོ་ཡ། དེ་ནི་གང་ཟེར་ས་དམྱལ་བའི་གི་གནས་སུ་གྲོགས་ཀ་མ་རུ་པ་དང་མཉམ་དུ་ཤིང་རྟ་འདྲེན་པའི་དུས་སུ་ཡང་དེ་ནི་ཁོང་གིས། ཨོ་ཡ། ད་ཤིང་རྟ་དེ་ང་ཚོ་གཉིས་ཀར་གྱི་འཐེན་ནི་བྱ་ཐུབ་ཀྱི་མི་འདུག་དེ་དེ་གི་དེ་ཀ་མ་རུ་པའི་གི་ཐག་པ་དེ་ངའི་ཉག་ཙག་ལ་བསྐོར་ཤོག་ངས་དེ་ཤིང་རྟ་གཅིག་ག་དྲུད་ཀྱི་ཡིན་ལབ་དུས་གང་དེ་ནི་འདི་གི་གང་ཟེར་ཟེར་ན། གཤིན་རྗེ་ལས་མཁན་དེ་རང་རང་སོ་སོའི་ལས་ཀྱི་དེ་མྱོང་བ་རང་རང་སོ་སོ་མྱོང་མ་ནི་ཁོ་གི་ལས་ཁྱོད་མྱོང་རྒྱུ་ག་ནས་ཡོད་རེད་ཟེར་ནས། ཁྲོ་བའི་གི་ཚུལ་གཅིག་མགོ་ལ་ཐོ་བ་བརྒྱབ་དུས་སྒང་ལ་དེ་མ་ཐག་ཏུ་ཤི། དེ་ཤི་དུས་སྒང་ལ་ལམ་སང་བསམ་པ་བྱང་ཆུབ་སེམས་དེ་སྐྱེས་པའི་གི་རྒྱུ་མཚན་གྱིས། ད་བདག་གཞན་བརྗེ་བའི་གི་སེམས་ཅན་སྐྱེ་བའི་གི་དེ་དོན་གྱི་དེ་མ་ཐག་ཏུ་དེ་ནི་སུམ་ཅུ་རྩ་གསུམ་གྱི་ལྷ་ལ་སྐྱེ་བའི་གི་ང་རང་ཚོ་རྣམ་ཐར་ཚོ་ལ་ལྟ་དང་དེ་སྡིག་པ་དག་རྒྱུ་ལ་དེ་ལས་ལྷག་ག་མ་རེད། ད་དེ་ཚོ་ཐམས་ཅད་དེ་ཐུག་ས་དེ་གང་ཐུག་དེ་རེད་ཟེར་ན། སེམས་བསྐྱེད་དེ་བསྐྱེད་པ་མི་གཙོ་སྐྱེ་བ་གཙོ་བོ་ཟེར། རང་གི་སེམས་ནང་ནས་ཡར་ཅིག་འཁྲུངས་བསྡད་མཁན་ཅིག་དགོས་རེད། འོ་དཔེ་ཆ་ནང་ལ་བཤད་བསྡད་པ་འདྲ་བོ་དང་ང་ཚོ་དེ་ནས་མར་ལངས་ཁ་ནས་ཨ་ད་སེམས་བསྐྱེད་ཟེར་མཁན་ནི་སྙན་པོ་ཞེ་པོ་ཅིག་གྲགས་ཨ་བསམ་མཁན་འདྲ་བོ་ཅིག་དང་། ལྟད་མོ་ལྟ་བསྡད་མཁན་ནི་ཨ་དེ་སྙིང་རྗེ་བོ་ཞེ་པོ་འདུག་ཨ་ཟེར་མཁན་དེ་འདྲ་མ་ཡིན་པ་གི་དེ་ནས་ཁོ་རང་མིག་དེ་མཆི་མ་འཁོར་ལུས་བ་སྤུ་གཡོ་བ་ཅིག་གི་སེམས་བསྐྱེད་ཅིག་བྱུང་བ་ཡིན་ན་དེ་ནི་ང་ནས་གང་མ་ཚད་ཡག་པོ་རེད། དེ་ནས་དེ་སྡིག་པ་ཡང་དག་གི་རེད། བྱིན་རླབས་ཡང་འཇུག་གི་རེད། ད་དེ་འདྲ་བྱེད་པར་བྱ་བ་ལ་ང་རང་ཚོ་གི་ཐ་ན་འགྲོ་དང་འཆག་དང་ཟེར། ད་འགྲོ་ཟེར་ན་གོམ་པ་རྒྱབ་པའི་གནས་སྐབས་སུ་དང་བསྡད་པ་དང་ཉལ་བ་དང་ལངས་པ་དང་། འོ་ཡ་དེ་ཚོ་ཡན་ཆད་ཐམས་ཅད་ལ་ཡང་བྱང་ཆུབ་སེམས་དང་འབྲེལ་བའི་སྒོ་ནས་དེ་ཉམས་ལེན་དགོས་ཀྱི་ཡོད་རེད། དེ་ནས་བྱས་ཀྱང་ཟེར། གཞན་དོན་དུ་སེམས་པའི་དེ་ནས་མཚོན་ཟེར། བྱང་སེམས་སྤེལ་བའི་གི་ཐབས། ཚོགས་གཉིས་རྒྱ་ཅིའི་ཆེད་ལ་སླའོ་གསུངས་ལོ། ད་དེ་ཡང་དེ་གར་གཞན་དོན་དུ་སེམས་པའི་མཚོན་ནས་དེ་ནས་བྱང་སེམས་སྤེལ་མིའི་སྒོ་ནས་བྱང་ཆུབ་ཀྱི་སེམས་སྤེལ་བའི་གི་སྒོ་ནས་ཐབས་སྣ་ཚོགས་ཐབས་ཟེར། ཚོགས་གཉིས་རྒྱ་ཅིའི་ཆེད་ལ་སླའོ་ཟེར། ད་དེ་ནང་བཞིན་གྱི་རང་གི་ལུས་ཟ་ཉལ་འགྲོ་འདུག་ལ་ཡིན་ན་རེད། རང་གི་དེ་ནི་དཀར་པར་གང་ཅི་དྲག་གང་དྲག་དཀོན་མཆོག་ལ་མཆོད་པ་ངན་སློང་ལ་སྦྱིན་པ་གཉིས་བཏང་ནས། དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་རྣམ་པ་གཉིས་རྒྱ་མཚོ་ལྟ་བུ་ཆེན་པོ་ཅིག་དེ་ནི་བསླབ་དགོས་རེད་ཟེར། ད་རང་ལ་ཡོད་ན། འོ་དེ་མེད་ན་ཡང་དེ་ནི་དཀར་པར་བསམ་པ་ལ་ནི་བཀག་པ་མེད། དངོས་སུ་འབྱོར་བའི་མཆོད་པ་དང་ཡིད་ཀྱིས་སྤྲུལ་བའི་མཆོད་པ་ཟེར་ད་འདྲ་མི་འདྲ་ཡོད་རེད། དངོས་སུ་འབྱོར་བའི་མཆོད་པ་ཟེར་མཁན་དེ་ང་རང་ཚོ་ལ་ཡོད་ཀྱོག་ཏུ་མཆོད་པ་འབུལ་རྒྱུ་དེ་དེ་ཚོགས་བསགས་རྒྱ་རྒྱུ་ཐུན་མོང་། ཡིད་ཀྱིས་སྤྲུལ་བའི་མཆོད་པ་ཟེར་དུས་སྒང་ལ་ད་ད་ལྟ་ང་རང་ཚོ་འདི་ལ་ཁང་པ་རྫིག་པོ་ག་རི་རྫིག་པོ་ཅིག་རྒྱུ་ཕྱུག་པོ་ཁང་པ་ཡག་ཅིག་ཡོད་མཁན་ཐམས་ཅད་རང་གི་བློ་ལ་བླངས་ནས། འོ་དཀོན་མཆོག་གསུམ་ལ་ཕུལ་བཞག་ག་ཡིན་ན་རང་ལ་དེ་ནས་དཀར་པར་བློ་ལ་བླངས་ནས་ཕུལ་རྒྱུ་གི་ནུས་པ་ཡིན་ན་སངས་རྒྱས་རྣམས་ལ་དེ་ལྟ་བུའི་བཞེས་རྒྱུ་གི་ནུས་པ་ཡོད་རེད། དེ་ཡིན་དུས་གང་། སྤྱིར་བཤད་དུས་གང་ཤེས་བྱའི་གི་ཆོས་ཐམས་ཅད་བདེན་པར་གྲུབ་པ་གཅིག་ཀ་ཡོད་མ་རེད། ད་དེ་འདྲ་ལབ་ན་ཡང་མི་ཐུབ་སྨྱོན་པ་བཟོ་དེ་ག་ནས་ཆགས་འགྲོ་རེད་མ་གཏོགས་གི། ཅི་གཅིག་ཀ་དངོས་པོར་གྲུབ་པ་ཡོད་མ་རེད་དེ། དེ་ནི་ཡིན་ན་མ་གྲུབ་བཞིན་དུ། དེ་ནི་ད་གིན་ཁ་སང་ང་ཚོ་ཁྱེད་རྣམ་པ་ལ་ཞུས་པ་ནང་བཞིན་གྱི་དེ་ནི་སྒྱུ་མ་མཁན་བཟང་པོ་གི་ལོ་རྒྱུས་ནང་བཞིན་ཅིག་གི། སྦྱིན་པ་བཏང་མཁན་ཡང་རང་བཞིན་མ་གྲུབ། སྦྱིན་པ་བཏང་རྒྱུ་ཡང་རང་བཞིན་མ་གྲུབ། སྦྱིན་པ་བཏང་ས་གི་ཡུལ་ཡང་རང་བཞིན་མ་གྲུབ་པ། དེ་ནས་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་རྫོགས་པ་ནང་བཞིན་ཅིག་གི་ད་ང་རང་གང་ལ་ཡང་ཞེན་པ་མེད་པའི་སྒོ་ནས་ཚོགས་ཅིག་རྫོགས་ཐུབ་ན་དེ་ཡག་པོ་རེད། དེ་ནི་བདག་པོས་ཡོངས་སུ་བཟུང་བ་དང་བདག་པོས་མ་བཟུང་བ་དང་ཡིད་ཀྱིས་སྤྲུལ་བ་དང་ཏིང་ངེ་འཛིན་གྱི་རྣམ་པར་གྲོལ་བ་ལ་སོགས་པའི་གི་མཆོད་པ་རྒྱ་ཆེན་པོ་ཅིག་ཕུལ་གྱི་ཡིན་ན། དེ་ང་རང་ཚོ་གི་ཚོགས་རྒྱ་ཆེན་པོ་ཅིག་རྫོགས་འགྲོ་རེད། དེ་ཡིན་དུས་སྒང་ལ་དཔེར་ན་ད་དེ་རིང་འདི་ལ་མཎྜལ་གང་མང་ཚད་རྒྱ་ཆེ་བོ་དེ་འདྲ་ཕུལ་གནང་སོང་སྟེ། དེ་མཎྜལ་ཕུལ་མཁན་ཚོ་ད་དགེ་བ་ཨ་ཅང་ཅང་རེད་དེ། ད་རུང་དེ་ལ་མཐའ་ལ་ཡོད་མཁན་གྱི་བསམ་བྱ་ཨོ་ད་དངོས་གནས་ཚོགས་རྒྱ་ཆེན་པོ་ཅིག་བསགས་སོང་བསམ་པའི་ཅིག་གི་རྗེས་སུ་ཡི་རང་ཡག་པོ་ཅིག་བྱེད་མཁན་ནི་འབུལ་བ་ནི་ཕུལ་མི་དགོས་པ། ཕྱག་རྡོག་མ་ཅིག་ག་འཚལ་མི་དགོས་དེ་རང་ལ་ཚོགས་བསམ་གྱིས་མི་ཁྱབ་པ་རྫོགས་འགྲོ་རེད། ད་དེ་ཡང་ལོ་རྒྱུས་འདྲ་བོ་ཅིག་དེ་འདྲ་བཤད་མཁན་ཡིན་ན་མང་པོ་བཤད་རྒྱུ་ཡོད་རེད། སྔོན་དེ་ནས་དཀར་པར་ང་རང་ཚོ་གི་དབུལ་མོ་ཅིག་གིས་ཨོ་ཡ་མགོན་མེད་ཟས་སྦྱིན་གྱིས་དེ་ནས་དཀར་པར་གི་སངས་རྒྱས་འཁོར་དང་བཅས་པ་ཐམས་ཅད་གདན་དྲངས་ནས་དེ་ནས་ཞལ་ལག་དཔེ་མི་ཞུས་པ་རེད། ཞལ་ལག་ཞུས་ནས་གང་མ་ཚད་དེ་ནས་དབུལ་མོ་དེ་དཔེ་དངོས་གནས་དགའ་ནས་ཨ་ཙི་ན་འདི་འདྲ་གི་དེ་བསོད་ནམས་ཀྱི་ཚོགས་ཟེར་བོ། རྒྱལ་པོ་མགོན་མེད་ཟས་སྦྱིན་ཟེར་མཁན་དེ་དཔེ་མེད་ཀྱི་ཚོགས་ཟེར་བོ་དེ་འདྲ་གི་སངས་རྒྱས་འཁོར་དང་བཅས་པ་རྣམས་ལ་ཞལ་ལག་དང་གུང་ཚིགས་དེ་འདྲ་ཕུལ་བ་དེ་སྐལ་བ་བཟང་པོ་རེད། ཧ་ལས་པ་རེད་བསམ་མོ་རྗེས་སུ་ཡི་རང་དུས་སྒང་ལ། ད་སངས་རྒྱས་ཀྱི་དེ་རྗེས་སུ་དེ་ནི་ངོ་ཡོན་བསྔོ་བའི་གནས་སྐབས་སུ། ཨོ་ཡ་དེ་རྒྱལ་པོ་ལ་ལབ་ནས་མགོན་མེད་ཟས་སྦྱིན་ལབ་འདི་ཁྱོད་དེ་རིང་གི་དེ་ནི་ཡོན་དེ་གི་ཟེར་ཅིག་གི་ང་རང་དེ་མཆོད་པ་ཕུལ་བཞག་གི་དེ་རྒྱལ་པོ་དགེ་ཚུལ་སློང་དེ་འདྲ་གི་དེ་ནི་མང་པོ། སངས་རྒྱས་ཀྱི་འཁོར་དེ་ནི་བརྒྱ་ཕྲག་མང་པོ་ཅིག་དེ་ནི་སྟོང་ཕྲག་མང་པོ་ཅིག་ལ་དེ་འདྲ་གི་དེ་ནི་ཞལ་ལག་ཞུས་བཞག་གི་བསོད་ནམས་དེ་དེ་ནི་ཁྱོད་ལ་བསྔོ་དགོས་རེད། ད་ཁྱོད་ལས་ལྷག་གི་དེ་ནི་མི་ཅིག་ལ་བསྔོ་བ་བྱེད་དགོས་རེད་ཟེར་དུས་སྒང་ལ་དགེ་བ་ཐོབ་མཁན་ཅིག་ལ་ཅིག་ཨ་དེ་དེ་ནི་ད་རྒྱལ་པོ་ཚོ་ཡག་པོ་རེད་བ། དེ་འདྲ་ང་ལས་ལྷག་གི་བསོད་ནམས་ཐོབ་མཁན་ཅིག་ཡོད་ན་དེ་དེ་ལ་བསྔོ་བ་བྱེད་རོགས་ཞེས་ལབ་དུས་སྒང་ལ་དེ་སངས་རྒྱས་བཅོམ་ལྡན་འདས་དེ་དབུལ་མོ་དེ་གི་བུ་མོ་གི་དེ་ནི་དཀར་པར་མིང་ནས་བཟུང་སྟེ་བ་ད་དེ་རིང་གི་དེ་ནི་ཁོང་འདི་གི་དེ་ནི་གསོལ་དང་ད་གཞན་དག་བརྒྱ་ཆ་ཕུལ་བ་ཐམས་ཅད་ཀྱི་བསོད་ནམས་ཀྱི་ཚོགས་དེ་དེ་མོ་ཡི་ཐོག་ལ་བསྔོས་བཞག་རེད། ཨོ་ཡ་ད་དེ་འདྲ་ཡིན་དུས་སྒང་ལ་རྒྱལ་པོ་གི་དངོས་དེ་གང་མགོན་མེད་ཟས་སྦྱིན་གྱི་རང་གི་དེ་ནི་དཀར་པར་དེ་འདྲ་གྲ་སྒྲིག་རྒྱ་ཆེན་པོ་ཞལ་ལག་དེ་འདྲ་ཅིག་ཞུས། བསམ་གྱིས་མི་ཁྱབ་པའི་བྱས་བཞག་ཀྱོག་དེ་ལས་བསོད་ནམས་ཀྱི་ཅིག་དཀར་འོང་དུས་ཀྱི་ང་རང་ཚོ་སྐྱིད་ལོ་ནང་བཞིན་ཅིག་དཀར་འོང་དུས་སྒང་ལ་རྒྱལ་པོ་དེ་ལས་ཀྱང་དེ་ནི་དཀར་པར་ཨོ་ཡ་དབུལ་མོ་དེ་དེ་ནི་རྗེས་སུ་ཡི་རང་ཅིག་དགེ་བ་རྒྱ་ཆེན་པོ་དེ་རྫུན་རྒྱག་གི་མ་རེད། ང་རང་ཚོ་བཀའ་འགྱུར་ནང་ལྟ་ཆོག་ཆོག་ད་ལྟ་ཀུན་བཟང་བླ་མའི་ཞལ་ལུང་ནང་ལྟ་ཆོག་ཆོག་དེ་འདྲ་ཡིན་དུས་སྒང་ལ་གཞན་གྱི་དགེ་བ་བྱས་པ་ཐོབ་པའི་ཚེ། དེ་ལ་ཕྲག་དོག་མི་དགེ་བསམ་སྤངས་ནས། སྙིང་ནས་དགའ་བའི་རྗེས་སུ་ཡི་རང་། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས་གསུངས་རེད། དེ་ཆོས་ཟེར་མཁན་དེ་དཀའ་ལས་ཁག་པོ་ཁག་པོ་གང་བ་རྗེ་བཙུན་མི་ལ་ནང་བཞིན་དཀའ་བ་སྤྱད་ནས་ཆོས་སྒྲུབ་དགོས་རྒྱུ་ཅིག་རེད་དེ། ལས་སླ་བོ་ལས་སླ་བོ་ཞེ་པོ་ཅིག་རེད། ང་རང་ཚོས་དེ་ནང་བཞིན་སྙིང་ཁུང་རུས་པའི་གཏིང་ནས་དག་སྣང་དང་སྙིང་ཁུང་རུས་ཁུའི་གཏིང་ནས་ཀྱི་རྗེས་སུ་ཡི་རང་བྱས་ན་དགེ་བ་དེ་ཐོབ་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ང་ཆོས་སྒྲུབ་རྒྱུ་ལ་རྒྱུ་མི་འདུག་ཟེར་ནས་དེ་ནས་སེམས་ཁྲལ་བྱེད་དགོས་རྒྱུ་ཅིག་ཡོད་མ་རེད། ཨ་ཙི་བསོད་ནམས་ཆེ་ཡ་ལ་འདི་ཚོ་འདི་འདྲ་འདི་འདྲ་ཅིག་ང་ལ་འཆི་ག་མི་འདུག་ཟེར་ནས་དེ་འདྲ་སེམས་ལ་སྡུག་དགོས་རྒྱུ་ཅིག་ཡོད་མ་རེད། ཆོས་ཟེར་མཁན་དེ་བྱེད་སྟངས་ཅིག་ཡག་པོ་ཅིག་ཤེས། ལྷག་པར་དུ་ཡང་སྙིང་ཁུང་རུས་པའི་གཏིང་ནས་ཅིག་དངོས་གནས་ཀྱི་ང་རང་ཚོ་གི་དད་པ་དང་ཡིད་ཆེས་དང་དག་སྣང་དེ་ཡོད་ཕན་ཆོད། ཆོས་རྣམས་ཐམས་ཅད་སྐྱེ་གནས་ཏེ། འདུན་པ་རྩེ་ལ་རབ་ཏུ་གནས་ཟེར་མཁན་འདྲ་བོ་དང་། དགེ་སྡིག་ཆེ་ཆུང་གཟུགས་བརྙན་རྗེས་མི་འགྲོ་ཟེར་མཁན་འདྲ་བོ། སེམས་འདི་དེ་འདྲ་ཡིན་དུས་ཐམས་ཅད་ཀྱིས་དེ་འདྲ་བྱས་ནས་དེ་ནས་ང་རང་ཚོ་ཡིན་ན་ཀུན་སློང་དེ་རྣམ་པར་དག་པ་ཅིག་བྱུང་སོང་ན། སྤྱིར་བཏང་གི་འཇིག་རྟེན་གྱི་བྱ་བ་ལ་དེ་ཕྲག་དོག་ཟེར་མཁན་དེ་ཞེ་པོ་ཕན་མི་ཐོགས་རེད། འཇིག་རྟེན་གྱི་བྱ་བ་ལ་ཡང་ཕྲག་དོག་དེ་གིས་རང་མ་སྐྱིད་རོགས་མ་སྐྱིད། འོ་ཡ་དེ་ནས་གཙོ་བོ་དེ་ནས་ཕྲག་དོག་དང་ཞེ་སྡང་དེ་གིས་མཆིན་པ་འཕྲོ་བརླག་ཤོར། སྙིང་ཧར་ཊི་ཨེ་ཊེག་ཆགས། དེ་འདྲ་ཆགས་ཀྱི་རེད་དེ། ལྷག་པར་དུ་ཡང་ཆོས་ལ་ནི་ཕྲག་དོག་དེ་གིས་རྩ་བ་ཉིད་ནས་ཕན་ཐོགས་ས་མ་རེད། ད་བསམ་བློ་ཡག་པོ་ཞིག་གཏོང་དང་ང་རང་ཚོ། འོ་ཡ་དེ་ཡིན་དུས་སྒང་ལ་ཅིག་ལོ་གསུམ་ཟླ་གསུམ་བསྡད་མཁན་ཚོ་ལ་རྗེས་སུ་ཡི་རང་བྱེད། མ་ཎི་བཛྲ་གུ་རུ་འདོན་མཁན་ལ་རྗེས་སུ་ཡི་རང་བྱེད། འོ་ཡ་དེ་ནང་བཞིན་ཅིག་གིས་ཅིག་དངོས་གནས་ཀྱི་རྟེན་བཞེངས་པ་ཆེན་པོ་བྱེད་མཁན་ཐམས་ཅད་ལ་རྗེས་སུ་ཡི་རང་བྱས་བཞག་ཡིན་ན་དེའི་དགེ་བ་རྣམས་མཉམ་དུ་ཐོབ་རྒྱུ་ཅིག་རེད་དེ་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་ཡིན་ན་ཟ་ཉལ་འགྲོ་འདུག་གང་གི་གནས་སྐབས་སུ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་བརྗེད་པ་བྱས་ནས་འགྲོ་བསྡད་པ་ཡིན་ན་དེ་ནི་ཚོགས་རྒྱ་ཆེན་པོ་ཅིག་ཆགས་འགྲོ་གི་རེད་གསུངས། སོ་སྐྱེ་གི་དབང་གིས་བྱང་སྡོམ་དང་འགལ་བའི་གི་ཉེས་ལྟུང་མང་དུ་འབྱུང་བས། རབ་ཉིན་མཚན་དུས་དྲུག་དང་འབྲིང་ཐུན་བཞིའི་ཐོག་མཐའ་དང་ཐ་ན་ཡང་ཉིན་དང་མཚན་ལ་ལན་རེ་རེར་དེ་ནས་བཤགས་སྡོམ་ངེས་པར་བྱ་དགོས་གསུངས། ད་ང་རང་ཚོ་གི་བསླབ་རྒྱུ་དེ་བསླབ་དགོས་རེད་དེ། སོ་སོ་སྐྱེ་བོའི་བག་ཆགས་ཀྱི་དབང་དེ་གིས་ཕྲག་དོག་ཞེ་སྡང་ང་རྒྱལ་དེ་མང་པོ་ཞིག་སྐྱེ་ཡོང་བ་རེད། དུས་དེ་ད་ལས་རྒྱུ་འབྲས་ལ་ཅིག་ལོག་ལྟ་འདྲ་བོ་དང་དེ་ནས་བླ་མ་དང་ཆོས་ལ་ཡང་ལོག་ལྟ་འདྲ་བོ་དེ་འདྲ་སྐྱེ་རྒྱུ་གི་དེ་འདྲ་ཡོང་གི་རེད། སེམས་ཅན་ལ་ཡང་ད་དེ་འདྲ་ངས་འདི་སེམས་ཅན་ཐམས་ཅད་ངས་ཀྱང་སྐྱོབ་ཐུབ་ས་མ་རེད་བ། བསམ་རྒྱུ་གི་དེ་འདྲའི་བློ་དེ་འདྲ་ཡོང་གི་རེད། ད་དེའི་བྱས་སོང་ན་དེ་ནི་ང་རང་ཚོ་སེམས་ཅན་སྤོང་བ་དང་། འོ་ཡ་དེ་ནི་ཆོས་སྤོང་བ་དང་། འོ་ད་དེ་ནང་བཞིན་གྱི་དེ་ནི་བྱས་སོང་ན་རྩ་བའི་གི་ལྟུང་བ། འོ་ཡ་སེམས་ཅན་སྤངས་སོང་ན་རྩ་ལྟུང་ཆགས་འགྲོ་རེད། དེ་ནང་བཞིན་གྱི་ད་ངས་སྦྱིན་པ་བཏང་ཐུབ་ས་མ་རེད། ཚུལ་ཁྲིམས་སྲུང་ཐུབ་ས་མ་རེད་བསམ་ན་བྱང་ཆུབ་སེམས་འཇུག་སྡོམ་གྱི་དེ་ནི་ཁོ་རང་ང་རང་ཚོ་སྤང་བྱ་དེ་ནི་ང་རང་ཚོ་ཡིན་ན། འོ་ཡ་དེ་ནི་སྡོམ་པ་ཤོར་འགྲོ་བ་དེ་འདྲ་ཡོང་གི་རེད། དེ་ཡིན་དུས་སྒང་ལ། ད་དེ་འདྲ་ཡོང་བའི་གི་རྒྱུ་མཚན་ལ་བརྟེན་ནས་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ཡང་འདྲ་ཆགས་ཀ་ཅིག་ལ། སོ་ཐར་གྱི་སྡོམ་པ་ནང་བཞིན་གྱི་ཤེལ་གྱི་བུམ་པ་རྡོ་ལ་བརྒྱབ་པ་ནང་བཞིན་ཁྲ་ཐོ་རེ་མི་འགྲོ་རེད་དོ། འོ་ཡ་ལམ་སང་ཡང་ན་གསོ་ན་གསོ་རྒྱུ་རེད། བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་དེ། འོ་ཡ་དེ་ནི་ད་ཉམས་སོང་ན་ཡང་ལམ་སང་དེ་ནི་ག་རེ་བར། རང་གི་མདུན་དུ་དེ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་བཞུགས་ཡོད་བསམ་པ་བྱས་ན་ཡང་ཚུར་བླངས་བཞག་ན་སྡོམ་པ་དེ་ཐོབ་རྒྱུ་རེད། དཔེར་ན་རིན་པོ་ཆེ་གི་སྣོད་འདྲ་བོ་རེད་ཟེར། རིན་པོ་ཆེའི་སྣོད་ཡིན་ན། དེབ་དེ་ཡོད་ན་ཡང་ཡ་ཡོད་བཀྲོང་རྒྱུ་རེད། ཟངས་དང་དེ་འདྲ་ཡིན་ན་བཀྲོང་རྒྱུ་རེད། ཤེལ་གྱི་རུ་ཡིན་ན་ཁོ་ལམ་སང་བརྡབས་ན་ཆག་འགྲོ་རོ། དེ་ཡིན་དུས་གང་དེ་ནི་དེ་འདྲའི་བྱས་ནས་སྡོམ་པ་དེ་དངོས་གནས་ཀྱི་དེ་ང་རང་ཚོ་རྟག་པར་རེ་ཞིག་ཏུ་སྡོམ་པ་ལེན་དགོས་རྒྱུ་མཚན་དེ་ཡང་དེ་རེད། དེ་ཡིན་དུས་སོ་སོའི་སྐྱེ་བོའི་དབང་གིས་བྱང་སྡོམ་འགལ་བའི་གི་ཉེས་ལྟུང་མང་དུ་འབྱུང་བས་ཟེར། མང་དུ་འབྱུང་བས་ཟེར་ཏེ་ད་དཔེ་མང་པོ་ཡོང་རྒྱུ་རེད། ང་རང་ཚོ་སེམས་ཀྱི་རྣམ་རྟོག་དེ་སྡུག་པོ་ཡིན་དུས་གང་ལ་ཅིག་དུས་དུས་ཅིག་འདྲ་མི་འདྲ་གི་སེམས་ལ་མི་དྲན་དགུ་དྲན་དེ་འདྲ་དྲན་ནས། འོ་ཡ་མཆོད་པ་ཕུལ་མཁན་ཚོ་ལ་ཕྲག་དོག་སྐྱེ་གི་རེད། ཆོས་སྒྲུབ་མཁན་ཚོ་ལ་མི་འདོད། སེམས་ཅན་ལ་ཡང་དེ་དངོས་གནས་ཀྱི་ང་རང་ཚོ་ཞེ་སྡང་ང་རྒྱལ་ཕྲག་དོག་ད་དངོས་གནས་ཆུ་ཁོལ་མཁན་ནང་བཞིན་ཁོལ་བསྡད་པ་ཡིན་དུས་གང་ལ་དེ་འདྲ་ཡོང་གི་རེད་དེ། ག་ཚོད་ཅིག་བྱུང་ན་ཡང་བྱང་ཆུབ་ཀྱི་སེམས་དེ་དེ་ཙམ་གྱི་མང་བ་ཅིག་བླང་ཐུབ་པ་དང་སྡོམ་པ་མང་དུ་བླང་དང་བྱང་ཆུབ་ཀྱི་སེམས་བློ་ཁེལ་ཐུབ་ན་ཉོན་མོངས་ཐམས་ཅད་ཡང་དེ་ནས་ག་རེ་བར་སྡིག་སྒྲིབ་ཐམས་ཅད་ཡང་ཉེས་ལྟུང་ཐམས་ཅད་ཡང་དག་འགྲོ་རེད། དེ་ཀུན་གྱི་གང་འདི་ང་རང་ཚོ་དཔལ་སྤྲུལ་རིན་པོ་ཆེ་གསུང་བ་ན་སྤྱིར་སྡིག་པ་ལ་ཡོན་ཏན་མེད་ཀྱང་བཤགས་ན་དག་རྒྱུ་ཡོད་པ་སྡིག་པའི་ཡོན་ཏན་ཡིན་གསུངས་རེད། ཉེས་ལྟུང་མང་དུ་འབྱུང་བས་ཟེར། རབ་ཉིན་མཚན་དུས་དྲུག་ཟེར། ཉིན་དེ་ནས་ལན་གསུམ་མཚན་ལན་གསུམ་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་དེ་བསྐྱར་ནས་ལེན་དགོས་རེད་གསུངས་རེད། འབྲིང་ཐུན་བཞི་ཟེར། ད་ཉི་མ་གཅིག་ལ་ཐུན་བཞི་གང་ཐ་ན་ཡང་ཟེར་ཉིན་དང་མཚན་ལན་རེ། མཚན་ལན་རེ་རེར་བཤགས་སྡོམ་ངེས་པར་བྱ་དགོས་ཏེ་ཟེར། ད་བཤགས་སྡོམ་བྱེད་དགོས་རེད་གསུངས་རེད། ལྟུང་བཤགས་འདོན་རྒྱུ་ད་བྱང་ཆུབ་སེམས་ཀྱི་སྡོམ་པ་གཙོ་བོ་ལྟུང་བཤགས་འདོན་རྒྱུ་དེ་གང་མང་ཙམ་ཡག་པོ་རེད། དེ་ནས་ཡིག་བརྒྱ་བགྲང་རྒྱུ་དེ་གང་མང་ཙམ་ཡག་པོ་རེད། ད་བཤགས་སྡོམ་གཅིག་ནང་ལ་ལྟུང་བཤགས་དང་ཡིག་བརྒྱ་ལས་ལྷག་ག་ཡོད་མ་རེད། འོ་ཡ་དེ་ལྟ་བུའི་གི་བྱང་ཆུབ་སེམས་ཀྱི་སྡོམ་པ་ཉམས་འགྲོ་རེད་ཟེར་ནས་དེ་ལྟ་བུའི་གི་སྒོ་ནས་ཉི་མ་རེ་རེ་ལ་མཚན་ལན་དྲུག་འོ་ཉིན་གུང་དེ་ནས་ཚ་ན་སྡུག་ཤོས་ལ་ལན་མ་གཉིས་ལ་སོགས་པའི་བཤགས་སྡོམ་བྱེད་དགོས་རེད་གསུངས་རེད། ད་འདི་གང་ལ་མི་འཆབ་བོ་མི་སྦེད་དོ་སླན་ཆད་ཀྱང་གཅོད་ཅིང་འདོད་པར་བགྱི་ལགས་སོ་ཟེར་མཁན་འདྲ་བོ་དང་། འོ་ཡ་དེ་ནང་བཞིན་གྱི་འོ་ཡ་དེ་ནི་ང་རང་ཚོ་སྡོམ་ད་འདིར་སྡོམ་པ་བླང་རྒྱུ་དེ་ངས་འདིར་སྡོམ་པ་བླང་རྒྱུ་ལབ་སོང་དེ་ད་བླངས་ན་ཡང་དེ་ནི་ད་འགྲིག་གི་ཡོད་རེད་དེ། ད་གཙོ་བོ་ནི་བཤགས་པ་འདྲ་བོ། འོ་ཡ་དེ་ཡིན་དུས་གང་ལ་ལྟུང་བཤགས་ཕུང་པོ་གསུམ་པའི་གི་མདོ་དེ་བཏོན་ནས་བཤགས་པར་བྱེད་དགོས་རེད་གསུངས། ད་དེ་འདྲ་གི་ཅི་མ་བྱུང་སེམས་ལ་འགྱོད་པ་སྐྱེས་སོང་ན་ཡང་ད་ལྟུང་བཤགས་འདོན་མི་ཤེས་ཡོད་ཀྱི། ད་དེང་སང་ཐམས་ཅད་ཡི་གེ་ཤེས་མཁན་ཁ་རྐྱང་ཆགས་ད་དེ་ལྟུང་བཤགས་སུ་དཔེ་མི་རྩ་ཆེན་པོ་རེད། དེ་དེ་འདྲ་འདོན་མ་ཤེས་ན་ཡིག་བརྒྱ་འདྲ་བོ་བགྲངས་ནས་སེམས་ལ་འགྱོད་པ་འདྲ་བོ་བྱས་བཞག་ཡིན་ན། དེ་ནི་སྡིག་པ་དེ་དག་འགྲོ་རེད། དེ་ནི་དེ་ནང་བཞིན་གྱི་ད་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་བླངས་ན་ཡང་དེ་ནི་ཁོ་ད་དཔེ་མི་ཡག་ཤོས་རེད། ཡ་དེ་ཡིན་དུས་གང་ལ་ནད་གདོན་གྱི་གནོད་པ་དང་ཟེར། ད་ནད་དང་གདོན་གྱི་གནོད་པ་དང་མི་ཁ་ཟུག་པ་དང་ ཉོན་མོངས་ཆེ་རུ་འགྲོ་བ་སོགས་བྱུང་ན་དེ་ཡི་གི་སྟེང་དུ་སེམས་ཅན་ཐམས་ཅད་ཀྱི་མི་འདོད་པ་ཐམས་ཅད་བསྡུ་ཞིང་སྤོང་ཟེར། ད་དེ་ཡིན་དུས་གང་ལ་རང་ལ་དེ་ནི་མི་གཅིག་གི་ཞེ་སྡང་ཀུན་སློང་ངན་པ་ལ་སོགས་པ་དེ་འདྲ་སྐྱེ་བ་ཡིན་ན། ཨོ་ཡ་མི་འདོད་པ་ཐམས་ཅད་བསྡུ་ཞིང་སྤོང་ནས་སྡུག་བསྔལ་འབྱུང་ན་སྔོན་ལས་སུ་ཤེས་པ་བྱས། ཨ་ཁི་དངོས་གནས་ཀྱི་ང་ལ་སྡུག་བསྔལ་འོང་རྒྱུ་ངའི་ཚེ་སྔོན་མ་སྡུག་ག་ཅིག་བྱས་ཡིན་གྱི་རེད་བསམ་ནས་ཤེས་པའི་གི་སེམས་སྡུག་མི་བྱ་བར་གཞན་གྱི་སྡུག་བསྔལ་བླངས། ད་རུང་ཡང་རང་སྡུག་པོ་ག་ཚོད་བྱུང་ན་ཡང་ད་རུང་གཞན་གྱི་སྡུག་བསྔལ་ཐམས་ཅད་རང་དང་བཅས་པ་མཉམ་དུ་སྡུག་བསྔལ་ཐམས་ཅད་བྱང་རྒྱུ་གི་སྨོན་ལམ་བཏབ་དགོས་རེད་གསུངས་རེད། སྡུག་བསྔལ་བླངས། བདེ་སྐྱིད་བྱུང་ན་ཟེར་ལོངས་སྤྱོད་དབང་ཐང་དགེ་ཕྱོགས་སུ། ད་སེམས་ཀྱི་ཀུན་སློང་རང་ལ་ཅི་ཡང་རྒྱུ་ནོར་ལོངས་སྤྱོད་ཐོབ་པ་དང་ཐོབ་སྙན་གྲགས་ཆེ་བ་ལ་སོགས་པ། བདེ་སྐྱིད་བྱུང་ན་ལོངས་སྤྱོད་དབང་ཐང་དགེ་ཕྱོགས་སུ་བཏང་ཞིང་ཟེར། རང་གི་དེ་ནི་དངོས་སུ་འབྱོར་བ་ཡིད་ཀྱིས་སྤྲུལ་བ་གང་བྱུང་ཀྱང་ཐམས་ཅད་ཡང་དཀོན་མཆོག་ཕྱོགས་སུ་བསྔོས་ནས། འོ་ཡ་སེམས་ཅན་ཐམས་ཅད་དེ་ནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་གྱུར་ཅིག་སྙམ་པའི་གི་སྒོ་ནས་ཡོངས་སུ་བཏང་ཞིང་། ད་རང་གི་དངོས་གནས་རྒྱུ་བཏང་མ་ཐུབ་ན་ཡང་སེམས་ཀྱིས་གི་བཏང་བའི་གི་དེ་ནས་མོས་པ་བྱས་བཞག་ན། འོ་ཡ་དེ་ཡང་དེ་ནས་དགེ་བ་ཆེན་པོ་གང་མང་ཙམ་རེད། ཞེན་ཆགས་རྩ་ནས་མེད་ན་ནི་དགེ་བ་པུ་ར་ཡིན་གསུངས་འདུག་དེ་ན་ང་རང་ཚོ་ཆགས་མེད་རཱ་ག་ཨ་སྱ་གིས་གསུངས་པ་ནང་བཞིན་ཅིག་གི། འོ་ཡ་མེ་ཏོག་ཅིག་ལ་ཆོས་བཤད་ལབ་སྟེ་དེ་མེ་ཏོག་དེ་ལ་ཕྱིར་འཛིན་མེད་པ་ཅིག་སྒོ་ནས་གཞན་པ་ཅིག་ཆོས་གསུངས་པ་ཡིན་ན་དེ་ཏིག་ཏིག་ཁོ་ར་པར་བསོད་ནམས་ཀྱི་ཚོགས་གང་མང་ཙམ་ཡིན་གསུངས་རེད། དེ་རེད་རེད་དེ་རེད། དེ་ནང་བཞིན་ཅིག་གི་མི་གཅིག་གི་ཁང་པ་ཅིག་ཡོད་ན་དཔེར་ན་ང་རང་འདི་ནས་ནིའུ་རོཌ་འགྲོ་གི་ཡིན་ན་བིལ་ཌིང་ཆེན་པོ་ཞེ་པོ་དེ་འདྲའི་དཔེ་རྫིག་པོ། ཀ་རོར་མང་པོ་ཅིག་གི་དེ་ནས་བིལ་ཌིང་ཡིན་ན་དེ་དཔེ་མི་ཡག་པོ་དང་མཛེས་སྣང་ཤར་སོང་། ཡ་འདི་དཀོན་མཆོག་གསུམ་མཆོད་ཟེར་ནས་དེ་ནས་པར་རང་གི་བློ་ཡ་བླངས་མཆོད། དེ་ནས་མིག་མ་བསྟན་ཅིག་ཕར་ཡང་ཡག་པོ་འདི་བས་ཅི་འདུག་ཟེར་ལྟ་མ་བསྡད་ནས་ཕར་འགྲོ་བཞག་གི་ཡིན་ན། འོ་དེ་དེའི་ཁང་པ་དེ་དེ་ནས་ཀ་ར་པར་བདག་པོ་དེ་དང་མཆོད་པ་ཕུལ་མཁན་གཉིས་འདྲ་འདྲ་བསོད་ནམས་ཡོད་རེད། དེ་ཡིན་དུས་དེ་ཆོས་ཀྱི་གནད་འགག་དེ་དེ་འདྲ་ཅིག་རེད། དེ་ཡ་མཚར་པོ་ཅིག་ཡོད་རེད། འོ་དེ་འདྲ་བྱས་ནས་བཏང་ན་འགྲིག་གི་རེད་གསུངས་རེད། དེ་ནས་ཀ་སྙོམས་ལས་སུ་མི་སྡོད་པར་ལུས་ངག་དགེ་ལ་གང་། ད་ལྟ་མཁན་པོ་རིན་པོ་ཆེ་ཟླ་ཟེར་རིན་པོ་ཆེ་གསུངས་པའི་ནང་བཞིན་ཅིག་གི་ཆོས་སྒྲུབ་མཁན་ཟེར་མཁན་དེ་དེ་ནས་ཁོ་རང་ཚོང་པ་ཆེན་པོ་གི་དེ་གང་ཟེར་ཟེར་ན་ཕྱུག་པོ་ཆེན་པོ་གི་རྒྱུ་བསགས་མཁན་ནང་བཞིན་དགོས་རེད་ཟེར། ཆེ་ས་ནས་ཁོ་རང་རྟ་དང་མཛོ། ཡིད་བཞིན་ཆུང་ས་ནས་ཁབ་དང་སྐུད་པ་བསགས་མཁན་ནང་བཞིན་ཅིག་གི་དེ་འདྲའི་ཡན་ཆོད་ཅིག་ནས་བསྡད་མི་བསྡད་ནས་ཁ་ནས་འདོན་ན་མ་ཎི་འདོན་པ། ལག་པ་འགྲོ་ན་དེ་ནས་ཁོ་རང་ཕར་མ་ཎི་བསྐོར་བ། ཡང་ན་དེ་ནས་ཁོ་རང་ཕར་ཕྱི་ཚུལ་ལ་འགྲོ་ན་དེ་བསྐོར་བ་ཚོ་ཡིན་ན་ཡང་དེ་རྟེན་དང་སྐུ་གསུང་ཐུགས་རྟེན་ཐམས་ཅད་ལག་པ་གཡས་སུ་བཞག་ནས་ཕྱོགས་གཡས་སུ་བཞག་ནས་འགྲོ་ན་བསྐོར་བ་རེད། འགྲོ་ཚད་ཐམས་ཅད་བསྐོར་བ་རེད། དེ་འདྲའི་གི་དེ་ནི་དགེ་བ་ཐམས་ཅད་དེ་བྱེད་ཀྱི་ཡིན་ན་དེ་དགེ་བ་ཡང་དག་པ་ཅིག་འཕེལ་འོང་བར་བྱང་ཆུབ་ཀྱི་སེམས་དེ་ཡང་གོང་ནས་གོང་དུ་འཕེལ་གྱི་རེད། ད་དགེ་བ་ག་འདྲ་ཅིག་ཡིན་ན་བྱང་ཆུབ་ཀྱི་སེམས་དེ་རྩིས་ཟིན་དགོས་རེད། ང་རང་ཚོ་ཀུན་སློང་དེ་གི་རྩིས་མ་ཟིན་པ་ཅིག་དགེ་བ་དེ་ཞེ་པོ་ཤུགས་མེད་མཁན་ཆགས་འགྲོ་རེད། ནུས་པ་མེད་མཁན་ཆགས་འགྲོ་རེད། ཀུན་སློང་དེ་གི་དེ་ནི་དཔེ་མི་གི་དགེ་བ་ཆེ་ཆུང་དང་དེ་ཚོ་ཐམས་ཅད་ཀུན་སློང་ངོས་ནས་འགྲོ་བ་ཡིན་དུས་གང་ལ། ང་སེམས་དེ་དེ་ནི་བྱང་ཆུབ་ཀྱི་སེམས་དང་མ་བྲལ་བ་འགྲོ་རྒྱུ་དེ་ད་ཀུན་མཁྱེན་ཆེན་པོས་གསུངས་པ་ནི་སྦྱོར་བ་སེམས་བསྐྱེད་དམ་པ་དང་མ་བྲལ་བ་ཅིག་དགོས་དགོས་རེད། ལུས་ངག་དགེ་ལ་བསྐུལ་ཞིང་ཟེར། སེམས་ཅན་ཐམས་ཅད་བདེ་སྐྱིད་དང་ལྡན་པར་སྨོན་ལམ་འདེབས། སེམས་ཅན་ཐམས་ཅད་ཡག་པོ་ཡོང་བར་ཤོག་སེམས་ཅན་ཐམས་ཅད་སྐྱིད་པོ་ཡོང་བར་ཤོག་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་ཆེན་པོ་སངས་རྒྱས་རིན་པོ་གོ་འཕང་རིན་པོ་ཆེ་ཐོབ་པར་ཤོག་ཅིག་སྙམ་པའི་གི་དེ་ནི་སྨོན་ལམ་དང་། འོ་ཡ་དེ་ནི་སེམས་བསྐྱེད་དེ་དེ་ནི་ཡོད་བྱུང་སོང་ན། དེ་གང་མང་ཙམ་གྱི་དེ་ཡག་པོ་རེད། ལུས་ལ་ན་ཚ་དང་སེམས་ལ་སྡུག་བསྔལ་དང་གྱོད་དང་ཁ་མཆུ་ཟེར། ད་གྱོད་ཁ་ཁ་མཆུ་ཟེར་ན་ཁ་མཆུ་ཟེར་རེད། གྱོང་ཕུབ་ཁ་ཟེར། ད་ཚོང་བརྒྱབ་ནས་གྱོང་ཕུབ་འགྲོ་གི་འདྲ་བོ་དང་མི་འདོད་པ་སྣ་ཚོགས་འབྱུང་བ། ད་ལུས་ལ་ན་ཚ་སེམས་ལ་སྡུག་བསྔལ་ལ་སོགས་ཅི་ཡིན་བྱུང་ཡང་གཞན་ལ་འཁོན་དུ་མི་འཛིན་པར་འདི་ང་ཡི་སྡུག་པོ་བཏང་བྱུང་། འདི་ང་ལ་ཡག་པོ་འདི་ཟེར། ང་ཚོང་ཧ་ཐེབས་བཅུག་མཁན་འདི་ཡིན། ང་ལ་དེ་བཙོན་ཁང་བླུག་མཁན་མི་འདིས་ཁ་མཆུ་བརྒྱབ་ནས་ང་བཙོན་ཁང་བླུག་སོང་སོང་། དེ་འདྲ་གི་འཁོན་འཛིན་མི་བྱེད། འཁོན་འཛིན་ཟེར་ན་སྙིང་ནད་ཟེར་རེད། འོ་ཡ་མི་བྱེད་པར་བདག་གཅེས་འཛིན་འདིའི་ཁོ་ནས་ཀྱི་ལས་ནི་མཉམ་དུ་ང་ལེ་ལན་རང་ལ་བདའ་བར། ད་འདི་ཚོ་ཐམས་ཅད་ང་རང་གི་དེ་ནས་ག་རེ་བ་ཚེ་སྔོན་གྱི་ལས་དང་ངའི་བདག་འཛིན་གྱི་ལས་ནི་ང་ལ་སྡུག་པོ་བྱས་བྱུང་། ང་ལ་ཡག་པོ་མ་བྱུང་ཟེར་རྒྱུ་དེ་ང་རང་གི་ཚེ་སྔོན་གྱི་ལས་དང་ཚེ་འདིའི་གི་ཕུང་པོ་ང་ལ་བདག་ཏུ་འཛིན་པའི་གི་བློ་ཡི་དབང་གིས་བྱུང་ཀྱོག་རེད་བསམ་དགོས་རེད། མ་གཞི་དེ་ནས་མི་གིས་ཡག་པོ་བྱེད་ཀྱི་འདུག་སྡུག་ཅག་ཅག་དེ་ནས་བསམ་གྱི་བཏང་རྒྱུ་མེད་རེད། མིའི་སེམས་ནང་ལ་སྲོག་རླུང་མང་པོ་ཡོད་བསྡད་མཁན་གྱི་དེ་འདྲ་ང་རང་ཚོའི་གི་མི་ཚོ་ཁོ་ང་ལ་ཡག་པོ་བྱེད་ཀྱི་མི་འདུག་ཁོ་ང་ལ་ཡག་པོ་བྱེད་ཀྱི་མི་འདུག་ངས་ཁོ་ལ་ཡག་པོ་བྱེད། ཁོ་ཚོ་ལ་དེ་བྱེད། ད་འཇིག་རྟེན་པའི་མི་ལ་བྱེད་ཡག་སྡུག་ཟེར་རྒྱུ་གང་ཡོད། དེ་རང་གི་སེམས་ཀྱི་དབང་གིས་བདག་འཛིན། བདག་འཛིན་དེ་ལ་དེ་ང་ལ་ཡག་པོ་བྱེད། ང་ལྟོགས་འགྲོ་འདུག་ང་འཁྱག་འགྲོ་ཟེར། རང་གི་བདག་འཛིན་དེ་གི་དེ་ནས་རེད་བ། དེ་མེད་ཕན་ཆོད་འོ་དེ་འདྲ་གི་བློ་ཡོང་རྒྱུ་ཡོད་མ་རེད། དེ་ཡིན་དུས་གང་ལ་བྱང་ཆུབ་སེམས་ནི་བདག་ལས་གཞན་གཅེས་ཀྱི་བློ་ཡིན་དུས་གང་ལ་ཁོ་སྐྱིད་པོ་བྱུང་ན་ཁོ་བདེ་བོ་བྱུང་ན་བསམ་ན། རང་གི་སྡུག་བསྔལ་དེ་ཆེན་པོ་བྱུང་ན་ཆུང་ཆུང་ཚོ་འགྱུར་རེད། གཞན་གྱི་སྡུག་བསྔལ་དེ་ལ་བསམ་དུས་རང་གི་སྡུག་བསྔལ་དེ་ཆུང་ཆུང་ཆགས་འགྲོ་རེད། དེ་ཡིན་དུས་གང་ལ་དེ་འདྲ་གི་དེ་ནས་ལས་མཉམ་དུ་དེ་ལེ་ལན་རང་ལ་བདའ། དགྲ་གཉེན་བར་མ་ཐམས་ཅད་བློ་སྦྱོང་གི་རྟེན་སྡིག་སྒྲིབ་སྦྱོང་བའི་གི་གྲོགས་ཡིན་པས་ཟེར། བཀའ་དྲིན་ཆེ་རེད། བཀའ་དྲིན་རེ་ཆེ་སྙམ་དུ་བསམ་ཟེར། ད་དགྲ་ཟེར་མཁན་དེ་མེད་ན་བཟོད་པ་སྒོམ་ས་ཡོད་མ་རེད། བཟོད་པ་དེ་མ་སྒོམ་ན་དགེ་བ་ཡོང་གི་མ་རེད། ཨོ་ཡ། དེ་ནས་དགྲ་ལ་བརྟེན་ནས་ཡང་དེ་ནས་ག་རེ་བ་ང་རང་ཚོ་ཡིན་ན་དེ་ལྟ་བུའི་གི་དེ་ནས་ག་རེ་བ་བཟོད་པ་སྒོམ་རྒྱུ་དང་། གཉེན་ལ་བརྟེན་ནས་ཡང་དེ་ལ་དེ་ནས་ཨ་ཙི་ད་ངས་དེ་ཕ་མ་དྲིན་ཆེན་ཚོ་ཐམས་ཅད་ཀྱི་དོན་དུ་ངས་ཆོས་ཅིག་མ་བསྒྲུབས་ན་ཁོ་ཚོ་ནི་ཆོས་སྒྲུབ་དགོས་པ་མ་རེད། ཁམས་གསུམ་འཁོར་བ་ནང་མནར་ཏེ་འདུག་ང་ནི་ད་དངོས་གནས་མི་ལུས་ཡང་ཐོབ། བླ་མ་ཡང་མཇལ། ཆོས་ཡང་ཐོབ། ཅིག་བཟང་ངན་དང་བླང་དོར་གྱི་གནས་ཅི་གསུང་ཅུང་ཟད་ཅིག་ཤེས་མཁན་ཆགས་འདུག་གི། ང་སྐལ་བ་བཟང་པོ་རེད་བསམ་ནས་སེམས་ཅན་ཐམས་ཅད་ཀྱི་ངའི་ཕ་མ་སྤུན་ཀྱག་ཐམས་ཅད་ཀྱི་སྡིག་སྒྲིབ་དང་ཚོགས་བསགས་ཐམས་ཅད་ངས་བྱེད་དགོས་རེད་བསམ་གྱི་དེ་ལྟ་བུའི་དང་། ད་བར་མ་རྣམས་ལ་ནི་དེ་ནི་ད་ལྟ་དེ་བར་མ་རེད་དེ། ད་འདི་ཚོ་ཐམས་ཅད་ཡང་ཚེ་སྔོན་གྱི་ཕ་མ་དང་ཨོ་ཡ་དེ་འདྲ་ཐུག་བསྡད་ཡོད་རེད་ཟེར། ཐམས་ཅད་ལ་བློ་སྦྱོང་སྟེ་ཟེར། དེ་ཚོ་ལ་བརྟེན་ནས་དེ་ནས་བློ་སྦྱོང་བྱས་ནས། བློ་སྦྱོང་ཟེར་ན་གཙོ་བོ་དེ་བློ་སྦྱོང་ཟེར་མཁན་དེ་དེ་ནི་ང་རང་དེ་ལ་བརྟེན་ནས་དེ་སེམས་སྦྱང་དགོས་རེད་ལབ། ད་ག་འདྲ་བྱས་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འཕེལ་ཐབས་དང་དེ་འདྲ་ཡི་སྒོ་ནས། རྟེན་སྡིག་སྒྲིབ་སྦྱོང་བའི་གི་གྲོགས་ཡིན་པས་གསུངས་རེད། ད་སྡིག་སྒྲིབ་སྦྱང་བའི་གྲོགས་ཡིན་ཏེ། དང་པོ་རྗེ་བཙུན་མི་ལ་གིས་སྔོན་ལ་ད་ཨ་ཁུ་ཨ་ནེ་གིས་ཞེ་པོ་སྡུག་པོ་བཏང་། ཁོང་གིས་མཐུ་ལན་བརྒྱབ། མི་རྟ་18་བསད། འདྲ་མི་འདྲ་མང་པོ་གནང་རེད་དེ། གཤམ་ནས་བྱེད་དུས་སྒང་ལ་ཨ་ཁུ་ཨ་ནེ་དེ་བཀའ་དྲིན་ཆེ་པོ་རེད་མ་གཏོགས་གཞན་ཁོང་འདི་ནང་བཞིན་གྱི་ཆོས་ཅིག་དང་འདི་ནང་བཞིན་གྱི་བླ་མ་ཅིག་མཇལ་གི་མ་རེད་ལབ་ར། དང་པོ་ཁོང་གིས་མཐུ་བརྒྱབ། དེ་ནས་མཐུ་བརྒྱབ་དུས་སྒང་ལ་སེ་ར་མང་པོ་བབས་དུས་སྒང་ལ་སེ་ར་ག་རེ་གི་སྡོམ་པ་ག་ཚོད་ཡིན་ན་ཅིག་18་ཡིན་ན་གང་ཡིན་ན་ཅིག་བབས་འོང་དུས་སྒང་ལ་སེ་ར་རིམ་18་ཡིན་འགྲོ། སྡོམ་པ་18་དེ་ཡིན་མ་སྡོམ་པ་18་བྱས་ན་ད་ཕེ་རིགས་འདྲ་བོ་ཆགས་འགྲོ་ས། འོ་ད་དེ་འདྲ་བའི་གི་དེ་ནས་18་བབས་འོང་དུས་སྒང་ལ་དེ་ནས་མི་དེ་ག་ཟེ་ཅིག་སྐྱོན་དུད་འགྲོ་སྐྱོན་ཚོ་བྱ་བྱིའུ་ཐམས་ཅད་མར་ཤི་སོང་ནས་སེ་ར་མང་པོ་ཅིག་བྱུང་སོང་། དེའི་བྱུང་ནས་དེ་ཁོང་ཐུགས་ཕམ་ནས་ཨ་ཙི་དང་པོ་དེ་ནས་ག་རེ་བར་མཐུ་ལ་བར་དུ་དེ་ནས་སེམས་ཅན་མང་པོ་ཞིག་དེ་ཚོ་ཐམས་ཅད་ལས་འབྲས་བསླུ་བ་མེད་པ་རེད། ད་སེམས་ཅན་རེ་རེ་ལ་ཡང་དེ་ནས་ངས་དེ་འདྲ་གི་སྡིག་པ་བསགས་ཡོད། ད་ང་ངན་སོང་ལ་ཡང་ཐར་ས་མི་འདུག་བསམ་ནས་དེ་ནས་ཆོས་ཡག་པོ་ཅིག་སྒྲུབ། ཆོས་སྒྲུབ་རྒྱུ་དེ་དངོས་གནས་ཀྱི་དེ་ནས་ག་རེ་བར་དཀའ་སྤྱད་མང་པོ་ཞིག་མཛད་འོང་ནས་སྐབས་སུ་ཨོ་ད་དགྲ་དེ་ག་ཕན་ཞེ་པོ་ཐོགས་འདུག་ཟེར་ནས་གཤམ་ཤོས་དེ་ལ་ཨ་ཁུ་ཨ་ནེ་དེ་དཔེ་བཀའ་དྲིན་ཆེ་བོ་ཡིན་པ་རྗེ་བཙུན་མི་ལ་གི་མགུར་འབུམ་ནང་དེ་འདྲ་གསུངས་པ་ནང་བཞིན་བྱེད་ཀྱི་ཡིན་དུས་མཐུན་པར་དེ་ནས་གཙང་སིང་ངེ་བ་དགྲ་ཟེར་མཁན་དེ་ཡང་ཆོས་པ་ཡག་པོ་ཅིག་ལ་དགྲ་དེ་དཔེ་མི་གི་ཡག་པོ་རེད་ད། ཨོ་དགྲ་ཡག་པོ་རེད་ད། ཆོས་པ་སྡུག་པ་སྐྱེས་ན་དེ་ཁོས་ཡག་པོ་མ་བྱས་སོང་། ང་ཆོས་ཡག་པོ་བྱུང་མ་སོང་། ཁོས་ཅིག་ཅིག་བྱས་མ་སོང་། ཨོ་ཟེར་ག་ཅིག་དེ་མི་ལ་ཁ་བཏགས་རྒྱུ་ཡོད་མ་རེད། མི་ཁོ་རང་རང་དབང་རེད། ང་རང་ཚོ་དེ་རང་རང་དབང་རེད། མི་གཅིག་ལ་གཅིག་གང་ཧ་གོ་མ་ད་རང་གི་རང་གི་དེ་ནི་ཅིག་ཆོས་སྒྲུབ་རྒྱུ་ཡོད་རེད་མ་གཏོགས་མི་ལ་གཞན་དག་བྱེད་བཏང་རྒྱུ་ཅང་ཡོད་མ་རེད། ཨོ་ད་དེ་ཡིན་དུས་སྒང་ལ། དྲིན་ཆེ་སྙམ་དུ་བསམ་ནས་རང་ལ་གཅེས་འཛིན་མེད་པར་གཞན་གྱི་གི་བཤེས་སུ་རེ་བའི་གི་ཚིག་དང་སྤྱོད་པ་མི་བྱ་ཟེར། ད་རང་ལ་གཅེས་འཛིན་མེད་པར་ཟེར། ད་རང་གི་དེ་རང་ལ་གཅེས་འཛིན་མེད་པར་གཞན་གྱི་བཤེས་སུ་རེ་བའི་གི་ད་རང་གཅིག་ཁོས་ཅིག་ཧ་གོ་འགྲོ་གི་རེད་བསམ་གྱི་གི་ཚིག་དང་སྤྱོད་པ་མི་བྱ། ཚུལ་འཆོས་ཟེར། ད་མདང་ཙམ་མི་ཐམས་ཅད་ཚུལ་འཆོས་གང་ཀྱང་བླ་མ་གྲྭ་པ་ཚོ་ལ་ཚུལ་འཆོས། སྤྲུལ་སྐུ་ཚོ་ལ་ཚུལ་འཆོས། ཅིག་མི་འགྲམ་ལ་ཅིག་མེད་ན་ཡོད་མདོག་མདོག་མི་ཤེས་ན་ཤེས་མདོག་མདོག་མ་གོ་ན་གོ་མདོག་མདོག་ཨོ་ཡ་ད་དེ་འདྲ་དེ་གཡོ་སྒྱུ་ཟེར་མཁན་དེ་སྡུག་ཤོས་རེད་ད། ཅིག་མགོ་ཞིག་རེ་བྲེ་ག་ཅིག་ག་ཅིག་དཔེ་སྡུག་ཤོས་རེད། སྔོན་མ་ཅིག་ངས་ཅིག་ལོ་རྒྱུས་བཤད་པ་ཡ། ད་དེ་རིང་འདིར་ཅིག་ད་ང་ལ་འབྲེལ་བ་སེམས་ཞེ་པོ་རྒྱག་ཤེས་ཀྱི་མི་འདུག་ཅིག་སྒྲུང་འདྲ་བོ་བཤད་ན་ཁྱེད་ཚོ་ཐམས་ཅད་ཀྱིས་དགའ་སྣང་རེ་ཅིག་ག་ཅིག་གད་མོ་རེ་ཤོར་མཁན་འདྲ་བོ་ཅིག་འདུག་གཡོ་སྒྱུ་ཟེར་མཁན་དེ་སྔོན་མ་དེ་ནས་ཁར་བར་རྡོ་རྗེ་གདན་ལ་དེ་ད་དངོས་གནས་རེད། ད་ཅིག་ངོ་མ་ངོ་མ་ཟེར་མ་རེད་དེ། 82 83 སྐོར་ཅིག་85ཙམ་སྐོར་ཅིག་མི་འགྲོ། ང་ད་དེ་འདྲ་གི་དེ་ནས་སྐོར་ཅིག་ཅིག་ལ་དེ་ནས་ཝ་ར་ཎ་སི་ལ་མི་ཅིག་ཨའུ་ཧོར་ཅིག་སླེབས་རེད་ཟེར། ད་ཨའུ་ཧོར་དེ་ག་བ་ཡིན་ན་ནག་ཆུ་སོགས་ཡིན་ན་མ་འོག་ཁམས་ཕྱོགས་ཡིན་ན་ག་བ་ཡིན་ན་ད་དེ་འདྲ་ཅིག་སླེབས། དེ་མི་ཁོ་ཅིག་འདུག་སླེབས་ཟ་ཁང་གི་བ་ལ་ཡར་ལྟ་དེ་འདུག་ཟེར། ཨའུ་ད་གཡོ་སྒྱུ་ཟེར་དེ་འདྲ་ཟེར། ད་གཡོ་སྒྱུ་ཟེར་མཁན་དེ་གཡོ་སྒྱུ་དེ་ཟེར་གི་བ་རེད། ཡང་ཁྱེད་ཚོས་སྒྲུང་བཤད་རྒྱུ་སྒྲུང་གི་རྩ་བ་དེ་མ་འཛིན་ན་ཡང་འདྲ་མི་འདྲ་གོ་ནས་ཕན་མི་ཐོགས། དེ་ཟ་ཁང་འོག་ལ་ཡར་ཅིག་ལྟ་དུས་སྒང་ལ་མི་ཅིག་ཕ་གི་ནས་དེ་ནས་མོག་མོག་ཐུག་པ་ད་ང་རང་ཚོ་དེ་འདྲ་ཟ་གི་འདུག་ཟེར། ད་ཁ་མ་ཡོང་བ་ནས་དེ་ནས་བསྡད་དུས་སྒང་ལ། ཐུག་པ་ཕོར་པ་གང་ལ་ག་ཚོད་རེད་ཟེར་ཟེར། ཐུག་པ་ཕོར་པ་གཅིག་ལ་སྒོར་མོ་1དང་ཨ་ན་8རེད་ཟེར་ཟེར། ཨོ་ལགས་སོ། གོང་ཆེན་པོ་རེད་འདུག་ཟེར་ཟེར། དེ་ནས་མོག་མོག་པི་ལེ་གཅིག་ལ་ག་ཚོད་རེད་ཟེར་ཟེར། ཨོ་མོག་མོག་པི་ལེ་གཅིག་ལ་སྒོར་མོ་1དང་ཨ་ན་8རེད་ཟེར་ཟེར། ད་ཧ་གོང་ཆེ་བོ་ཞེ་པོ་རེད་འདུག་ཟེར། དེ་དེ་ཆ་ལ་ཁུ་བ་ཅིག་སྟེར་གི་འདུག་དེ་ལ་ག་ཚོད་རེད་ཟེར། དེའི་མོག་མོག་ཆ་ལ་ཁོ་ར་པེ་ཤ་མེད་པ་རིན་པ་མེད་པ་སྤྲད་གི་ཡོད་རེད། ཨ་ན་ང་ལ་ཕོར་པ་གང་སྤྲད་རོགས་བྱེད་ཟེར་ཟེར་ལབ་སོང་། དེ་ནི་དངོས་གནས་གཅིག་གི་ཧ་མི་གོ་ཡ་ཡ་བོད་པ་དེ་ཚོང་དེ་ཟ་ཁང་དེ་ཡག་ཁྱོང་ཡ་དེ་ཁོ་ལམ་སང་རྐུབ་བཀྱག་ཁ་ལ་བསྡད། དེ་ཁུ་བ་ད་སྔོན་ཁུ་བ་གཅིག་ག་མ་ལ་མི་ཤེས་འདྲེ་ར་ཁོ་ཐམས་ཅད་ཧ་གོ་གི་འདུག་དེ་ནི་ཅང་ཡུས་སུ་བླུགས། མར་ཐ་བླུགས། སྒོག་པའི་ཆུ་ཐམས་ཅད་བླུགས། དེ་ཨམ་བྲང་ནས་རོ་ཊ་ཆེ་ཐག་ཆོད་གཉིས་ཐོན་འོང་སོ། རོ་ཊི་དེར་བག་ལེབ་ཡིན་ཀྱང་དེ་ཞན་པོ་འགྲོ་རེད་འདུག་ཐུགས་རྗེ་ཆེ་མི་ཟེར། ཨོ་དེ་ལ་དེ་ནི་ད་གཡོ་སྒྱུ་ཟེར་རེད། དེ་ལ་མ་རབས་ཟེར་རེད། གོ་སོང་བ། གོ་བོར་ཁོ་གི། ཨོ་ཡ་དེ་འདྲ་ཁོར་པར་མོག་མོག་ཟ་མྱོང་རེད། ཐུག་པ་འཐུང་མྱོང་རེད། ཁོ་དེ་བག་ལེབ་ཟས་དུས་ནང་ལ་ཁོར་ཅང་ཡུས་བླུགས། སྒོག་པའི་ཆུ་བླུགས། མར་ཐ་བླུགས། དེ་ཁོར་དེ་ད་རུང་ཟས་ཟ་དུས་གང་ཐུགས་རྗེ་ཆེ་ཞིག་མ་ལབ་ད་འགྲོ་ཤག་རེད། ཨོ་དེ་ལ་གཡོ་སྒྱུ་ཟེར་རེད། ཨོ་ད་ང་རང་ཚོ་ཐམས་ཅད་དེ་འདྲ་རེད། གོ་ན་མ་གོ་མདོག་མདོག། མ་ཐོབ་ན་ཐོབ། ཨོ་ཐོབ་ཅིག་མི་ཤེས་ན་ཤེས་མདོག་མདོག། ཨོ་དེ་འདྲའི་ལབ་རྒྱུ་དེ་མི་དེ་ལ་དེ་ནས་གཡོ་སྒྱུ་ཟེར་མཁན་དེ་དེ་འདྲའི་ཅིག་ལ་ངོས་བཟུང་དགོས་རེད། གོ་སོང་ཨ། མི་མགོ་སྐོར་རྒྱུ་ཏག་ཏག་གི་བསམ་བློ་བཏང་སྟེ། ཧ་གོ་ན་མི་གོ་ད་གོ་གི་ཟེར་བ། ཁོ་རང་མོག་མོག་ས་ཡིན་སྦྱང་ཡིག་ལུགས་ཀྱི་ཆ་ཚང་ཤེས་དགོས་པ་རེད་དེ། ཨོ་དེ་དེ་འདྲ་རེད། དེ་ཡིན་དུས་གང་ལ་མི་བླུན་པོ་ཟེར་མཁན་དང་མི་གཡོ་སྒྱུ་ཟེར་མཁན་དེ་དེ་ནས་དེ་འདྲའི་བྱས་ནས་ཡག་པོ་མ་རེད། དེ་འདྲ་བྱེད་རྒྱུ་མ་རེད། དེ་འདྲ་བྱེད་རྒྱུ་དེ་ཉེས་པ་ཆེན་པོ་གི་རྩ་བ་རེད། ད་ང་རང་ཚོ་གཟབ་གཟབ་བྱས་ནས། ཨོ་ཡ། མི་གཅིག་གིས་སྡུག་ག་གཅིག་ལ་གཡོ་སྒྱུ་ལས་ལྷག་ག་སྡུག་ཡོད་མ་རེད། ཨོ་ཡ། ད་དེ་ནང་བཞིན་ལོ་རྒྱུས་མང་པོ་བཤད་རྒྱུ་ཡོད་རེད་དེ། ད་ལོ་རྒྱུས་མང་པོ་བཤད་རྒྱུ་དེ་འདྲ་མི་འདྲ་དེ་བཤད་རྒྱུ་ཡོད་རེད། ཡང་ལས་མ་གཅིག་མི་གཅིག་པ་འདིར་སོང་རེད་ཟེར། ལྷ་ས་བར་སྐོར་ལ་སོང་ཟེར། ཡང་གཡོ་སྒྱུ་སྐད་ཆ་རེད་ད། གཡོ་སྒྱུ་སྐད་ཆ་ཡིན་དུས་གང་དེ་ནས་ཏུར་བྱེ་མ་དཀར། ད་དང་ང་ཚོ་ཅི་ནི་ཟེར་བ། ང་རང་ཚོ་བོད་པ་ཚོ་གི་བྱེ་མ་དཀར་ཟེར་ཅི་ནི་ལ། དེ་ཅི་ནི་དེ་འདྲ་བཙོང་རྒྱུ་དེ་འདྲ་སྤུངས་བཞག་འདུག་ཟེར། དེ་ནས་ཁོ་ད་དེ་ཅི་ནི་ཟ་འོ་བསམ་འདུག་བསམ་རྒྱུ་ཁོ་དེ། དེ་ནས་ལག་པ་ལ་ཁ་ཆུ་ཁུར། ཧ་འདི་སྐྱ་ཀྱི་ཀྱིར་གང་རེད་ཟེར་ཟེར་ཁོས་དེ་ལག་པ་དེ་ཁུར་ནས། ཕར་ཕྱོགས་ཚོང་པ་དེ་མིན་འདི་ཨའུ་ཧོར་གྱི་རྡོབ་རེད་ཡིན་ན་ཅིག་ལབ་འདུག་ཕར་ལ་སོ་ཟེར་ཅི་ལི་བཏང་འགྲོ་དེ་དེ་ཡིན་དེ་ཁ་ཅི་ལི་བཏང་འགྲོ་དེ་དེ་ཟེར་དེ་ཟེར་གི་ནས་ཅི་ནི་གུ་བདག་བསམ་རེད་དོ། ཨོ་ཡ་ད་དེ་འདྲའི་ཚུར་གཡོ་སྒྱུ་ཟེར། གཡོ་སྒྱུ་ཟེར་མཁན་དེ། ཨོ་ཡ་དེ་འདྲ་གི་མེད་པ་ཅིག་དགོས་རེད། ང་རང་ཚོ་ཐམས་ཅད་གཡོ་སྒྱུ་ཟེར་མཁན་དེ་ལ་སྡུག་གི་ཅིག་མི་གཅིག་གི་སྐྱོན་གཅིག་ནང་ལ་གཡོ་སྒྱུ་ལས་སྡུག་ག་ཡོད་མ་རེད། ཨོ་ཡ་དེ་ནས་ཀུན་སྤྱོད་ཆོས་འདུལ་བ་དང་མཐུན་པར་གཙང་སིང་ངེ་བ་བྱ། ད་ཀུན་སྤྱོད་ཆོས་འདུལ་བ་དང་མཐུན་པ་དགེ་སློང་དང་དགེ་ཚུལ་འགྲོ་བ་ཡིན་ན་འདུལ་བ་དང་མཐུན་པའི་གཙང་སིང་ངེ་དེ་ནས་གར་པར་ང་རང་ཚོ་ནས་རྩ་བཞི་ཆ་ལྔ་ལ་སོགས་པའི་གི་ཉེས་པ་དང་། ད་དགེ་སློང་ཡིན་ན་དེ་ནས་གར་པར་ལྷག་མ་13་ལ་སོགས་པ་དང་། 252་ལ་དེ་ནས་གར་ད་སྐྱོན་མེད་མཁན་ཅིག་དགོས་རེད་ཟེར། གཞན་སྐྱོན་མི་བརྗོད་ཟེར། གཞན་སྐྱོན་མཐོང་བ་རང་སྣང་མ་དག་པར་ཤེས་དགོས་ཟེར། གཞན་ལ་སྡུག་ཅག་སྐྱོན་དེ་དེ་རང་གི་སྐྱོན་རེད། དཔེར་ན། ཨོ་ཡ་དེ་ནས་ཁར་པར་ང་རང་ཚོ་ཡིན་ན་འདི་ལྟ་བུ་གང་ཟེར་ཟེར་ན། བྱི་བ་གི་དེ་ནས་རང་གི་ལུས་ལ་དྲི་མ་ཁ་གི་ན་ཡ་ཧ་མ་གོ་ནས་གཞན་ལ་སྐྱོན་ཅིག་བསྟན་འདུག་ཟེར་ན། ང་རང་ཚོ་འདི་བརྗེད་འགྲོ་གི་འདྲ་བོ་གང་ཟེར་ཟེར་ན་ཚང་མང་པོ། ཨོ་ཡ་བྱི་ཁུང་མང་པོ་རྒྱབ་མཁན་འདྲ་བོ་ཅིག་དེ་རེད། ངས་གཞན་སྐྱོན་མཐོང་བ་དང་རང་སྣང་མ་དག་པར་ཤེས། ཨ་ཙི་བྱི་བའི་གི་དེ་ནས་ཚང་ལ་དྲི་མ་ཁ་གི་ནང་བཞིན་རེད། ང་རང་གི་སྐྱོན་རེད་བསམ་རྒྱུ་དང་། གཞན་གྱི་མཚང་འབྲུ་དང་། མཚང་འབྲུ་ཟེར་མི་གི་གནོད་ཡོད་མཁན་གྱི་དེ་ཁོ་རང་ལ་སྐྱོན་ཡོད་མཁན་དེ་ཁྱོད་སྔོན་མ་རྐུ་མ་རྐུས་མིན་པས། ཁྱོད་སྔོན་མ་དེ་འདྲ་མ་རབས་བྱས་མེད། མཚང་འབྲུ་ཟེར་སྐྱོན་ཡོད་པ་ཅིག་ཏུ་མི་མང་པོ་ཚོར་སྟོན་གྱི་ལ་མཚང་འབྲུ་ཟེར་རེད། དེ་ཡིན་དུས་གཞན་གྱི་མཚང་འབྲུ་དང་ཚིག་རྩུབ་བརྗོད་པ་དང་། ད་ཚིག་རྩུབ་དེ་ཞ་ར་རྐུ་མ་ཁ་གཡོ་སྣ་གཡོ་རྐུ་ནག་ད་དེ་འདྲ་ལ་སོགས་པའི་གི་ཚིག་རྩུབ་བརྗོད་པ་དང་། མི་མ་ཡིན་ལ་དྲག་སྔགས་བཟླས་པ་སོགས་ཀྱང་སྤང་ཟེར། ད་མི་མ་ཡིན་ལ་དྲག་འདི་སྔགས་ཚོ་ཐམས་ཅད་གཟབ་གཟབ་བྱེད་དགོས་རེད། གང་བྱུང་མང་བྱུང་བགྲང་རྒྱུ་མེད་ཟེར་འདུག་ང་རང་ཚོ་སུམ་བྷ་ནི་སུམ་བྷ་ནི་ཟེར་མཁན་འདྲ་བོ་དེ་འདྲ་སྔགས་བགྲང་དུས་སྒང་ལ། འདི་སྔགས་བགྲང་དུས་སྒང་ལ་དེ་ནི་ཡི་དྭགས་དང་དེ་འདྲའི་གི་དྲི་ཟའི་གི་རིགས་དང་འདྲེ་ཡི་རིགས་དང་མགོ་ཆག་རྐང་པ་ཆག་དེ་འདྲའི་གི་དེ་གནོད་པ་ཡོང་གི་རེད་ཟེར། དེ་ཚོའི་འདྲ་མི་འདྲ་བགྲང་རྒྱུ་མེད་རེད་གསུངས་རེད། དྲག་སྔགས་བཟླས་པ་སོགས་ཀྱང་སྤང་། རང་ལ་བབས་པའི་གི་བྱ་དཀའ་བ་གཞན་ལ་བསྒྱུར་བ་དང་ཟེར། རང་ལ་ཅིག་དཀའ་ལས་ཡོད་གི་ཟེར་མི་ལ་བསྒྱུར་བ་དང་། དཔེར་ན་ལས་ཀ་ཆེན་པོ་བྱས་ན་རང་མི་བྱེད་མི་ལ་བྱེད་ཟེར་མཁན་འདྲ་བོ་དང་། འོ་ཡ་དེ་ལྟ་བུའི་གི་རང་ལ་བབས་པའི་གི་བྱ་དཀའ་བ་གཞན་ལ་དེ་ནི་བསྒྱུར་བ་དང་། དེ་ནི་རང་གི་ཁག་ངན་གཞན་ལ་བསྒྱུར་བ། རྐུ་མ་རང་བརྐུས་ན་ཁོས་བརྐུས་རེད་ཟེར་མཁན་འདྲ་བོ་དང་། རྫུན་རང་གིས་བརྒྱབ་ན་ཁོས་རྫུན་བརྒྱབ་རེད་ཟེར། ད་ཁག་ངན་བཀལ་རྒྱུ་དེ་ལ་འདུག་བ། འོ་ཡ་དེ་འདི་ད་རང་གི་དེ་ནས་ཁག་གཞན་ལ་འགེལ་བ་སོགས་མི་བྱ། རང་ཕྱོགས་དང་མི་མཐུན་པ་ལ་དེ་ནས་ཕམ་ཁ་བཅུག་ན་དགའ་བ་དང་། འོ་ད་མི་གཞན་དག་ཅིག་བཀྲ་མ་ཤིས་བྱུང་ན་དེ་ནས་དགའ་སྣང་། དེ་ནས་ཁོ་ར་བ། མི་གཞན་དག་ད་འདི་ལོ་རྒྱུས་ཅིག་བཤད་རྒྱུ་རེད། ད་ཅི་དུས་ཚོད་ཟིན་གྱི་མི་འདུག་བ་ཡི། སྔོན་མ་དེ་ནས་ཁ་ར་ཀུན་བཟང་བླ་མའི་ཞལ་ལ་ལུང་པ་གཉིས་ལ་དགེ་སློང་གཉིས་ཡོད་རེད་ཟེར། ལུང་པ་གཉིས་དེ་ལུང་པ་གཅིག་ནང་ལུང་པ་གཅིག་ནང་ལ་དེ་དགེ་སློང་གཉིས་ཕར་ཁ་ཚུར་ཁ་བསྡད་བསྡད་དུས་སྒང་ལ་དགེ་སློང་གཉིས་གང་མ་ཚད་ཡག་པོ་ཞིག་ད་དགེ་སློང་དེ་དཔེ་རྩ་ཆེན་པོ་རེད་བ། དེ་རྩ་ཆེན་པོ་ཡིན་དུས་སྒང་ལ་འཚོ་བ་དེ་སྙིང་རྗེ་གཉིས་ཀར་དགེ་སློང་གཉིས་ཀ་ལ་ཞབས་ཏོག་ཡག་པོ་ཞུས་ནས་བསྡད་བསྡད་པ་རེད་ཟེར། ཨོ་ཡ་དེ་ནས་ཞེ་ཡག་པོ་ཞིག་ཞུས་ནས་བསྡད་བསྡད་པ་རེད་དེ། ཉི་མ་གཅིག་དགེ་སློང་ཕར་ཕྱོགས་ཀྱི་ཕར་ཁ་གི་དགེ་སློང་གི་གྲྭ་པ་ལོག་སོང་རེད་ཟེར། གྲྭ་པ་ལོག་སོང་དུས་སྒང་དེ་ཚུར་ཕྱོགས་ཀྱི་དགེ་སློང་དེ་གི་དགེ་སློང་དེ་གིས་ཁོ་རང་གི་ཉེ་གནས་དེ་ལབ་ནས། ཡ་ད་དེ་རིང་སྐད་ཆ་སྙན་པོ་ཞིག་འདུག་ཁྱོད་ཇ་ཞིམ་པོ་ཞིག་བསྐོལ་དང་ཟེར་ལབ་རེད་ཟེར། དེ་ཇ་ཞིམ་པོ་ཞིག་བསྐོལ་ནས་ད་ང་ཚོ་བོད་དེ་ཞེ་པོ་ཇ་དེ་ཞེ་པོ་ཡིན། ཇ་གསར་པ་བརྒྱབ། ད་དེ་ནས་མར་བླུགས་ཇ་ཞིག་བཟོས། ཇ་དེ་བཟོས་ཚར་དུས་སྒང་ལ་ཇ་ཡར་ཞུས་ཏེ་གྲྭ་ཆུང་དེ་གིས་ཡར་ཁོ་ཞབས་ཕྱི་དེ་གིས་བླ་མ་དེ་སྐད་ཆ་སྙན་པོ་གཅིག་གོ་རྒྱུ་འདུག་ལབ། འོ་ང་རང་ཚོ་ཕར་ཁ་ལ་བསྡད་བསྡད་མཁན་གྱི་དེ་ནས་དགེ་སློང་ཁོ་ལ་སྐྱེ་དམན་ཅིག་ཐུག་འདུག་ཟེར་གྱི་འདུག་ད་སྐད་ཆ་སྙན་པོ་རེད་བ་ལབ། དེ་ཁོང་ཨ་ཙི་ཅི་རེད། དེ་ནས་ཁོང་དགེ་སློང་དེ་ནས་གྲྭ་པ་ལོག་སོང་ན་དེ་སྡོམ་པ་སྐད་ཆ་སྙན་རྒྱུ་ཅང་མི་འདུག་བ་ཟེར་ལབ་རེད། ཨ་ཙི་ལྐུགས་པ། དེ་ནས་ཁོང་ལ་དེ་མི་ཐབས་ཅིག་ལོག་ལྟ་བྱེད་ཀྱི་རེད། འོ་ད་ཁོང་དེ་ནས་གྲྭ་པ་ལོག་སོང་མི་གི་ལོག་དེ་ཁོང་གི་འབུལ་བ་ཐམས་ཅད་ང་གཉིས་ཚུར་སླེབས་འོང་གི་རེད་ཟེར་ལབ། དེ་ནས་ལབ་རེད་ཟེར། འོ་ཡ་དེ་ཡིན་དུས་སྒང་ལ་ད་དེ་བས་ཀྱི་དེ་ཚོ་ཡ་དེ་ནས་ཕམ་ཁ་བྱུང་ན་དགའ་བ་དང་ད་ཕར་ཕྱོགས་ཀྱི་གྲྭ་པ་དེ་སྡོམ་པ་ལོག་ནས་དེ་གཤམ་ནས་འདི་དམ་པ་སངས་རྒྱས་ཀྱིས་མཁྱེན་སོང་རེད་ཟེར། ཕ་དམ་པ་སངས་རྒྱས་ཀྱིས་དེ་ཕ་དམ་པ་སངས་རྒྱས་ལ་ཞུ་དུས་སྒང་ལ་ད་དེ་འདྲ་ཅིག་བྱུང་འདུག་ཟེར། ཨ་ཁ་ཁ་གསུངས་སོང་དམ་པ་སངས་རྒྱས་ཀྱིས། ཡ་ད་དེ་རིང་དེ་ནི་མི་གྲྭ་པ་དེ་གིས་ད་ཁོ་གཉིས་སུ་སྡིག་པ་ཆེ་ཡོད་རེད་ཟེར་ཞུས་རེད་ཟེར། དགེ་སློང་སྡོམ་པ་ཤོར་འགྲོ་མཁན་དེ་དང་དེའི་དགེ་སློང་གི་སྡོམ་པ་ལ་ཤོར་ཀྱོག་དེ་ལ་དེ་ནི་དགའ་སྣང་བྱེད་མཁན་གཉིས་དེ་སུ་ལ་དེ་ནི་སྡིག་པ་ཆེ་ཡོད་རེད་ཟེར། ཨ་ད་ཁོ་རང་གཉིས་ཀར་སྡིག་པ་ནང་སུ་ཆེ་གང་ཆེ་ལྟ་གི་ཡིན་ན་ད་རུང་ཁོ་ལ་སྡིག་པ་ཆེ་གི་རེད་ཟེར་ལབ་པ་རེད་ཟེར། དེ་རྗེས་སུ་ཡི་རང་བྱེད། ཨོ་དགེ་སློང་སྡོམ་པ་ཤོར་ན་ཡག་པོ་བྱུང་འདུག་ཟེར་མཁན་དེ། ཨོ་ཡ་དེ་ཡིན་དུས་སྒང་ལ་དེ་ལྟ་བུའི་ཀུན་སློང་ངན་པ་དེ་གིས་དེ་ནི་ཨོ་ཡ་ཁོ་རང་ལ་དེ་ནས་དཔེ་མི་གི་སྡིག་པ་ཆེན་པོ་བྱུང་འདུག་དེ་དམ་པ་སངས་རྒྱས་ཀྱིས་དེ་གསུངས་རེད་གསུངས་འདུག་ཨོ་ད་དེ་ཡིན་དུས་སྒང་ལ་གཅིག་མི་ལ་སྡུག་པོ་བྱུང་ན་དགའ་སྣང་བྱེད། མི་ལ་གཅིག་སྐྱིད་པོ་བྱུང་ན་སྡུག་སྣང་བྱེད་ན་དཔེ་མི་གི་དེ་ནི་ཉེས་པ་ཆེན་པོ་ཡོད་རེད། ཨོ་དེ་ཡིན་དུས་སྒང་ལ་དེ་ནི་ཕམ་ཁ་བྱུང་ན་དགའ་བ་དང་ཟེར། ཨོ་དགྲ་ཤི་ན་ལེགས་བསམ་པ་དང་། ཨོ་ཤི་རོགས་བྱས་ན་ཁོ་ཤི་རོགས་བྱས་ན་བསམ་རྒྱུ་གི་དེ་ལྟ་བུའི་བློ་བྱུང་ན་རང་ལ་ཉེས་པ་ཆེན་པོ་འོང་རེད། ད་རུང་ང་རང་ཚོ་ད་འདི་གར་པར། ང་རང་ཚོ་ལུང་པ་ཚོ་ལ་དེ་སྨོན་པ་ངེས་པ་རྒྱག་ཐུབ་ན་ད་རུང་ཡག་པོ་རེད་ཟེར་ཟེར། ཀརྨ་རོང་ཚོ་ལ་པད་མ་དང་མུ་གུམ་རོང་ཚོ་སྨོན་ལམ་རྒྱག་ན་ཁ་གྲག་ཚར་རེ་སྣ་གྲག་ཚར་རེ་ཀླད་གྲག་ཐོ་རེ་འགྲོ་ཡི་རྒྱག་ཟེར་ཟེར། འོ་དེ་འདྲ་ལབ་ན་དཔེ་མི་གི་ཉེས་པ་ཆེན་པོ། ད་ཁོ་ར་ད་རུང་དེ་ལ་ཊེ་ནིང་སྤྲད་གི་རེད་ཟེར། ད་ཨ་མ་དེ་གི་བུ་མོ་ལ་ལབ་ནས་ཟེར། འཁྲུག་པ་རྒྱག་དུས་སྒང་ལ་དེ་ནི་ཁང་པ་ཐོག་སང་ཁྲག་ཁྲག་ཁྲག་ཟེར་སྐད་སར་རྒྱག་ནས་ཕར་ཅིག་སོང་ལག་པ་ཅིག་བརྡབ་ཚུར་ཅིག་ལག་པ་གཡུག་དེ་འདྲ་བྱེད་དགོས་རེད་ཟེར། དེ་འདྲ་ཟེར། དེ་འདྲ་དཔེ་སྡུག་ཅག་རེད། དངོས་གནས་དེ་འདྲའི་ང་རང་ཚོ་དམོད་མོ་རྒྱག་རྒྱུ་ད་ལྟ་མ་གཞི་མི་སྤུ་ར་གི་དམོད་མོ་རྒྱག་གི་ཡོད་རེད་བ། དམོད་མོ་རྒྱག་ཡག་པོ་མ་རེད། གཅིག་རེད་རྙོག་རེད་ཟེར་གི་ཡོད་རེད། འོ་ཡ་དེ་འདྲ་དེ་ནི་བྱས་བཞག་ན་མི་ལ་གནོད་རྒྱུ་མེད་པ་དེ་རང་ལ་དེ་ནི་ཉེས་པ་ཆེ་བོ་བསགས་གི་རེད། འོ་ཡ་དེ་ཡིན་དུས་སྒང་ལ་ད་མ་གཞི་དེ་དམོད་མོ་དེ་ག་བ་ཡིན་ན་རྒྱག་རྒྱུ་རེད། དམོད་མོ་རྒྱག་མཁན་ཟེར་མཁན་དེ་གཙོ་མི་འུ་ཐུག་སུ་རྒྱག་གི་རེད། ནང་ཆེ་མི་འུ་ཐུག་ཨོ་ཅིག་རང་ཚོ་འཛིང་ཐུབ་རྒྱུ་མེད། ཤུགས་ཐུབ་རྒྱུ་མེད། ཨོ་ཡ་དེ་འདྲ་གི་དེ་ནི་འཁྲུག་པ་མང་པོ་རྒྱག་རྒྱུ་ལ་སོགས་པ་དམོད་མོ་མང་པོ་རྒྱག་རྒྱུ་སོགས་དཔེ་སྡིག་པ་ཆེན་པོ། ཨོ་ཡ་ད་དགྲ་ཤི་ན་ལེགས་བསམ་པ་དང་། གཞན་ལ་ན་ཚ་བྱུང་ན་རང་ལ་རྙེད་བཀུར་འོང་བ་བསམ་ནས་ཟེར། ད་མི་ལ་ན་ཚ་བྱུང་ན་ང་བཀའ་བཀུར་བྱེད་ཀྱི་འོང་གི་རེད་བསམ་ནས། དེ་འདྲའི་བསམ་དེ་གིན་ཀུན་སློང་སྡུག་ཅག་དེ་འདྲ། ད་དེ་འདི་ད་སྒྲུང་འདི་བླ་མའི་རྣམ་ཐར་ཅག་མ་རེད། ད་ཅིག་སྙིང་རྗེ་བོ་དེ་འདྲ་བཤད་ཀྱི་འདུག་རེ་རེ་པས་ཅིག་ཨེམ་ཆི་ཚོ་ཡིན་ན་ཅིག་མི་ནད་པ་བྱུང་ན་དགའ་སྣང་། ནད་པ་བྱུང་ན་དགའ་སྣང་དང་དེ་འདྲ་ཅིག་དེ་འདྲ་ཡོད་རེད། འོ་ཡ་དེ་འདྲ་རྙེད་བཀུར་འོང་བ་སོགས་བསམ་པ་སོགས། ད་འདི་ལ་སྒྲུང་སྙན་པོ་བཤད་ཀྱི་འདུག་ད་དུས་ཚོད་མི་འདུག་ད་ང་ཚོ་ཀྱང་མི་རུང་དང་དེ་ནས་བསམ། དེ་ནས་མི་རུང་། ཁམས་བཟང་ངན་དང་མི་ཁ་ཐུབ་མི་ཐུབ་ཟེར་མི་རེད། ཁམས་བཟང་ངན་ཡིན་འགྲོ་ཟེར་རེད་པས། དང་མི་ཁ་ཐུབ་མི་ཐུབ་ཟེར། ད་མི་གི་དེ་མི་ཁ་ཐུབ་མི་ཐུབ། ཨོ་མི་ཐུབ་མི་ཐུབ་མེད་པར་ཟེར། མི་ཐུབ། བྱང་ཆུབ་ང་རང་ཚོ་བསམ་བློ་ཅུང་མ་བཏང་དགོས་རེད། ད་དཔེར་ན་དེ་ད་དེང་སང་ཅུང་མ་དྲག་དྲག་མི་འགྲོ། སྔོན་མ་དེ་ཡིན་ན་ཅིག་བཛྲ་གུ་རུ་ཚོགས་ས་འདྲ་བོ་དང་དེ་འདྲའི་མ་ཎི་ཚོགས་ས་ཚོགས་ལ་དེ་གདན་གྱི་དོན་དག་ལ་འཁྲུག་པ་ཤོར་འགྲོ་འདུག་ཟེར། ཚོགས་ཀྱི་དོན་དག་ལ་ད་དེང་སང་འདུག་ད་དེ་ན་ཚོགས་ཀྱི་དོན་དག་ལ་འཁྲུག་པ་རྒྱག་མཁན་རྩ་ནས་མི་འདུག་མི་ཐམས་ཅད་ཡག་པོ་ཅུང་མ་བསྡད་བསྡད་འདུག་ཇ་བཞེས་དུས་གང་འདུར་ཇ་ཁྱེར་ཤོག་འདུར་ཇ་ཁྱེར་ཤོག་ད་དེ་འདྲ་ལབ་ན་དེ་འདྲ་གདན་ཚོ་འོང་མཁན་རྩ་ནས་མི་གདན་ཆེན་པོ་དེ་འདྲ་མ་གི་ནས་བཀག་དེ་ནས་རང་གི་སྤུན་ཀྱག་འདྲ་བོ་དང་དེ་ལ་མི་འོང་ན་དེ་ཆོས་བྱེད་མཁན་མི་མ་ཟེར་ཚོ་ལ་དེ་བསྡད་མི་བཅུག་འོ་དེ་ཚོ་དཔེ་སྡུག་ཅག་རེད་བ། དེ་འདི་ང་རང་འདི་ཙམ་མ་རེད། སྐོར་ག་ས་ཆོས་ཞུ་ས་ཐམས་ཅད་ལ་རྙིང་མ་དགེ་ལུགས་ས་སྐྱ་ལྷག་པར་དུ་བླ་མ་ཆེ་ཡ་ཆོས་ཞུ་ས་དེ་ཚོ་ལ་དེ་འདྲ་གི་དེ་ནས་མི་སྐྱ་ཐམས་ཅད་དེ་འཚང་ཁ་ཆེན་པོ། ཇ་ལ་འཚང་ཁ་ཆེན་པོ། ཁ་ལག་ལ་འཚང་ཁ་ཆེན་པོ། བསྡད་ས་ལ་འཚང་ཁ་ཆེན་པོ། སྟན་གཅིག་གི་ཕར་ལ་འབུར་རྒྱབ་ཚུར་འབུར་རྒན་གོག་གནས་བཞག་འདུག་ཟེར་མཁན་འདྲ་བོ་དང་། འོ་ཡ་དེ་འདྲ་ཟེར་གྱི་འདུག་དེ་ཚོ་དཔེ་མ་རབས་རེད། ང་ཚོ་རྩ་ནས་ཆོས་དང་མི་མཐུན་པ་ཞུ་རྒྱུ་དེ་ཆོས་ཞུ། གསུང་ཆོས་ཞུ་ག་འགྲོ་ཡིན་ལ་དེ་ནི་འཁྲུག་པ་ཁོ་ད་ཇ་འཐུང་ས་དང་ལྟོ་ཆས་ཟ་རྒྱུ་དང་། འོ་ཡ་ཚོགས་སུ་ལ་འཁྲུག་པ་རྒྱབ་བསྡད་བསྡད་མཁན་འདྲ་བོ་དང་། འོ་ཡ་དེ་ནི་ང་རང་ཚོ་ད་གཞན་དག་ཡིན་ན་གཞན་དག་རེད། ཆོས་ཞུ་ས་དག་ལ་ཅུང་མ་ཅིག་མི་རྒན་གོག་ཚོ་དང་མི་ནད་པ་ཚོ་དང་། འོ་ཡ་དེ་བླ་མ་ཆོས་པ་ཚོ་ལ་ཏོག་ཙེ་ཅིག་ང་རང་ཚོ་ཡིན་ན་འོ་ཡ་དམིགས་བསལ་རེ་ཅིག་འོ་ད་དེ་འདྲ་མེད་པ། འོ་ཡ་གྲྭ་པ་བླ་མ་ཐམས་ཅད་འོག་ལ་བཞག་རྒན་གོག་ཐམས་ཅད་འོག་ལ་བཞག་འོ་ཡ་དེ་གདན་ཐུག་ས་ཅིག་ན་རང་བསྡད། འོ་ཡ་དེ་ནི་དེ་འདྲ་བའི་ཅིག་གར་བ་བྱེད་དེ་ནི་དེ་དཔེ་མ་རབས་རེད་བ། ད་ལྷག་པར་དུ་ཡང་བླ་མ་སྐུ་མདུན་ལ་ཆོས་ཞུས་ཟེར་མཁན་དེ་ཅུང་མ་ཅིག་རང་གི་དེ་ནི་ཀུན་སློང་དང་ཀུན་སྤྱོད་བསྒྱུར་རྒྱུ་དོན་དག་སོང་རེད་མ་གཏོགས་ཀུན་སློང་ཀུན་སྤྱོད་དེ་བསྒྱུར་བ་རྩ་ནས་མིན། ཆོས་ཞུས་ན་ཕན་པ་བྱ་བ་མ་རེད། འོ་ཡ་དེ་ནི་མཚོ་ཡི་ནང་ལ་གང་ལ་ཟེར་ཆུ་ཡི་ནང་ལ་རྡོ་འོང་མཁན་ནང་བཞིན་ཅིག་ག་ཚོད་ཅིག་གི་ལོ་དེ་བརྒྱ་ཕྲག་མང་པོ་ཆུ་ནང་ལ་བསྡད་ན་དེ་སྦང་རྒྱུ་མེད་མཁན་ཆགས་འགྲོ་བ། འོ་ཡ་དེ་འདྲ་མ་ཡིན་པའི་ཆོས་ག་ཚོད་ཞུས་ན་ཏོག་ཙམ་སེམས་པ་འགྱུར་བ་ཡོད་མཁན་ཞིག་དགོས་རེད། སེམས་ཀྱི་འགྱུར་བ་དེ་མེད་ཕན་ཆོད། འོ་ཡ་དེ་ནི་གར་པར་ཆོས་ཞུ་བའི་གི་དགོས་པ་མ་བྱུང་བ་རེད། དེ་བྱང་ཆུབ་ཀྱི་སེམས་སྒོམ་ཞིང་ཟེར། ངེས་ཤེས་ཆུང་བའི་གི་རེས་འཇོག་སྤང་ཟེར། ད་ངེས་ཤེས་ཆུང་བའི་གི་རེས་འཇོག་སྤང་། དེ་དུས་བྱེད་མཁན་དེ་དུས་མི་བྱེད་པ་ལྟ་བུ་མ་ཡིན་པ། འོ་ཡ་དེའང་ཟེར་དགྲ་བགེགས། ཨ་འཇམ་དབྱངས་ཟེར་མཁན་ཅོག་འདྲ། འདི་ཨ་འཇམ་དབྱངས་རྡོ་རྗེ་ཟེར་མཁན་ཅོག་འདྲ། སྤྲིན་དཀར་པོ་དེ་འཕེན་དྲགས། སྤྲིན་ནག་པོ་དེ་གནོན་དྲགས། དོན་ལྡན་འདི་གནོད་དེ་དྲགས། བསམ་གཏན་འདི་ཕན་དེ་དྲགས་སོང་། ད་འདི་སྐད་ཆ་གནམ་གྲུ་དེ་དཔེ་གནོད་གི་དྲགས། ཨམ་ཅོག་ས་ལ་ད་ཁྱེད་ཚོ་ཧ་གོ་གི་མ་རེད། ད་ངས་འདི་ནང་ལ་འདི་ལོ་སི་པི་ཀར་དེ་འགྲམ་སླེབས་དུས་ར། ཝིང་ཝིང་ཟེར་མཁན་དེ་ཟེར་གི་འདྲ། ད་དེ་ཕེ་ཁོ་རང་མགོ་ཟེར་འདར་རོང་ལ་འོང་ལ་བྱེད་གི་འདྲ། ཨོ་ཡ་ཁོ་རང་ཨ་འཇམ་དབྱངས་ཧལ་དྲན་བྱུང་དེ་འདྲ་རེད། ཨོ་ཡ་དེ་ཡིན་དུས་གང་དེ་ཡང་ཁོ་སྙིང་རྗེ་སྲོག་རླུང་བ་རེད་བ། ཅིག་སྤྲིན་དཀར་པོ་དེ་གི་འཕེན་གི་འདྲ། སྤྲིན་ནག་པོ་དེ་གི་འབྲུག་སྒྲ་བརྒྱབ་ན་ད་ཁོ་ཤི་འགྲོ་ལ་བྱེད་འདྲ་ཟེར་གི་ཟེར། ཨོ་དེ་གི་ནང་བཞིན་ཅིག་འདི་གནམ་གྲུ་དེ་གི་སྐད་དེ་གི་ང་ཤི་འགྲོ་ལ་འགྲོ་ལ་བྱེད་འདྲ་ད། ཨོ་དེ་ཡང་དགྲ་བགེགས་སོགས་སྙིང་རྗེ་སྐྱེ་དཀའ་བ་རྣམས། ད་ཡང་འཇམ་དབྱངས་ལབ་ཁྱེད་ཚོ་དྲན་གི་དྲན་གི་འདུག་རྣམས་དེ་ནས་ཕུར་ཚུགས་སུ་བསྒོམ་ས། ཉམས་སུ་ལེན་པ་རང་དོན་ཡིན་པས་ཟེར། ཉམས་སུ་ལེན་པ་རང་དོན་ཡིན་པས་དཀའ་སྤྱད་ཇི་ཙམ་བྱས་ཀྱང་གཞན་ལ་ཡིད་མི་ཆེས། ང་ཆོས་ཞེ་པོ་བྱས་ཡིན། མི་ལ་ཡིད་གཏུག་བྱེད་ཀྱི། རང་གི་དོན་དག་ཆོས་བྱེད་ཀྱི་རེད། མི་ལ་ཡིད་གཏུག་གང་བྱེད་ཀྱི་རེད། ང་ཆོས་བྱས་ཡིན། དཀའ་བ་སྤྱད་ཡིན། གང་བྱས། ད་དཔེར་ན་བླ་མ་འདྲ་བོ་ཡིན་ཅིག་ཕར་གི་སློབ་མ་ཚོ་ལ་ཅིག་ཆོས་ལ་འཇུག་པར་བྱ་བའི་གི་ཐབས་འདྲ་བོ་དང་ཆོས་ལ་སྤྲོ་བ་སྐྱེ་བའི་ཐབས་འདྲ་ཡིན་ན། རྗེ་བཙུན་མི་ལ་གི་དེ་ནས་ག་རེ་བ་དྭགས་པོ་ལྷ་རྗེ་ལ་གསུངས་པ་ནང་བཞིན་དང་། དྭགས་པོ་ལྷ་རྗེ་མ་རེད། རྗེ་བཙུན་མི་ལ་གི་རས་ཆུང་པ་ལ་གསུངས་རེད་བ། ཅིག་གསུང་མཁན་ནང་བཞིན་བྱས་ནས་ཁོང་དཀའ་བ་སྤྱད་ཡིན། ཁོང་འདི་འདྲ་བྱས་ཡིན་གསུང་དགོས་རེད་མ་གཏོགས། དེ་མ་ཡིན་པའི་ལབ་ན་ཆོས་ཟེར་ཅིག་ཡོད་མ་རེད། དེ་ང་བྱས་ཡིན་ང་བྱས་ཡིན་འུ་ཐུག་འདྲ་བོ་ཆགས་འགྲོ་རེད་བ། ཨོ་ཡ་དེ་ནས་ག་རེ་བ་དངོས་གནས་ཀྱི་སློབ་མ་ཅིག་གིས་དངོས་གནས་ལམ་ལ་དྲང་བའི་རྗེས་སུ་བླ་མ་ཚོ་ངས་དཀའ་བ་དེ་འདྲ་སྤྱད་ཡིན་འདི་འདྲ་བྱས་ཡིན་ལབ་ན་སློབ་མ་ཚོ་ལ་ཡང་ཅིག་དངོས་གནས་ཀྱི་དེ་གི་ཅིག་སེམས་འགུལ་ཐེབས་རྒྱུ་ཕན་གྱི་རེད་མ་གཏོགས་ཀྱི། དེ་མ་ཡིན་ན་དཀའ་བ་སྤྱད་ན་ཧ་ལས་རྒྱུ་ཅི་ཡོད་རེད། ཁོ་རང་དོན་དག་དཀའ་བ་སྤྱད་རེད་མ་གཏོགས་ཅི་ཅིག་ཕན་རྒྱུ་བྱ་བ་མ་རེད་བ། དེ་ལྷག་པར་དུ་ཡང་དགེ་བ་དེ་ངོམ་མཁན་འདྲ་བོ་དང་དགེ་བ་དེ་ཅིག་དངོས་གནས་ཀྱི་ལོག་པར་བསྔོ་བ་ལ་སོགས་དགེ་རྩ་ཉམས་པའི་རྒྱུ་ཞིག་ཡོད། ཁྱེད་རང་ཚོ་ནི་ངས་བཛྲ་གུ་རུ་འབུམ་བརྒྱ་ཅིག་བཏོན་ཡིན། ང་ཅིག་ཅིག་ཅིག་ང་ཁོ་དེ་ཟེར་རྒྱུ་ཡོད་མ་རེད། ཚོགས་བཏང་ཡིན། མཎྜལ་ཕུལ་ཡིན། མང་པོ་ལབ་ན་དེ་ངོམ་ཤོས་ཆོག་སོང་བ་དེ་དགེ་བ་ཉམས་འགྲོ་རྒྱུ་གི་དགེ་རྩ་ཞི་བའི་དགེ་རྩ་དེ་ནི་ཀར་པར་ཀར་ཉམས་པའི་རྒྱུ་ཞིག་གསུངས་འདུག་འོ་དེ་ཡིན་དུས་གང་ལ་ང་ཅིག་བླ་མ་གྲྭ་པ་འདྲ་ཡིན་ན་ཅིག་ལོ་གསུམ་དེ་དཀའ་བ་སྤྱད་ནས་སྤྱད་ཡིན་ཟེར་ག་ཅིག་ཕ་གི་མི་འགྲམ་དེ་ལབ་རྒྱུ་མ་རེད་ཟེར། ཉམས་སུ་ལེན་པ་རང་དོན་ཡིན་པས་དཀའ་སྤྱད་ཇི་ཙམ་བྱས་ཀྱང་གཞན་ལ་ཡིད་མི་ཆེས་ཤིང་ཟེར། བྱས་ཡོད་ཟེར་ཡིད་མི་ཚོང་ཟེར་ལབ་རེད། མཚང་འབྲུ་དམའ་ཕབ་གཤེ་སྐུར་བརྡེག་རྡུང་སོགས་ད་འདི་ཚོ་འགྲེལ་པ་རྒྱབ་མཁན་ནི་རྒྱལ་སྲས་ལག་ལེན་པར་རྒྱག་པ་རེད་ཅེས་འདུག་ད་འདི་རུ། འགྲོ་མང་འདུས་དབུས་སུ་འགའ་ཞིག་གིས་མཚང་ནས་བྲོས་ཤིང་མི་སྙན་སྨྲ་བ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས་དེ་ནས་ཀར་པར། ཨོ་ཡ་དེ་ནས་ཀར། དེ་ནས་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས་སྤྱིར་ཡང་དག་བསླབ་པ་དགེ་བ་རྒྱལ་སྲས་ལག་ལེན་ཟེར། འདི་ཚོ་སྐད་དེ་རྒྱལ་སྲས་ལག་ལེན་ཏག་ཏག་རེད་འདུག་ད་འདི་ཚོ་རྒྱལ་སྲས་ལག་ལེན། མཚང་འབྲུ་བ་དང་མི་མང་པོ་ནང་ལ་མཚང་བྲུས་ན་ཡང་དེ་ངའི་དགྲ་ཡིན་མ་བསམ་ནས། ཨ་ཙི་འདི་ངའི་དགེ་བའི་བཤེས་གཉེན་རེད་ཨ་ས། དགེ་བའི་བཤེས་གཉེན་འདི་མཚང་འབྲུ་དགོས་རེད་ཨ། དགེ་བའི་བཤེས་གཉེན་ཁྱོད་འདི་བྱུང་མི་འདུག་འདི་མི་བྱུང་ལ་ང་ཚོ་དེ་འདྲ་མེད་རེད། བླ་མ་ཁོ་དང་ཁ་གཉིས་པོ་ཁ་རྐྱང་བྱས་ཁྱོད་འགྲིག་འདུག་ཁྱོད་ཡག་པོ་རེད་དེ་ཁོ་ཕ་གི་ཀོ་བ་འདྲ་མ་ན་གྱོང་དུ་གྱོང་དུ་ཕུད་འགྲོ་གི་རེད་བ། དེ་འདི་བླ་མ་ཟེར་མཁན་འདི་སྐྱོན་འདི་མ་བཏང་དགོས་རེད། དང་པོ་བླ་མ་བརྟག་ལ་མཁས་པ། བར་དུ་བླ་མ་བསྟེན་ལ་མཁས་པ། གསུམ་པ་དགོངས་སྤྱོད་བསླབ་ལ་མཁས་པ་ཟེར། དང་པོ་བླ་མ་མ་བསྟེན་གོང་ལ་རང་ལ་ཨ་ཅག་བླ་མ་བསྟེན་ཚར་བའི་རྗེས་སུ་བླ་མའི་གི་བཀའ་ཅི་གསུངས་སྒྲུབ་དགོས་རེད། ཆོས་རྣམ་དག་བྱེད་ཀྱིན་ཟེར་ན། དེ་ཆོས་རྣམ་དག་མི་བྱེད་ཟེར་ན་ཅི་བླ་མ་བསྟེན་ན་ཡོད་ད་དེ་འདྲ་དེ་འདྲ་ཅི་རེད་བ། སྔོན་མ་དེ་ནས་ག་རེ་བར་ང་རང་ཚོ་གི་སྤུན་ཟླ་མཁན་རིན་པོ་ཆེ་གིས་དེ་བཀའ་མ་གསུང་དུས་སྒང་ལ་དེ་ཁོ་ཚོ་སྦྱིན་པ་བཏང་སོང་། སྦྱིན་པ་བཏང་འགྲོ་དུས་སྒང་ལ་ད་དེ་དུས་བཀའ་མ་གསུང་དགོས། བདུན་ཅུ་རིན་པོ་ཆེ་བཀའ་མ་གསུང་། ཁོང་གིས་སྒྱུ་འཕྲུལ་གསང་བ་སྙིང་པོ་ཕྱོགས་བཅུའི་མུན་སེལ་བྲིས་དགོས། དེ་བྲིས་དུས་སྒང་ལ། དེ་རུ་མི་གཅིག་གིས། དེ་ནས་ག་རེ། དེ་ནས་གང་ཟེར། དཔོན་སློབ་རྡོ་རྗེ་འཆང་མཁྱེན་ཟེར་ཅིག་དེ་ལག་པ་ཐལ་མོ་སྦྱར་ཟེར། རྡོ་རྗེ་འཆང་ས་ཐོབ་གི་མ་རེད་གོ་ཁྱོད་རང་དེ་ནས་མ་ལབ་ཟེར། དེ་ཁྱོད་ད་སྒྱུ་འཕྲུལ་གསང་བ་སྙིང་པོ་ཞུས་ནས་དེ་ཁྱོད་རྡོ་རྗེ་འཆང་རིག་མ་རེད་པས་ལབ་ཟེར། དེ་ང་མ་ཐོབ་ནི་མ་རེད། མཐུན་ལམ་གྱིས་ཞུས་ཤོག་རེད་ཟེར། དེ་ཟེར་མཁན་མཐུན་ལམ་གྱིས་ཞུ་མཁན་དེ་འདྲ་ཡིན་ནི་མ་གཏོགས་གཞན་བླ་མ་གིས་དངོས་གནས་མཚང་འབྲུ་དགོས་རེད། མཚང་འབྲུ་བ་དེ་མཚང་ཐོག་ཏུ་འཁེལ་དགོས་རེད། མཚང་ཐོག་ཏུ་འཁེལ་ནས་རང་གི་རྒྱུད་བཅོས་དགོས་རེད་མ་གཏོགས་དེ་འདྲ་མ་བྱེད་ཀྱི་ནམ་ཡིན་ན་སྙན་པོ་དང་ཡག་པོ་ག་རྐྱང་བཤད་བསྡད་ན་སློབ་མའི་གི་རྒྱུད་ཆོད་ཐུབ་གི་མ་རེད། དེ་ཡིན་དུས་སྒང་ལ་ཨོ་ཡ་དེ་ནས་ད་རང་ལ་སྡུག་ཅག་དེ་འདྲ་ལབ་མཁན་བྱུང་ན་ཡང་བླ་མ་འདྲ་བོ་ཡིན། འདི་ངའི་མཚང་བྲུས་ནས་ངའི་སྔོན་དགེ་བའི་བཤེས་གཉེན་ཡིན་བསམ་དགོས་རེད་གསུངས། ད་རྒྱལ་སྲས་ལག་ལེན་གསུངས་པ་ནང་བཞིན་མཚང་འབྲུ་སྨྲ་བ་དམའ་ཕབ་ཟེར། ད་དམའ་ཕབ་ཟེར་ནས་མར་ཕབ་ཁྱོད་འཇིགས་པོ་མ་རེད། ཁྱོད་གཤེ་སྐུར་བརྡེག་རྡུང་སོགས་བྱས་པ་ལ་ཟེར། ལན་མི་ལྡོག་པར་སྙིང་རྗེ་སྒོམ། ད་འདི་རྒྱལ་སྲས་ལག་ལེན་རང་རེད། ད་འདི་ནི་མ་ཐམས་ཅད་རྒྱལ་སྲས་ལག་ད་འདི་དགེ་བ་བཤད་ན་ནི་ཅ་རྫོགས་ས་མ་རེད། ཅུང་ཟད་ཙམ་ལ་དགའ་མི་དགའ་གི་རྣམ་འགྱུར་མི་སྟོན་ཟེར། མི་ཁ་ཅིག་ཇ་ཕོར་གང་བཏང་ན་དགའ་འགྲོ་ལ་ཅ་ཁ་བཞག་འགྲོ་ལ་རེད། ཅུང་མ་ཅིག་ཚིག་ངན་ཁ་ཤས་བྱས་ན་པ་གནམ་རྡིབ་འགྲོ་ལ་འདྲ་ཅིག་དེ་འདྲ་བྱེད་ཀྱི་འདུག་དེ་ཚོ་མི་དེ་མི་སྡུག་ཅག་རྟགས་རེད། མི་ཁོ་རང་གི་ཅིག་རྒྱུ་དག་ཡག་པོ་མེད་པའི་རྟགས་རེད། དགའ་ན་དགའ་ཆོག་ཆོག་སྡུག་ན་སྡུག་ཆོག་ཆོག་དེ་ཚོ་དེ་ཡག་པོ་མི་དེ་ཅིག་ཕོ་རབ་ཀྱི་ཁོང་ལ་དེ་གྲི་གཞོང་མདུང་གཞོང་ཟེར་མཁན་ཅིག་ཆོས་སྐད་ཆ་མ་བཤད་མི་ཁོ་རང་ སང་སྐད་ཆ་བཤད་ན་ཁོག་པ་ནང་ལ་གྲི་དང་མདུང་ཤོང་གི་སྐྱིད་སྡུག་ཅི་ཡིན་ན་ཤོང་བསྡད་མཁན་བྱུང་ན་མི་དེ་འཇོན་པོ་བྱུང་གི་རེད་མ་གཏོགས། དེ་འདྲ་མི་གི་གཅིག་མ་གཅིག་དགའ་ན་པར་ཁ་བཞག་འགྲོ་ལ། གཅིག་མ་གནམ་རྡིབ་འགྲོ་ལ་ཅིག་དེ་མི་དེ་སྡུག་གི་རྟགས་རེད། དེ་ཡིན་དུས་གང་ལ་ཁྱེད་རང་ཚོ་ལོ་ཆུང་ང་མང་པོ་ཡོད་ཀྱི་རེད། སྐྱིད་སྡུག་གང་ཡིན་ན་ཅིག་དངོས་གནས་ཀྱི་ང་རང་ཚོ་གི་མི་ཚེ་འདི་ལ་སྐྱིད་སྡུག་འདྲ་མི་འདྲ་འོང་རེད་དེ། སྐྱིད་སྡུག་ཡག་སྡུག་གཉིས་ཀར་མི་ལ་འོང་རེད་མ་གཏོགས་ས་རྡོ་ལ་ནི་མི་ཡོང་རེད། ཅུང་མ་བཟོད་དགོས་རེད། སྐྱིད་སྡུག་ཟེར་དེ་འདི་ཆོས་པ་ཅིག་ཡིན་ན་དེ་བས་ཀྱང་དེ་ནི་ཨོ་ཡ་དེ་ནི་རང་ལ་དགའ་མི་དགའ་རྣམ་འགྱུར་ཅི་བྱུང་ན་ཡང་དེ་འདྲ་གི་ལམ་སང་ལམ་སང་གི་རྣམ་འགྱུར་མི་སྟོན་པ། ཨོ་ཡ་དེ་ཚོ་ཅུང་ཟད་ཙམ་ལ་དགའ་མི་དགའ་གི་རྣམ་འགྱུར་ད་འདི་ཚོ་བསླབ་བྱ་ནི་འདུག་བདུད་འཇོམས་རིན་པོ་ཆེ་གི་ད་ཉམས་ལེན་ནི་འདུག་རང་ལ་གནོད་པ་ཕྲ་མོའང་ཟེར་མི་བཟོད་ཅིང་། གཞན་ལ་ཕན་པ་ཕྲ་མོའང་མི་ཐོགས་པ། རང་ལ་གནོད་པ་མི་བཟོད། མི་ལ་ནི་ཕན་ཟེར་མཁན་དེ་ཁབ་ཅིག་སྐུད་པ་ཅིག་གིས་ཕན་མི་ཐོགས། འོ་དེ་འདྲ་གི་དེ་ནི་སེམས་བསྐྱེད་པའི་གི་དོན་གོ་སྟེར་བ། ད་ང་རང་ཚོ་ལུང་པ་ཚོ་ལ་ཡང་མི་ཕྱུག་པོ་ཡོད་རེད། འཇོན་པོ་ཡོད་རེད། མཁས་པ་ཡོད་རེད། ཁ་ཞེ་མེད་པོ་རེད། མི་ཤེས་པ་རེད། རྨོངས་པ་ཡོད་རེད། ཅུང་མ་ཅུང་མ་མགོ་འདོམས་བྱེད་དགོས་རེད། ད་ཁྱེད་རང་ཚོ་དོལ་པོ་ཚོ་ཡིན་ན་རེད། འོ་ཡ་དེ་རང་གི་ལུང་པ་ཡིན་ལ་རྒྱུ་མེད་མཁན་ཚོ་ཡིན་ན་ཚོང་པ་ཚོ་གི་མགོ་འདོན་བྱེད། བློ་ཤེས་མེད་མཁན་ཚོ་ཡང་མཁས་པ་ཚོ་གི་སློབ་སྟོན་བྱེད། འོ་ཡ་གྲོང་རོགས་ཚོ་ལ་ཡིན་ན་ཐ་ན་ཅིག་དངོས་གནས་ཅིག་མི་ཁ་ཤས་ལས་ཀ་ཚར་གི་མེད་ན་ཅིག་ང་ཅིག་དགོས་པ་ང་རང་ཚོ་ན་འོམ་ལོ་རོང་ཚོ་ན་སྡེབ་རྒྱུག་ཟེར་མཁན་རེད། དེ་སྡེབ་རྒྱུག་ན་མི་ལ་ཕན་ཐོགས་ཆེ་བ་རེད། དོལ་པོ་ཡིན་ན་རེད། མོ་གུམ་ཀརྨ་རོང་ཚོ་ཡིན་ན་རེད། འོམ་ལོ་རོང་ཚོ་ཡིན་ན་རེད། སུ་དང་སུ་ཁྱེད་ང་རང་ཚོ་དེ་ལ་ཡོད་མཁན་རང་གི་གྲོགས་པོ་ཡོད་མཁན་ཆེ་གྲོགས་ཡོད་མཁན་སྐྱིད་སྡུག་སྡུག་པོ་འོང་དུས་གང་ལ་དེ་དུས་ན་གི་རེད། དེ་དུས་ཤི་གི་རེད། དེ་འདྲ་ཆུང་བ་ཆུང་བ་ཅིག་རོགས་པ་ཅིག་མ་བྱས་པ་ཅིག་དེ་བྱང་ཆུབ་སེམས་དེ་ག་བ་ཡོང་དེ་ནི། ཨོ་ཡ་དེ་ཡིན་དུས་གང་བྱང་ཆུབ་སེམས་ཟེར་མཁན་གྱི་མི་དེ་སེམས་ཅན་ཐམས་ཅད་ཀྱི་དོན་བྱེད་དགོས་རེད། དེ་འདྲ་བྱེད་མ་ཐུབ་རང་གི་ལ་ངས་ལབ་དགོས་ཡ་ཅིག་ཡུལ་ཐམས་ཅད་ལ་རྒྱལ་ཁབ་འདི་ཕྱུག་པོ་བརྒྱ་ཐམ་པ་སྟོང་ཐམ་པ་རང་གི་ལུང་པ་ལ་ཕྱུག་པོ་ཅིག་བྱུང་བ་ཆུང་མ་ཅིག་ཅིག་ན་ཚ་བྱུང་ན་སྐྱི་གཡའ་བྱེད་ས་ཞིག་གོ་ཆོད་ཀྱི་རེད་བ། དེ་ལ་ཕྲག་དོག་བྱེད་རྒྱུ་མེད། རང་ལུང་པ་ལ་ཕྱུག་པོ་ཡིན་ན་དགའ་དགའ་བྱེད་དགོས་རེད། ཨོ་ཡ་དེ་ན་ནི་ཤི་ནི་ཅི་རེད། ང་ཚོ་མི་ཟངས་རག་ལ་དང་པོ་ལྕགས་དཀར་པོ་བཞག་འདུག་མི་གཅིག་ཁང་པ། ཧ་ཡག་ག་ལ་ཟེར། ང་དཔེ་དགའ་སྣང་རེ་བྱུང་། དངོས་དགའ་དགའ་བྱུང་། ཟངས་རག་ཡི་ད་ལྟ་ནང་ལ་ཟངས་རག་ལྕགས་དཀར་ཕུག་མོ་དཀར་པོ་འདྲ་ལ་བིལ་ཌིང་བརྒྱབ་བྱས་འདུག་ད་དེ་ཟངས་རག་ཚོ་གི་དེ་དེ་ཡིན་དུས་གང་ལ་ད་ཅི་རེད། དེ་དུས་གང་ལ་ལྕགས་དཀར་དང་པོ་པོ་དེ་གི་ང་དཔེ་དགའ་བོ་བྱུང་། དེ་ནི་ང་རོགས་པ་བྱས། དེ་རོགས་པ་དེ་གི་ཨོ་ཁོའི་ཁང་པ་ལས་ཀྱང་ཁྱོད་ལྕགས་དཀར་ཕུག་གི་རིན་པོ་ཆེ་ཁྱོད་ག་རེ་བྱས་འདུག་ཟེར། དེ་ཁོ་ང་ལ་ཀྱག་ཀྱག་ཡིན་འགྲོ། དེ་དངོས་གནས་གཏིང་ཐག་པོ་དགའ་བོ་བྱུང་། ཡག་པོ་རེད་བ། ང་རང་ཚོ་གི་ལུང་པ་ལ་དེ་འདྲའི་ཅིག་ལྕགས་དཀར་ཕུག་ཅིག་ནས་ཁང་པ་ཞིག་དེ་འདྲ་སི་ཊེན་ཅིག་ང་རང་ཚོ་ཟངས་རག་ཡུལ་གྱི་ཡ་ཅིག་རྒྱན་ཆ་འདྲ་བོ་རེད་གཅིག་འདུག་གཉིས་སུ་སོང་ན་ཅིག་དངོས་གནས་དེ་འདྲ་ཁང་པ་ཡག་པོ་ཅིག་ཡོད་ཕན་ཆད་མ་འོངས་པ་ལ་ང་རང་ཡིན་ན་དགོང་དག་རེ་གནས་ཚང་དེ་གཤམ་དེའི་ཁང་པ་རྒྱབ་འདི་གནས་ཚང་ནང་བསྡད་རྒྱུ་དེ་ཅང་མ་བྱུང་ཨ། ཨོ་ཡ་དེ་དགོང་དག་རེ་གནས་ཚང་བྱས་ནས་བསྡད་རྒྱུ་ཡོང་རྒྱུ་རེད། ད་ང་རང་ཚོ་ལུང་པ་ཚོ་ཆར་པ་མང་པོ་བརྒྱབ། ཁང་པ་ཐམས་ཅད་དེ་ནས་ཐིགས་པ་བརྒྱབ། མཚན་ལ་ཉལ་རྒྱུ་མེད་པ་དེ་འདྲ་ཡོང་གི་ཡོད། ཨོ་ཡ་དེ་ནས་ཁོ་རང་ལས་མ་གཅིག་ང་ཚོ་ངའི་དེ་མཚམས་ཁང་ནང་ལ་ཆར་པ་མང་པོ་བརྒྱབ་ནས་སངས་རྒྱས་དང་འདི་སྤྲུལ་སྐུ་རིན་པོ་ཆེ་ཆུང་ཆུང་བ་རེད། ཨོ་ཡ་ཁོ་རང་པར་ཁོ་ཐིགས་པ་མང་པོ་བརྒྱབ་བཞག་ནས་ཁང་པ་གང་ས་མགོ་ལ་ཁུར་འགྲོ་བ་དེར་སྤུ་གོ་བྱུང་། ང་ཚོ་དེ་འདྲ་གི་ཁང་པ་ནང་ལ་ཁུར། ད་དེ་ལབ་ན་མི་ཚོ་མཁྱེན་ཟེར་གི་རེད་བ། ཁང་པ་ནང་ལ་ཁུར་མ་ཐིགས་པ་གི་ཨོ་དེ་འདྲ་དཀའ་ལས་ཡོང་། ད་དེ་ལ་ལྕགས་དཀར་ཅིག་ཕུག་བཞག་དེ་འདྲ་སྐྱིད་པོ་ཟེར་ང་དགའ་བོ་བྱུང་། ཨོ་དེ་རེད་བ། གཅིག་ཏུ་སོང་ན་ང་རང་ཚོའི་ལུང་པ་ལ་དེར་བྱུང་ན་ཡག་པོ་རེད་བ། ལུང་པ་རང་རང་སོ་སོའི་ལུང་པ་ལ་ཕྱུག་པོ་ཡོད་ན་ཕྱུག་པོ་ལ་ཕྲག་དོག་བྱེད་རྒྱུ་ཡོད་མ་རེད། མཁས་པ་ཡིན་ན་མཁས་པ་ལ་ཕྲག་དོག་བྱེད། དེ་ཚོ་ལ་རང་རང་སོ་སོ་གི་ལུང་པ་དང་ས་ཆ་གི་རྒྱན་ཆ་ཡིན་བསམ་དགོས་རེད། ཨོ་ཡ་དེ་ཕྱུག་པོ་ཚོས་ཀྱི་ཡང་ཅུང་མ་ཏག་ཏག་བྱེད་དགོས་རེད། ཨོ་ཡ་ཁ་མི་ཤེས་རྒྱུ་མི་ཤེས། ང་རང་ཚོ་འདི་ད་ང་རང་ལབ་ན་ཡང་རིན་པོ་ཆེ་ཁོ་རང་ཞེ་པོ་བསྟོད་ར་བཏང་བ་ཟེར། མདང་སང་ཡག་པ་དེ་དཔེ་ཡག་པོ་འདུག་ཟེར། ཡག་པ་དེ་ཁྱོད་ཚོང་པ་ཆེ་ག་ར་ཆ་སོ་ཆུང་ང་ཚོ་ལ་མགོ་འདོན་བྱས་ནས་ཅིག་ས་རན་སྤུན་ལ་འགྲོ་ན་རེད། སྤུ་རང་ལ་འགྲོ་ན་རེད། ཅིག་ཐམས་ཅད་མགོ་འདོན་འདི་གང་མ་ཚད་ཡག་པོ་རེད། ད་དེ་འདྲ་བྱེད་དགོས་རེད། དེ་ལུང་པ་ཡར་རྒྱས་འགྲོ་གི་རེད། གཉེན་ཤང་ཚོ་དེ་འདྲ་རེད་ཟེར་འདུག་ད་གཉེན་ཤང་ཡར་རྒྱས་ཆེ་ཤོས་ཡོད་རེད། ང་ཚོ་གཉེན་ཤང་དེ་དཔེ་མི་གི་ཁ་སྒྲིལ་བ་རེད་ཟེར། ཨོ་གཅིག་སྐྱོ་བོ་ཡིན་ན་ཁོ་རང་ཚོ་ཕྱུག་པོ་ཚོ་གི་མ་རྩ་བཙུགས་པོ་ཚོང་རྒྱག་རོགས་ཁྱེར་བསྟན་ཅན་གཉེན་ཤང་ལ་བྱས་ཕྱུག་པོ་ཆགས་ཚར། དེ་ཚོ་དཔེ་ཡག་པོ་རེད་བ། དེ་ང་ཚོ་ཡག་པ་དེ་དེ་འདྲ་འདུག་ཟེར་དྲ། དེ་གང་མ་ཚད་ཡག་པོ་རེད། དེ་མ་ཡིན་པའི་གི་ཁྱེད་རང་ཚོ་ས་ཆ་གང་དང་གང་ལ་ཡིན་ན་འདྲ། ཨོ་ཅུང་མ་ཅིག་དེ་ནས་གང་འཇིག་རྟེན་པ་ཡིན་ན་ཅུང་མ་ཤེས་མཁན་རིག་མཁན་ཚོ་གི་ཆུང་ཆུང་ཚོ་ལ་ཅུང་མ་མགོ་འདོན་བྱེད་དགོས་རེད། དེ་ཕྱུག་པོ་ཡོད་པའི་གི་ཡག་པོ་རེད། ཡུལ་ལ་ཡིན་ན་ཕྱུག་པོ་དང་རྫིག་པོ་དང་ཁ་རག་པོ་དང་དཔུང་རག་པོ་ཡིན་ན་དེ་ལ་དགའ་སྣང་བྱེད་དགོས་རེད། རང་རང་སོ་སོ་གི་རྒྱན་ཆ་རེད་བ། ཨོ་ཡ་དེ་ཡིན་དུས་གང་དེ་འདྲ་རེད། དེ་ཚོ་ཐམས་ཅད་དེ་ཅུང་མ་ཅིག་འདུ་རུ་དེ་ནས་ད་དེ་རིང་དེ་སྐྱབས་རྗེ་རིན་པོ་ཆེ་གི་འདུ་རུ་ཆོས་གསུང་རྒྱུ་བསླབ་བྱ་འདུག་བསླབ་བྱ་ཡང་གསུང་བཞག་འདུག་ཆ་ཚང་དེ་ན་གསུང་བཞག་འདི། བདག་གཞན་མཉམ་བརྗེ་ལ་བློ་སྦྱོང་། མདོར་ན་ཐེག་པ་ཆེ་ཆུང་གི་ཆོས་ཐམས་ཅད་ཀྱི་དགོས་པ་ནི། ཤེས་ཅིག་ཅིག་ཅིག་ཕན་པ་མེད་ན་ཀ་ཅིག་ཅིག་ཕྱུག་པོ་ཡོད་ན་གང་བྱེད། དེ་ཅིག་བྱ་ཕན་ཐབས་བྱ་བ་མ་རེད་བ། དེ་ནི་བདག་འཛིན་འདུལ་བ་གཅིག་པུར་འདུས་པ་དང་། ཆོས་བྱེད་བཞིན་བདག་གཅེས་འཛིན་ཇེ་ཆུང་དུ་འགྲོ་བ་ཞིག་དགོས། ཆོས་བྱེད་ཀྱི་ཅིག་ལ་གཅེས་འཛིན་ཆུང་དུ་འགྲོ་བ། ང་རྒྱལ་ཆུང་དུ་འགྲོ། ཞེ་སྡང་ཆུང་དུ་ཆུང་དུ་འགྲོ་བ་རེད། ཨོ་ཡ་དེ་ནས་བདག་འཛིན་གྱི་གཉེན་པོར་མ་སོང་ན་ཆོས་བྱེད་ཀྱང་ཆོས་བྱེད་ཚད་དོན་མེད་དུ་སོང་བ་ཡིན། ད་འདི་ང་དཔེ་ཡང་མཁན་པོ་ཆོས་རྒྱལ་རིན་པོ་ཆེ་གསུང་སྐྱོག་ཅིག་ཡང་དྲན་འོང་འདྲ། མཁན་པོ་ཆོས་རྒྱལ་རིན་པོ་ཆེ་ཐུགས་ཀྱི་ཟེར། བདག་འཛིན་གྱི་གཉེན་པོ་མ་སོང་ན་ཟེར། སྟོད་ཉི་མ་ལྷ་ས་ལ་རྐྱང་ཕྱག་ཁྱེར་རེ་སོང་ན་དགོས་པ་མེད་ཟེར། ད་དཔེ་སྐད་ཆེན་པོ་ཐོག་སོང་ནས་བཀའ་བཀྱོན་རྒྱག་ནས། ཉི་མ་ལྷ་ས་ཟེར་དུས་དཔེ་ཐག་ལྷ་ས་རེད་བ། ལྷ་ས་དེ་དཔེ་མི་རེད། ལྷ་ས་ཇོ་བོ་ལ་རྐྱང་ཕྱག་ཟེར་འགྲོ་རེད། ད་ཁམས་པ་གི་མི་གི་ཆོས་བྱེད་མཁན་འདྲ་ཅིག་ང་ཚོ་བྱེད་ཐུབ་གི་མ་རེད་ཡ། ད་ཁམས་པ་དེ་དཔེ་མི་གི་མི་དེ་རུ་ངར་བ་རེད་ཨ། ཨོ་ཡ། སྡིག་པ་བྱས་ན་མི་མང་པོ་བསད་ཀྱི་རེད། ད་ཅི་ཅིག་འདྲ་མི་འདྲ་ཅིག་དགེ་བ་ཅིག་བྱས་ན་དེ་ཚོ་ལ་ང་རང་ཚོ་འགྲན་བསྡུར། ས་མེ་ཉག་རྡོ་ར་དཀར་མོ་ནས་སུ་རྐྱང་ཕྱག་བརྒྱབ་ནས་ལྷ་ས་དུ་ལོ་1 དང་ཟླ་བ་8། ལོ་2 ཀྱི་རྐྱང་ཕྱག་བརྒྱབ་འགྲོ། དེ་ལུས་ཀྱི་རྐྱང་ཕྱག་བརྒྱབ་ནས། ད་ད་ལྟ་ཅུང་མ་འདི་འདུག་ཟེར། ག་རི་ལམ་ཁ་ཅིག་སྔས་མ་དེ་འདྲ་མེད། དེ་འདྲ་རྐྱང་ཕྱག་བརྒྱབ་འགྲོ། དེ་འདྲ་བྱས་ན་ད་དཔེ་མི་རེད་བ། ད་ལྷ་ས་ལ་རྐྱང་ཕྱག་བརྒྱབ་རེད་ཟེར་ཏེ་ཁམས་ལུང་པ་དཔེ་སྐད་གྲགས་བར། ད་མདང་སང་ང་རང་ཚོ་ལོ་གསུམ་བསྡད་མཁན་ལས་ཀྱང་སྐད་གྲགས་ཆེ་རེད། ད་དེ་སྔོན་རེད་རེད་བ། དེ་དཀའ་ལས་ཆེན་པོ། གྲང་ལང་སང་ཆུ་ཆར་བ། ཟ་རྒྱུ་མེད། ལམ་ཁ་མེད། ད་ལུས་ལ་དཀའ་ལས། ད་དཔེ་མགོ་ཚོ་ལ་ཁོ་སྟར་ཀ་ཟེར་དེར་རྡོག་རྡོག་ཚོན། ལག་པ་ཐམས་ཅད་མར་འདར་སོང་དུས་གང་ལ་དཔེ་དེ་འདྲའི་གི་དཀའ་བ་ཅན་དེ་ཚོ་ཁམས་པ་དེ་འདྲ་གཅིག་གཉིས་མ་རེད། ད་དེ་འདྲ་མང་པོ་ཡོད་རེད། ད་དེ་དཔེ་སྐད་གྲགས་ཆེན་པོ་རེད། སྟོད་ཉི་མ་ལ་ས་རྐྱང་ཕྱག་ཁྱེར་སོང་རེད་ཟེར་སྐད་གྲགས་ཆེན་པོ་རེད། དེ་མཁན་པོ་ཆོས་ཀྱི་བཀའ་བཀྱོན་ནང་ནས་བདག་འཛིན་འདི་གི་གཉེན་པོ་མ་སོང་ན་ཟེར་རེད། བདག་འཛིན་འདི་ང་ང་ང་ཟེར་བྲང་ཁོག་རྒྱག་པའི་དུས་ན་སྟོད་ཉི་མ་ལ་ས་ལ་རྐྱང་ཕྱག་ཁྱེར་སོང་ན་དགོས་པ་མེད་ཟེར། ད་མཁན་པོ་ཆོས་རྒྱལ་རིན་པོ་ཆེ། འོ་ཡ། བདག་འཛིན་མགོ་ལ་མ་སོང་ན་ཞེས་པ་ཟེར་གི། འོ་ཡ། བདག་འཛིན་ཤ་སྟག་ལ་བྱང་། སེ་འབྲས་དགའ་གསུམ་ལ་ཁྱེད་རང་གྲྭ་ས་སོང་ན་དགོས་པ་མེད། ད་དེ་སེ་འབྲས་དགའ་གསུམ་གྲྭ་ས་དེ་དཔེ་མི་གི་དེ་རྩ་ཆེན་པོ་བརྩི། སྐད་གྲགས་ཆེན་པོ་བརྩི་གི་རེད་བ། ཨོ་ཡ། དེ་ལ་ཡི་དགོས་པ་མེད་ཟེར། ཨོ་ཡ། བདག་འཛིན་ཤ་སྟག་ཟེར། ཤ་སྟག་ཟེར་ཧ་གོ་འགྲོ། ད་ང་རང་ཚོ་ཡ་གླིང་མི་ཚོ་དང་ང་རང་ཚོ་ཨོམ་ལོ་རོང་ཚོ་ད་དེ་ཚོ་ལ་རྟ་ལ་ཤ་སྟག་ཟེར་ཅིག་རྒྱག་རྒྱུ་བྱུང་རེད། རྟ་གྲུ་འདྲ་སེ་འདྲ་ཅིག་ཅིག་ལེབ་ལེབ་ཅིག་རྒྱག་རྒྱུ་འདུག་ཨ། ཨོ་ཡ། གལ་ད་འདྲ་བོ་ཅིག་ཤ་སྟག་ཡིན། ཨོ་ཧོ། དེ་ལ་ཤ་སྟག་ཟེར་རེད། ཨོ་བདག་འཛིན་དེ་ཁུར་ནས་བུད་སོང་ན་ལབ་རེད། ཨོ་ཁྱོད་དེ་ནས་ལོ་གསུམ་ཟླ་གསུམ་བསྡད་ན་ཡང་དེ་ནས་སྒྲུབ་པ་བརྒྱབ་ན་དགོས་པ་མེད་ཟེར་བ། ད་དེ་དངོས་གནས་ཀྱི་དེ་ནས་དེ་ཚོ་གདམས་ངག་གཏིང་ཐག་པ་འདི་འདིར་གསུངས་འདུག་སྟེ། ཨོ་ཡ། ཆོས་བྱས་ཚད་དོན་མེད་དུ་སོང་བ་ཡིན་ལབ་རེད། སྟོད་ཉི་མ་ལ་ས་ལ་བདག་འཛིན་མཁན་ད་རུང་མར་སླེབས། ཞེ་སྡང་ང་རྒྱལ་ཐམས་ཅད་ཁུར་ནས་མར་སླེབས་བསྡད་པ་ཅོ། ཨོ་ཁྱོད་དེ་ནས་ལྷ་ས་ལ་ཉི་མ་ལ་ས་ལ་རྐྱང་ཕྱག་སོང་ན་ཡང་བྱས་ཕན་པ་འོ་མ་རེད་གསུངས་རེད། དེ་ནང་བཞིན་ཅིག་གིས། སེ་འབྲས་དགའ་གསུམ་ལ་སོང་ནས་ཁྱོད་གྲྭ་ས་བྱས་ན་ཡང་ཅིག་དགོས་པ་ཅིག་ཡོད་མ་རེད་གསུངས་རེད། ཨོ་ཡ། ལོ་གསུམ་ཟླ་གསུམ་གྱི་དེ་ནི་སྐད་གྲགས་ཆེ་བོ་དེ་འདྲ་དགོས་པ་ལ། ཨོ་ཡ། མཚམས་བསྡད་ན་ཡང་ཅིག་ཁྱོད་དགོས་པ་མེད་རེད་གསུངས་རེད། དོན་མེད་དུ་སོང་བ་ཡིན་ཟེར། ཆོས་ཆོས་སུ་འགྲོ་མི་འགྲོ་བའི་གི་རྩ་བ་འདི་ལ་ཐུག་པས་ཟེར། ད་རང་གི་སེམས་འདུལ་མ་གཏོགས་འདིའི་ཆོས་པ་སྤྲང་ལ་འདེབས་པའི་གི་རྒྱ་མ་ཡིན་ཟེར། རྒྱ་མ་ཟེར་ན་ཉག་ག་ས་བསྐོར་རྒྱུ་ཟེར། གཞན་དག་གི་ཆོས་པ་ཚད་ལྡན་དུ་མཐོང་བའང་ཟེར། ཨོ་དབང་པོ་ཡིན། དཔང་པོ་ཡིན་རུང་ཨོ་མི་ཆོས་པ་ཡག་པོ་རེད་ཟེར་ལབ་ན་ཡང་ཁོ་སེམས་ཡག་པོ་ཅིག་མེད་པ་ཅིག་ཕྱི་ཡག་པོ་ཡོད་ན་ཅང་ཕན་ཐོགས་མ་རེད། རང་བློ་ལྐོག་གྱུར་འཇིག་རྟེན་ཕལ་བས་ཀྱིས་མི་རྟོགས་པས་ཟེར། ན་ནིང་གཞེས་ནིང་ལས་མ་ཅིག་ག་བ་རེད་བ། དེ་སྤྱོད་འཇུག་རེད་ཅིག་རྒྱལ་བ་རིན་པོ་ཆེ་བཀའ་བཀྱོན་གནང་གི་འདུག་ཆོས་གོས་སེར་རེ་རེ་རེ་གོན་ཏེ་ཁོག་པ་ནག་རིལ་རིལ་ཚོ་ནག་རིལ་རིལ་ཚོ་ནི་ཅིག་གསུངས། དེ་ཟེར་མཁན་ནང་བཞིན་ཕྱི་ལོགས་དེ་ནི་བླ་མ་འདི་རེད་ཡ་ཅིག་དངོས་གནས་གྲྭ་པ་འདི་རེད་འདུག་ཨ་ཅིག་མཁན་པོ་འདི་རེད་ད། ཁོག་པ་ནག་ག་ལ་ནག་ག་ལ་སོལ་བ་ནང་བཞིན་ནག་པོ་དེ་འདྲ་ཅིག་ཕན་མི་ཐོགས་རེད། ད་འདི་ཡ་དེ་རེད་གསུངས་ཏེ། རང་བློ་ལྐོག་གྱུར་འཇིག་རྟེན་ཕལ་བས་མི་རྟོགས་ཟེར། ཧ་མི་གོ་ལ། སྤྱོད་ལམ་ལེགས་པ་སྣ་རེས་ཀྱང་ཟེར། མགུ་བ་དཀྲིས་ཟེར། ད་ཅིག་བླ་མ་ཚོ་གིས་ཅིག་མ་ཅིག་ཞབས་བརྟན་ཅིག་ཕེབས་ན་ཧ་ད་ཁོ་ཞབས་བརྟན་ཕེབས་པོ་དེ་གང་མང་ཟེར་རེད། ཨོ་ཡ། ཅིག་ཅིག་ཉི་མ་གཅིག་གར་ཅིག་ཅིག་ཆོས་ཁྲིད་ཞིག་ཨ་ཁོ་ཆོས་ཁྲིད་དེ་སྙན་པ་ར། ཁོང་ཆོས་ཁྲིད་དེ་བྱེད་ལ་ཅོ་སོ་ག་ཞིག་དེ་འདྲ་རེད། མིའི་འཇིག་རྟེན་མིའི་དགོས་རྒྱུ་ལ་ཅ་ལྟ་རྒྱུ་ཅིག་ཡོད་མ་རེད། དེ་རིང་ཡག་པོ་རེད་ཟེར། སང་ཉིན་སྡུག་ཅག་ཟེར་ཟེར་གི་རེད། ཅ་ཧ་གོ་རྒྱུ་ཅིག་གི་ངེས་པ་ཅིག་ཡོད་མ་རེད་ཨ། ཨོ་ཡ། དེ་འདི་གང་ང་ཀུན་སློང་ང་ཞུགས་སྦྱང་དགོས། འཇིག་རྟེན་གྱི་ཅིག་བསྟོད་སྒྲ་དང་འཇིག་རྟེན་གྱི་ཡག་པོ་དེ་ལ་རྩ་ནས་རང་རྟག་པ་བརྟན་པོ་མེད་རེད། ཁོང་ཚང་བླ་མའི་ཞལ་ལུང་སོགས་འདི་རུ། ཅིག་ཉི་མ་རེ་རེ་དགའ་འོང་དུས་གང་ལ་དཔེ་ཡག་པོ་རེད་ཟེར་གི། ཉི་མ་རེ་རེ་མ་དགའ་ན་དཔེ་སྡུག་ཅག་རེད་ཟེར་གི་རེད། ཨོ་ཡ། དེ་ཡིན་དུས་གང་ལ་དེ་རིང་སང་ཉིན་འདྲ་བོ་ཅིག་ད་ཁྱེད་ཚོ་ཐམས་ཅད་ང་ལ་ཡག་པོ་ཞུ་བྱེད་ག་ཅིག་རེད། སང་ཉིན་ན་ཡ་འདི་མི་སྡུག་ཅག་སོག་པོ་ཀླུ་འདྲ་ཅིག་རེད་ཟེར། ཡང་ང་ལ་སྡུག་ཅག་རེད་ཟེར་ན་ཅི་ཡག་པོ་ཅིག་མི་ཟེར་མཁན་དེ་བརྟན་པོ་ཅང་ནའོ་མ་རེད། སྔར་སྔོན་མ་རྒྱ་མི་ཡར་ལ་བོད་ལ་མ་སླེབས་པའི་གོང་དེར་དངོས་གནས་བླ་མ་རྩ་ཆེན་པོ་རེད་ཟེར་ནས་བླ་མ་ཐམས་ཅད་མགོ་ཐོག་གི་གསང་ཆབ་ཐམས་ཅད་འཐུང་། དེ་འདྲ་ཅིག་རེད། ད་ཤ་མི་རྒྱ་མི་སླེབས་ཅིག་རྡུང་དུས་གང་དེ་བླ་མ་ཐམས་ཅད་དབུ་ཐོག་ལ་ཞོན། ཨོ་ཡ། ཁྱོད་ང་ཚོ་ལ་གཅིན་པ་བླུགས་བྱུང་། ཁྱོད་ང་ཚོ་གཅིན་པ་འཐུང་ཟེར། བླ་མ་ཚོ་ལ་གཅིན་པ་ཚ་བོ་བླུགས་རེད་ད་དེ་ནི། ཨོ་ཡ། དེ་ཡང་དེ་མི་ཚོ་རང་རེད། ཕྱག་འཚལ་མཁན་དེ་རང་རེད། མཇལ་མཁན་དེ་ཚོ་རང་རེད། ཨོ་ཡ། ཅིག་རྒྱ་མི་གི་སྐད་ཆ་འདྲ་མི་རེད་ཅེས་ཁོང་ཚོ་སེམས་ལ་དེ་འདྲ་འདྲེ་ཞུགས་འགྲོ་དུས་ག་དེ་རེད། ང་རང་ཀུན་སློང་དཔེ་སྦྱང་དགོས། ན་ནིང་ཕྱིན་ཡ་གི་མུ་ཚུ་ཡ་གི་ནི་ཀུན་བཟང་བླ་མའི་ཞལ་ལུང་ཆོས་བཤད་དུས་གང་ལ་མི་བརྒྱ་ཕྲག་ཁ་ཤས་ད་500་འགྲོ་གི་འདི་ནང་བཞིན་སྟོང་ཕྲག་མང་པོ་ད་བྱ་བ་མ་རེད་དེ། ཨོ་ཡ། དེ་ནས་ཅིག་600་700་ཐམས་ཅད་ཧ་ལས་ལས་ཞེ་པོ་ཅན་ཆོས་ཞུ་ག་ཅིག་ཨ་ཙི། དེ་རིང་འདི་མི་ཐམས་ཅད་ང་ལ་གཡས་སྐྱོར་གཡོན་སྐོར་བྱེད་ག་ཅིག་ད། སང་ཉིན་གནངས་ཉིན་ཅིག་དངོས་གནས་དུས་སྡུག་པོ་རེད་བྱུང་། སྟངས་འཛིན་གཏོང་བ་ཞིག་རྒྱབ་རོགས་ཐང་པོ་ཆེ་ནས་ལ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 ས་ཅིག་འགྲོ་དགོས་བྱུང་། ང་ཅི་འདྲ་བྱེད་ཀྱི་རེད་ཟེར་བསམ་བློ་དཀོན་མཆོག་གསུམ་བཏང་དགོས་ད། དེ་བཏང་དུས་གང་སྐྱོན་ས་རང་མི་འདུག་བསམ་གྱི་རེད་དེ། ཨའུ་ཟེར་རེད་མ་གཏོགས་དེ་མ་ཡིན་ན་སང་ཉིན་དེ་འདྲ་ཅིག་ང་སྨྱོ་གི་རེད་བ་ད། ཨ་པད་མ་རིག་གསར་སྨྱོ་དེ་འདུག་ཟེར་གྱི་ཆགས་ཀྱི་རེད་བ། དེ་ཡིན་དུས་གང་ཀུན་སློང་ཟེར་ད་ལྟ་ནི་ང་ཚོ་ཡིན་ན་འདི་བྱེད་དགོས་རེད་ད། ཨིན་ཇི་སྐད་ཆ་ནས་པི་རི་པེ་རེ་ཤན་བྱེད་དགོས་རེད་བ། སང་ཉིན་ང་སྡུག་པོ་དེ་འདྲ་བྱས་ན་ག་འདྲ་བྱེད་ཀྱི་ཡ། སྤུན་ཀྱག་ཡིན་ན་དཔེ་མི་གི་བརྩེ་བ་ཆེན་པོ་བྱོས། དེ་སྤུན་ཀྱག་དེ་ཤི་སོང་ན་ང་གང་བྱེད་ཀྱི་རེད་ཟེར། དང་པོ་ཉིད་ལ་བསམ་ལ། སྐྱེ་དམན་འདྲ་ཡིན་ན་བཟའ་ཚང་འདྲ་དཔེ་འཆམ་པོ་ཡིན་ན། སང་ཉིན་འདི་ཤི་སོང་ན་ང་ག་འདྲ་བྱེད་དགོས་རེད་ཨ་བསམ་གྱི་འདྲ་བོ་ཅིག་དང་པོ་ཉིད་ལ་བསམ་ཀྱང་སང་ཉིན་ཤི་སོང་དུས་གང་ལ་སྡུག་བསྔལ་ཆེན་པོ་ཅིག་འོང་མ། ཨོ་ངས་བསམ་བློ་བཏང་ཚེ་འདི་ལ་བྱང་ཆུབ་སེམས་ཀྱི་བློ་སྦྱོང་ཟེར་རེད། ཨོ་ཡ། ཚོང་པ་ཡིན་ན་ཕྱུག་པོ་ཞུ་འོས་ཀྱི་རེད་ད། ཨ་ང་སང་ཉིན་ཚོང་རོགས་ནས་རྒྱུ་རྩ་ནས་མེད། ག་རི་ཞོན་ ཞོན་རྒྱུ་མེད། ཡ་དེ་ནས་ཀར་པར་འདི་གང་ཟེར་པ་ཁྲའུ་ནང་ལ་ཞོན་ནས་འགྲོ་དགོས་བྱུང་ན་ཅི་འདྲ་ཅིག་བསམ་བློ་ཅིག་བཏང་ན་སང་ཉིན་པ་ཁྲའུ་ཞོན་དགོས་ཐུག་གི་མ་རེད་དེ། ཐུག་སོང་ན་ཡང་བློ་དེ་བདེ་ཆོག་ལེ་ཡོང་། དེ་བྱང་ཆུབ་སེམས་ཀྱི་ཆོས་ཀྱི་ཁྱད་ཆོས་རེད། བློ་སྦྱོང་ཟེར་མཁན་དེ་འདྲ་སྦྱང་བར་སྡིག་པོ་དང་སྐྱིད་པོ་དེ་སྤྲད་ནས་བསམ་བློ་བཏང་ན་དེ་བློ་སྦྱོང་ཟེར་རེད། དེ་འདྲ་རྩ་ནས་མེད་པ་ཅིག་ཞེ་པོ་དགའ་ཡིན་བསམ། དེ་ནས་ཁྱོ་ག་ཤི་དུས་དེ་སྒང་ལ་སྐྱེ་དམན་སྨྱོ་འགྲོ་ལག་ལ་བྱས། སྐྱེ་དམན་ཤི་དུས་སྒང་ལ་ཁྱོ་ག་སྨྱོ་འགྲོ་ལག་བྱས། དེ་ནས་མིག་སེར་ཁྲག་ཚོགས་ཆེན་པོ་བྱས། ཨོ་ཡ་དེ་ཁ་ཤས་ཅི་ཟེར། ཨོ་ཡ་དེ་ཁྱོ་ག་ལ་མིག་སེར་ཁྲག་ཚོགས་བྱས་ནས་ན་སོང་རེད་ཟེར་དོ། དེ་ནས་ཕེ་ཁོ་རོ་ཕེ་ཁོ་རོ། ཨོ་ནད་པ་ཁོ་རང་བྱོས་སོང་། ད་དེ་འདྲ་བྱོས་སོང་རྙོག་དྲ་རེད་པ། དེ་སྔོན་སྔོན་ལ་བསམ་བློ་བཏང་གི་བཏང་གི་བྱས་ནས་གྲ་སྒྲིག་དེ་སྔོན་ལ་བྱས་བཞག་ན་དེ་ནས་དེ་ལ་བློ་སྦྱོང་ཟེར་རེད། ཨོ་ད་དེ་ནས་ང་རང་ཡང་བསམ་བློ་དེ་འདྲ་བཏང་གི་ཡོད། ཨོ་ཡ་ད་ཨོ་ཡ་ཀར་པར། བསམ་བློ་དེ་སྔོན་ལ་མ་བཏང་ན་རང་དང་གཞན་སུ་ཡིན་ན་ཡང་དེ་ཡག་པོ་མ་རེད། སྤྱོད་ལམ་ལེགས་པ་སྣ་རིས་ཀྱང་འགུལ་བ་སྤྲད། མི་ཚེ་ཡག་པོ་རེད་ཟེར་ཁ་ཅིག་ཉི་མ་གཅིག་གཅིག་སྟོབས་ཆེ་ཅིག་སྤྲད་བཞག་ན་ཧ་ལས་འགྲོ་ཁ་ཅིག་ཆང་ས་ཅིག་བརྒྱབ་དེ་ཉིན་མོ་སྟོབས་ཆེ་བརྒྱབ་མི་ད་ད་ཞིག་དེ་ལས་སྡུག་ཅིག་ཅེས་ཟེར་ཁ་ཅིག་དེ་སྟོབས་ཆེ་ཚག་ཅིག་གར་ཅིག་ཡིན་གྱི་གོ། ད་དེ་འདྲ་ལ་མི་ཐམས་ཅད་ཡག་པོ་རེད་ཟེར་ཁ་ཟེར་གི་རེད་ཅེས་མི་ཡག་པོ་ཟེར་རྒྱུ་ལ་ཅེས་ཁྱད་པར་ཅིག་ཡོད་མ་རེད། དེ་དེ་ནང་བཞིན་རེད། སྤྱོད་ལམ་ལེགས་པ་སྣ་རིས་ཀྱང་འགུལ་བ་སྤྲད་ཟེར། ད་འདི་དེ་རིང་འདི་ཡང་རྒྱལ་སྲས་ལག་ལེན་རང་རེད་འདུག་ད་ཅི་དེ་འདྲ་རྒྱལ་སྲས་ལག་ལེན་གསུང་སྐྱོར་རེད། དེ་བས་རང་གིས་རང་ལ་མི་ཁྲེལ་བ་ཞིག་དགོས་གསུངས་རེད། རྗེ་བཙུན་མི་ལ་གསུང་མཁན་རེད། ང་རང་ལ་མི་ལ་རས་པའི་ཆོས་ལུགས་ལ་རང་གིས་རང་ལ་མི་ཁྲེལ་བ་ཟེར། ད་དེ་རྗེ་བཙུན་མི་ལ་གི་གསུང་སྙན་པོ་ཞིག་འདུག་རང་གིས་རང་ལ་མ་ཁྲེལ་བ་ཞིག་དགོས་རེད། ལས་ཀ་གང་བྱས་ན་ཚེ་འདི་ཕྱི་ལས་རྒྱུ་འབྲས་ཐུབ་པ་བྱེད་བཞག་པ་རེད། རང་གི་སེམས་ལ་ཚེ་སྔ་ཕྱི་ལས་རྒྱུ་འབྲས་ཐུབ་པ་ཅིག་ལས་ཀ་བྱས་ན་དེ་རང་རང་ལ་མི་ཁྲེལ་རེད་བ། གཞན་མི་འདྲ་ལབ་བཞིན་དེ་རང་བློ་བདེ་གི་མ་རེད། ད་ངས་མི་ལ་དེ་འདྲ་ལབ་མི་འདུག་ང་ད་དེ་འདྲ་ཞིག་མ་ཡིན། ང་འདི་འདྲ་ཞིག་ཡིན་ཟེར་དེ་རང་རང་ང་ཚོས་རང་སེམས་རང་གིས་ལྐོག་ཏུ་མ་གྱུར་བ་ཟེར། ང་རང་ཚོ་ཚད་མ་ནང་དེ་ཟེར་གི་ཡོད་རེད། དེ་རང་སེམས་རང་ལ་ལྐོག་ཏུ་མ་གྱུར་བ་ཡིན་དུས་གང་ལ་རང་གི་བྱེད་ལས་གང་རེད། རྗེ་བཙུན་མི་ལ་གི་གསུང་དེ་དཔེ་ཆེ་བ་ལ་ཆེ་བ་རེད། དེ་ནས་ཀར་པར་རང་གིས་རང་ལ་མི་ཁྲེལ་བ་མི་ལ་རས་པའི་ཆོས་ལུགས་ཡིན་ལབ་པ་རེད། དེ་ཡིན་དུས་རང་སེམས་རང་ལ་ལྐོག་ཏུ་མ་གྱུར་བ་ཡིན་དུས་ཨོ་དེ་འདྲ་ཞིག་དགོས་རེད་གསུངས་རེད། ད་དེ་ཡིན་དུས་གང་ལ་རང་ལ་མི་ཁྲེལ་བ་ཞིག་དང་ཟེར། ད་འདི་ཚོ་ཐམས་ཅད་དཔེ་གདམས་ངག་ཆེན་པོ་རྩ་ཆེན་པོ་ཞེ་པོ་འདུག་མ་གཞི་བདུད་འཇོམས་རིན་པོ་ཆེ་དེ་མཁས་པ་ཆེན་པོ་ཡིན་དུས་གང་ལ་ད་ཅིག་མཁས་པ་ཅིག་ཡིན་ན་ག་རེ་འགྲེལ་འགྲེལ་དུ་འདུག་འདུག་ད་ཅིག་འདི་ནང་ལ་ཕར་འགྲེལ་བཏང་མཁན་ཡིན་ན་གང་འགྲེལ་འགྲེལ། འོ་ཡ་ཀུན་བཟང་བླ་མའི་ཞལ་ལུང་ནི་ཁ་གསལ་ཆེ་སོང་ན་ཅིག་འགྲེལ་བཏང་རྒྱུ་མེད་མཁན་རེད། དེ་ན་མཁན་པོ་ཀུན་དཔལ་གྱི་སྤྱོད་འཇུག་ཚོ་ཅིག་འགྲེལ་དེ་མ་འདོན་བཞག་ཀྱང་མ་གཏོགས་ཅིག་འགྲེལ་བཏང་ས་ཅིག་ཀྱང་མེད་བསྡད་མཁན་འདྲ་བོ། ད་དཔེ་མིག་གི་སྐོར་བལ་སེ་བསྡད་མཁན་ནང་བཞིན་བལ་སེ་ནི་ཧ་གོ་གི་མ་རེད། ཡང་དེ་ཚོ་ལ་བལ་སེ་རྒྱུ་ཟེར་ཡོད་རེད། དེ་ང་རང་ཚོའི་སྤུ་རུག་འདྲ་བོ་གྲོད་འདྲ་བོ་གོས་ཐག་དུས་གང་བལ་སེ་ཁ་ལ་སེ་ངེས། བལ་སེ་དེ་དཔེ་མིག་གི་ཞིབ་ཞིབ་ཁ་སང་སེ་བཞག་ན་ཡིན་ཅིག་དཔེ་མིག་གི་ཞིབ་ཆ་ཡི་གསུང་བཞག་དུས་གང་ལ་ཅིག་ཀུན་བཟང་བླ་མའི་ཞལ་ལུང་མི་གཅིག་མ་ན་རེ་འདོན་བཞག་ན་མ་གཏོགས་ཅང་གོ་རྒྱུ་མེད་མཁན་འདྲ་བོ། མཁན་པོ་ཀུན་དཔལ་གྱི་སྤྱོད་འཇུག་ཚོ་དེ་ཅིག་འདོན་བཞག་ན་འདོན་མཁན་ཁོ་ང་ནང་བཞིན་མ་ཡིན། ཅུང་མ་དག་པོ་འདོན་ཚིག་མཚམས་བཅད་ཤེས་མཁན་ཅིག་དགོས་རེད། ཚིག་མཚམས་བཅད་མ་ཤེས་པ་ཅང་ང་ན་ཚ་མེད་གཡག་ང་དཀར་ཤེས་ཟེར་མཁན་དེ་ཆགས་འགྲོ། ཡང་དེ་འདྲ་ཆགས་རྙོག་དྲ་ཆེ་བོ་ཞིག་ཆགས་ཀྱི་རེད། དེ་འདྲ་མ་ཡིན་པའི་གི་འདོན་པ་གི་ཡག་པོ་འདོན་ཤེས་མཁན་ཅིག་དང་ཚིག་མཚམས་ཡག་པོ་བཅད་ཤེས་མཁན་ཅིག་བྱུང་ན། དངོས་གནས་ཀྱི་ཀུན་བཟང་བླ་མའི་ཞལ་ལུང་ཟེར་མཁན་དང་གཅིག་མཁན་པོ་ཀུན་དཔལ་གྱི་སྤྱོད་འཇུག་ཟེར་མཁན་ཚོ་མར་འདོན་བཞག་ན་ང་ཚོ་འདུག་ཉན་བསྡད་ན་ཡང་ཏག་ཏག་ཁོ་ར་གོ་བརྡ་འཕྲོད་འོང་རྒྱུ་ཅིག་དེ་འདྲ་ཡོད་རེད། འོ་དེ་ཟེར་མཁན་འདྲ་བོ་རེད། དེ་ཡིན་དུས་གང་ལ། ད་འདུ་རེ་ཡིན་ན་དེ་ད་རུང་འདི་སྐྱབས་རྗེ་རིན་པོ་ཆེ་གི་མགོ་ཚོ་དཔེ་མིག་ཡག་པོ་གང་ཟེར་འདུག་རེད། ད་འདི་འཇུག་པ་བྱང་ཆུབ་ཀྱི་སེམས་དང་སྨོན་པ་བྱང་ཆུབ་ཀྱི་སེམས་ཨར་སྐབས་ཅིག་ལ་དཔེ་མིག་གི་དེ་ཡང་མཁས་པ་ཚོ་གི་དུར་རྟ་རྒྱུག་བཏང་ས་རེད་ཅིག་ང་རང་ནས་པི་ལེ་གྷ་རའུན་ཌི་ཟེར་མཁན་དེ་བཟོས་བཞག་འདུག་པི་ལེ་གྷ་རའུན་ཌི་ཟེར་ན་རྩེད་མོ་རྩེ་ས་ཟེར་བ། ཨོ་ཡ་དེ་ནི་ཆོག་མཁས་པ་ཚོ་གི་དེ་ཨར་སྐབས་ཅིག་རིག་པ་དང་ལུང་དང་རྣམ་ཤེས་ཡོད་ན་ཅིག་དངོས་གནས་ཀྱི་ཕར་ཅིག་ངོམ་ས་རེ་བཟོས་བཞག་འདུག་ཨོ་ད་དེ་ཡིན་དུས་གང་རེད་རེད། མ་གཞི་མཁས་པ་ཟེར་མཁན་དེ་དུས་དེ་དཀའ་ས་ལ་ཅིག་དགའ་པོ་ཚོ་དེ་སླ་བོ་བཟོས། སླ་བོ་བསམ་ཚེ་དཀའ་བོ་བཟོས། དེ་ཡང་མཁས་པའི་གི་ཁྱད་ཆོས་གཅིག་རེད་ཟེར་འདུག་ད། ཨོ་ཡ་དེ་ཡིན་དུས་གང་ལ་རྐྱེན་ངན་སྡུག་བསྔལ་ཅི་བྱུང་ཡང་ཟེར། ཡི་མུག་མི་སྐྱེ་བར་ཟེར། ཡི་མུག་ཟེར་མཁན་དེ་ད་དེ་ཕལ་ཆེར་དེ་ཡི་མུག་ཟེར་མཁན་དེ་ཡིན་ས་རེད། མདང་དགོང་དེ་ཌི་པི་རེ་ཤན་ཟེར་མཁན་ཞིག་འདུག་བ། མི་ཐམས་ཅད་ངས་ལྕོགས་ས་མ་རེད། ངས་འཇོན་ས་མ་རེད། ང་ག་གེ་མ་རེད་ཟེར་མཁན་དེ་ལ་ང་རང་ཚོ་གི་ད་མདང་དགོང་ཅི་ཟེར་འདུག་དེ་ལ། ཨོ་བོད་པ་ཚོ་གི་གང་ཟེར་འདུག་ད་འདི་ལ་ང་རང་ཚོ་ཡིན་ནའི་སྲོག་རླུང་རེད་ཡིན་རྒྱུ་ཁོ་དེ། ད་དེ་ལ་ད་ཁོ་རང་མིང་ཐད་ཀར་དུ་བསྒྱུར་ན་ཡི་མུག་ཟེར་མཁན་དེ་རེད། མི་ཡི་མུག་སོང་ནས་ད་ངས་ཅིག་ལྕོགས་ས་མ་རེད། འཇོན་ས་མ་རེད། ང་ད་མི་ག་གེ་མ་རེད་བསམ་རྒྱུ་གི་སེམས་ཁོང་དུ་ཆུད་པའི་གི་སྡུག་བསྔལ་ཅིག་འདུག་བ། དེ་ལ་དེ་ནི་དབྱིན་ཇི་སྐད་ལ་ཌི་པི་རེ་ཤན་ཡིན་ནི་ཅིག་ཟེར་དགོས་ས་རེད། ང་རང་ཚོ་བོད་པ་སྐད་དོན་ཁོར་དེ་ནི་འདི་ཟེར། སྲོག་རླུང་ཟེར། ད་སྲོག་རླུང་ཟེར་ཡང་བོད་པ་དཔེ་སྨྱོན་པ་རེད་བསམ་ནས་ཡང་ཕེ་ཐི་བྱས་ན་ད་འདི་ཡི་མུག་ཟེར་མཁན་དེ་ཡིན་ཏག་ཏག་ཡིན་ཟེར། ཡི་མུག་ནི་ག་གེ་ངས་ཐོན་ས་མ་རེད། ཅི་ག་འོང་ས་མ་རེད་ཟེར། ཡི་མུག་མི་སྐྱེ་བར་ཟེར། དངོས་གནས་ཀྱི་ཀུན་མཁྱེན་ཆེན་པོ་གི་གསུང་ཚོ་རྩ་ཆེན་པོ་དང་གང་མ་ཚད་རེད་བ། ད་ལྟ་ང་རང་ཚོ་གི་དཔལ་སྤྲུལ་རིན་པོ་ཆེ་གི་མཛུབ་སྟོན་ལྟ་བུར་བསྐོར་བ་ནང་གཅིག་གསུངས་སོང་། ང་འདི་ཞེ་པོ་ཕན་བྱུང་། ཁྱེད་ཚོ་ཐམས་ཅད་ལ་ཕན་ས་རེད། ཨོ་ཡ་དེ་འདི་གསུངས་འདུག་མཛུབ་སྟོན་གྱི་དེ་ནས་ད་དཔེ་མེད་ཀྱི་ལྟ་བར་བསྐོར་མཛུབ་སྟོན་གྱི་ཁྱད་ཆོས་གསུངས་དུས་གང་ལ། ཨོ་ཡ་ཅི་སོ། སྐྱིད་དུས་གོང་ནོན། སྐྱོ་དུས་སྐྱོ་གྲོགས་བྱེད། དམ་ཆོས་འདི་འདྲ་མི་ལུས་ཉག་གཅིག་ཡིན་གསུངས་འདུག་འདི་གང་ཟེར། དཔལ་སྤྲུལ་རིན་པོ་ཆེ་གིས། མཛུབ་སྟོན་འདི་ཡག་པོ་ཅིག་མཇལ་ནས་ཉམས་ལེན་བྱས་ན། ང་རྒྱལ་སྐྱེ་དུས་མགོ་བཅག་མཁན་ཅིག་རེད་ལབ་རེད། འོ་ཡ། སྐྱེ་དུས་གོང་ནས། སྐྱེ་དུས་གོང་མ་ནི་མི་དཔེ་ཨ་ལ་ཆང་དང་ཨ་རག་དང་སྨྱོན་པ་ཅིག་དེ་ཚོ་འགྲོ་བཞག་རེད། འོ་དེ་ཡིན་དུས་གང་ལ། སྐྱེ་དུས་གོང་ནས་ཟེར། ང་རྒྱལ་འོ་དེ་གང་མགོ་མ་མནན་མཁན་ཅིག་རེད་ཟེར། མཛུབ་སྟོན་གྱི་དེ། སྡུག་དུས་སྐྱོ་གྲོགས་བྱེད་ཟེར། སེམས་སྡུག་ཁོང་ཆུ་དོང་དུས་གང་འདི་ན་ཡི་མུག་འོང་དུས་ཡང་རང་རང་སྤོབས་པ་ཅིག་ང་གང་ཅི་རྫོགས་པ་ཆེན་པོའི་ཆོས་ནས་ཡོད། ང་ནི་གར་པའི་སྐོར་ཡ་མི་ལུས་ནས་ཐོབ། བླ་མ་ནས་བཟང་། ང་གང་ཅི་སྐྱོ་དགོས་འདུག་ཟེར་གྱིན་འགྲོ། ཡང་ཡ་བློ་སྟོབས་ཡར་སྐྱེ་གི་རེད་ཟེར། སྐྱིད་དུས་གོང་ནས་འཇུག་སྡུག་དུས་སྐྱོ་གྲོགས་བྱེད། ཨོ་ཡ། དེ་ནས་གཞུང་བཟང་འདི་འདྲ་མི་ལུས་ཉག་གཅིག་ཡིན་གསུངས་རེད། དེ་ཟེར་མཁན་ནང་བཞིན་ཅིག་ང་རང་ཚོ་སྤྱོད་འཇུག་སོགས་དང་དེ་ཚོ་འདི་སྔོན་འགྲོ་ཚོ་ཡག་པོ་བལྟས་ན་ཆོས་པ་དེ་སྐྱིད་པོ་ཡོང་རེད། ནམ་ཡིན་ན་ཡང་སེམས་པ་དེ་ཁོང་ཆུད་ཀྱི་མ་རེད། ཡི་མུག་བསྡད་ཀྱི་མ་རེད། ཨོ་ཡ། བསམ་བློ་དེ་ལ་བརྟེན་རེད་ལོ། དེ་ནི་ཆོས་པ་ཡག་པོ་ཡིན་མིན་དེ་སེམས་སྐྱིད་པོ་འདུག་མི་འདུག་བལྟ་དགོས་རེད་ཨ། མཁན་པོ་ཆོས་རྒྱལ་རིན་པོ་ཆེས་དེ་གསུངས་འདུག་ཆོས་པ་ཡག་པོ་དེ་སེམས་པ་སྐྱིད་པོ་ཅིག་དགོས་རེད། ཟ་རྒྱུ་ཡོད་ན་སྐྱིད་པོ་དགོས་རེད། མེད་ན་ཡང་སྐྱིད་པོ་དགོས་རེད། སྡུག་པོ་ཡོད་དུས་གང་ལ་དགྱེས་ཐུབ་མཁན་དགོས་རེད། དེ་མི་རེད། སྡུག་པོ་ཡོད་དུས་གང་ལ་དཔེ་ཁོ་སྙིང་གས་འགྲོ་ལང་འདྲ་བྱེད་དུས་གང་འདུག་སྐྱིད་པོ་བྱེད་དུས་གང་ལ་ཅིག་ཁོ་འདྲ་ས་མ་གཏོགས་པའི་གནམ་མ་གཏོགས་ས་མི་མཐོང་འདྲ། ཨོ་ད་དེ་ཆོས་ཀྱི་ཉམས་ལེན་མེད། ཆོས་ཀྱི་ཉམས་ལེན་མི་ཟེར་བ་ཅིག་འཇིག་རྟེན་མིའི་མཚན་ཉིད་དེ་མེད་པ་རྟགས་རེད། ཨོ་ཡ། དེ་རྐྱེན་ངན་སྡུག་བསྔལ་ཅི་འབྱུང་ཡང་། ཡི་མུག་མི་སྐྱེ་བར་ཟེར། ཉམས་ལེན་གྱི་གྲོགས་སུ་སོང་ནས། རྒྱུན་དུ་ཡིད་བདེ་བའི་འབའ་ཞིག་ཟེར་ཏེ་མཁན་པོ་ཆོས་རྒྱལ་གསུངས། ཆོས་པ་ཡག་པོ་དེ་སྐྱིད་པོ་ཞིག་དགོས་རེད། ང་ཅིག་ཆོས་པ་ཐབས་ཆག་ཡིན་མཁན་ཅིག་རེད། ང་སྡུག་པོ་ཞིག་མི་འདུག་དངོས་གནས་དྲང་པོ་སྐད་ཆ་བཤད་དགོས་རེད། ཨོ་ཡ། སེམས་སྡུག་དེ་འདྲ་སེམས་སྡུག་ཆེ་བོ་ཅིག་ཡོང་གི་མི་འདུག་དེ་ཡིན་དུས་ང་རང་ཟེར་འདི་ཐབས་ཆག་ཡིན་ས་རེད་ཀྱང་། ད་དེ་ཆོས་པ་དེ། ཨོ་ཡ། དེ་ནི་ང་འདི་ཚུར་འགྲིག་གི་མི་འདུག་འདི་འགྲིག་གི་མི་འདུག་འདི་མི་འགྲིག་ཟེར་དེ་འདྲ་ཡོང་གི་མི་འདུག་ཨོ་ཡ། གཅིག་མ་གཅིག་ཕར་ཅི་སོགས་བར་ད་བླ་མ་ཚོ་གི་བྱིན་རླབས་ཡིན་འགྲོ། ཨོ་ཡ། ཉམས་དང་རྟོགས་པ་འདི་བྱས་ན་རྨི་ལམ་འདི་འདུག་གྲུབ་རྟགས་འདི་འདུག་ང་ལ་གཅིག་གཅིག་འདུག་ཟེར་གྱི་གཅིག་ག་སྣ་གཅིག་ག་མེད་དེ། སེམས་འདི་སྡུག་བསྔལ་ཆེ་བོ་ཅིག་མི་འགྲོ། ཡ། དེ་ནས་སྡུག་བསྔལ་ཆེ་བོ་ཅིག་ཡོང་གི་མི་འདྲ། ད་འདི་དེ་ཚོ་ཡག་པོ་ཡིན་ས་རེད་དེ། རྒྱུན་དུ་ཡིད་བདེ་འབའ་ཞིག་ཟེར། ད་ཡིད་བདེ་འབའ་ཞིག་ཟེར་དུས་གང་ལ་སེམས་པ་དེ་ལྷོད་ཤེས་ཀྱི་ཡོད་དེ་ག་ཅིག་དགོས་རེད། ངས་དེ་དཔེ་བཞག་གི་དེ་ལྟ་ནམ་རྒྱུན་མང་པོ་ལབ་དགོས་ཏེ། ང་ཚོ་ཡ་གི་མེའི་རྒྱལ་མཚན་ཟེར། ད་ཁོང་གྲོངས་སོང་། གྲོངས་དུས་གང་ལ་དཔེ་གྲོངས་རྟགས་ཡག་པོ་བྱུང་སོང་། ཨོ་དེའི་སྐོར་གོས་ལོག་ཡག་པོ་ནི་གོས་ལོག་ཡོད་མ་རེད། བསྡད་ས་ཁང་པ་ནི་དེ་ཡག་པོ་ཡོད་མ་རེད། ཟ་རྒྱུ་ནི་དྲ་བའི་ཁོ་ར་དང་རྩམ་པ་སྦྱིན་པ་ནི་ཇ་ཐང་མང་དུ་ནམ་ན་སྐྱིད་པོ་རེད། སྐྱིད་ཤག་སྐྱིད་ཤག་ཟེར་འགྲོ་དེ། ང་ནི་ཡམ་འདྲ་ཟེར། ཁོ་སྐྱིད་ཤག་འོང་རྒྱུ་གི་ཕྱི་དངོས་པོ་ལ་བལྟས་ན་སྐྱིད་ཤག་འོང་རྒྱུ་ཅི་ག་མི་འདུག་ངས་འདུག་ལྟ་ན། མ་གཞི་ཁོ་རང་ཨོམ་ལོ་རང་སྐྱིད་པོ་མ་རེད། དེ་དུས་དེ་ལས་ཀྱང་སྐྱོ། དང་དང་ད་ཨ་རོང་ཆགས་འདུག་ད་དེ་དུས་དེ་ལས་སྐྱོ་སྐྱོ་མེད་རེད། ཁ་ནི་སྐྱིད་པོ་མ་གཏོགས་མེད་ཟེར་རེད། ཇ་ཕ་རོ་གང་བཏུང་ན་སྐྱིད་ཤག་ཡིན་ཟེར་ག་ཅིག་རེད། ཉི་མ་གཅིག་ཁོ་སྐད་ཆ་ཁྱད་མཚར་བོ་ཞིག་ངས་བཀའ་བཀྱོན་རོ་རེ་ཞིག་བཏང་བཏང་ཡིན་ཏེ། རིན་པོ་ཆེ་བཀའ་བཀྱོན་ཡག་ཏུ་ད་ཁ་དེ་སྔར་ཆོད་ལེ་ཟེར་ནས་ཁོ་རང་ཟ་ར་མོ་འགྲོ་ཡ། ཇ་མངར་མོ་བླུགས་འདུག་འགྲོ་དུས་གང་ལ་ངས་ཉེ་ལ་ཅི་ག་མེད། ཁོ་ཁང་པ་རྒྱོབ་ས། ང་ཚོ་གྲྭ་པ་ཚོ་ལ། ཁྱོད་ཡང་སྐར་ཡར་ལོང་སློབ་སྦྱིན་བདག་དེ་འདྲ་མང་པོ་ཞིག་ཁང་པ་རྒྱབ་པ། ངས་དེ་གྲྭ་པ་རྒྱབ་འདུར་དཔེ་ཆ་ལྟ་དེ་རེད། ཐག་རིང་པོ་དེ་ནས་སྤུ་རང་ནས་ཡོང་ཀྱོག་དང་མ་གི་ཡོང་ཀྱོག་དེ་ཚོ་ཁྱོད་ཁང་པ་རྒྱག་རྒྱུ་ག་ནས་རེད་ཟེར་བཀའ་བཀྱོན་རོ་རེ་ཞིག་བཏང་ཡིན། ཚིག་པ་ཟ་སོང་། ཅི་ཟེར་དེ་ད་དེ་གྲྭ་པ་བླ་མ་འདི་ལས་ཀ་མེད་ནས་ཁྱེད་ཚོ་གྲྭ་པ་རྒྱག་ལས་ཀ་མི་འདུག་ཟེར། ཁོས་ཁང་པ་མཚམས་ཁང་ཞིག་རྒྱབ་བཞག་འགྲིག་ས་རེད་ཟེར། ཁྱོད་ཡང་སྐར་ཡར་ལོང་སྦྱིན་བདག་དེ་ག་ཚོད་ཁང་པ་རྒྱག་པ། ངས་གྲྭ་པ་འདིར་དཔེ་ཆ་ལྟ་དེ་ཁྱོད་ལས་ཀ་ཞིག་ཡོང་ཅི་ཟེར་ཟེར། ཁོ་རང་ད་ཅག་ང་ཚོ་པཱ་ལགས་ཀྱི་སློབ་མ་རེད། གསེར་རྟ་རིན་པོ་ཆེ་སློབ་མ་རེད་དེ། ངས་བཀའ་བཀྱོན་རོ་རེ་ཅིག་བཏང་ཡིན། གཤམ་ནས་འདི་སྐྱབས་གནས་ཀྱི་ཇ་མངར་མོ་ཅིག་ཞུས་ཡིན་ས་རེད་བ། ཁོ་ཇ་མངར་མོ་ཞིག་འདུག་མ་འགྲོ་དེ་བཀའ་བཀྱོན་ཡག་རེད་ནང་ནས་ཁ་དེ་སྔར་ཆོད་ལེ་ཟེར་ཟེར་དགོས། ད་རུང་མ་འགྲོ་དེ་གང་དགའ་དགའ་ཞིག་ལོར་ར་སོང་། ད་ང་ནི་ཞག་པོ་གཉིས་གསུམ་སླེབས་མི་ཡོང་བསམ་བྱུང་། བཀའ་བཀྱོན་ཅིག་བཏང་ཞིང་ང་དངོས་གནས་ཚིག་པ་ཟ་ནས་བཀའ་བཀྱོན་བཏང་ཡིན། ད་དེ་ཅིག་ཁ་རོག་བཀའ་ཆ་བཀའ་རུས་དང་། ཨ་ཡ་ངས་སང་ཉིན་དོལ་དོལ་སླེབས་ཏེ་དགེ་ཤར་འདི་ཅང་མི་འདུག་དེ་བླ་མ་ཉམས་ལེན་པ་ཟེར་དེ་རེད་བ། ད་དེ་ཉམས་ལེན་ཡོད་པའི་རྟགས་རེད། ཡིད་བདེ་བ་འབའ་ཞིག་དེ་སང་ཉིན་ང་ཡི་སྐད་ཆ་བཤད་དུས་ཁྲིག་གེ་བྱུང་། རིན་པོ་ཆེ་ང་རང་བསམ་བློ་མ་གཏོང་། བདེན་པ་ཏག་རིན་པོ་ཆེ་ད་རུང་ང་ལ་སྤྱོད་འཇུག་རང་རེད། ཁྱོད་རང་ཁྲིག་གེ་རེད་འདུག་ད་ང་མ་བྱུང་འདུག་ཟེར་འདུག་ད་དེ་རེད། ཡིད་བདེ་བ་དེ་འདྲ་ལྟ་དུས་གང་ཆོས་པ་ཡག་སྡུག་དེ་འདྲ་ལྟ་དུས་གང་དེ་ཧ་གོ་རེད། གཞན་ཆོས་པ་ཅི་ཡག་ད་གཞན་དེ་འདྲ་བཀའ་བཀྱོན་དང་ཞག་པོ་དྲུག་བདུན་ཅིག་ད་ཁ་མ་རྐུབ་བསྟན་གྱི་མ་རེད་དེ། སང་ཉིན་གླེང་བར་ཡང་འཁྲུག་པ་རྒྱབ་མ་རྒྱབ་ཁོ་རང་ལ་ཅིག་བཀའ་བཀྱོན་དེ་ཡག་ཐག་ཅིག་དང་ཁ་དེ་སྔར་ཆོད་ལེ་ཟེར་ལབ་དེ་དགའ་དགའ་ཐག་ཆོད་ཕུལ་སོང་རེད། དེ་ཡིན་དུས་གང་ལ་ཡིད་བདེ་འབའ་ཞིག་འཆར་བ་འཇུག་ན་ཟེར། བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བའི་གི་རྟགས་ཡིན། འོན་ཀྱང་ཆོས་གནད་དུ་སོང་བའི་རྟགས་ཡིན་གྱི་ཟེར། འོན་ཀྱང་ཆོས་གནད་དུ་སོང་བའི་རྟགས་ཡིན་གྱི། སྦྱང་མི་དགོས་པའི་རྟགས་མ་ཡིན་ཟེར་ཏེ། བློ་སྐྱིད་པོ་ཡོད་ན་ད་ཁྱོད་ད་རུང་ཉོལ་དུ་ད་ཁྱོད་བྱེད་དགོས་མི་འདུག་ཟེར་མ་རེད་ད་ལབ་རེད། སེམས་པ་སྐྱིད་པོ་ཡོད་མཁན་ཆོས་པ་ཡོད་པའི་རྟགས་རེད་དེ། ཡིན་ན་ཡང་སྦྱང་མི་དགོས་པའི་རྟགས་མ། ད་ཁྱོད་སྐྱིད་པོ་བྱུང་འདུག་ད་ཁྱོད་ཉོལ་དུ་ཟེར་སྐད་ཆ་མ་རེད། ཁྱོད་ད་དུང་འགྲོ་དགོས་རེད། ཁྱོད་ཆོས་དེ་ལམ་ལ་འགྲོ་བའི་རྟགས། ད་འདི་དཔེ་གནད་འགག་ཆེ་བོ་ཞིག་འདུག་ད་འདི་སྐད་ཆ་དེ། ཁྱེད་རང་གི་བསམ་བློ་ཡག་པོ། ཆོས་གནད་དུ་སོང་བའི་རྟགས་ཡིན་གྱི། སེམས་པ་སྐྱིད་པོ་ཡོད་ན་ཁྱོད་ཆོས་ཡག་པོ་འགྲོ་དགོས། ཆོས་དེ་ལམ་ལ་འགྲོ་བའི་རྟགས་རེད་ལབ་རེད། ཡིན་ན་ཡང་ཆོས་བྱེད་མི་དགོས་ཟེར་བའི་རྟགས་མ་རེད་ད་ལབ་རེད། ད་རུང་ཆོས་སྒྲུབ་དགོས་རེད་ལབ་འདི། ད་འདི་དཔེ་མི་གི་གནད་འགག་འདུག་དེ་རིང་འདི་ཚིག་འདེམས་མ་གཉིས་ཅིག་འདུག་སྟེ། དངོས་གནས་ཧ་ལས་པ་གི་དེ་ནས་ཁོར་ང་རང་ཚོ་ཡིན་ན། གདམས་ངག་ཟབ་པོ། སྦྱང་མི་དགོས་པའི་གི་རྟགས་མིན་པས་ཟེར། སེམས་པ་སྐྱིད་པོ་ཡོད་ན་ད་ཁྱོད་ཉོལ་སྡོད་སྐད་ཆ་མ་རེད། ད་རུང་ཡང་དེ་ནི་གར་པར་ཡ་ཆོས་བྱེད་དགོས་རེད་ཟེར། ད་སྒྲུབ་པ་རྒྱག་དགོས་རེད་གསུངས་རེད། སྦྱང་མི་དགོས་པའི་རྟགས་མིན་པས་ཟེར། སངས་མ་རྒྱས་ཀྱི་བར་དུ་གོང་འཕེལ་ལ་བསླབ་པར་བྱའོ། ཡ་ད་དངོས་གནས་ཀྱི་སེམས་བསྐྱེད་དེ་ཚར། ད་གནད་འགག་ཆེན་པོ་ཅིག་སྐྱབས་འགྲོ་དང་སེམས་བསྐྱེད་གཉིས་དེ་དཔེ་མི་གི་གནད་འགག་ཆེ་བོ། ད་ཁ་སང་སྔོན་ལ་མང་པོ་ལབ་ཡིན། སྐྱབས་འགྲོ་ཟེར་མཁན་དེ། ཉན་ཐོས་རང་རྒྱལ་ཐེག་པ་ཆེ་ཆུང་ཐམས་ཅད་ཀྱི་ལམ་དེ། ལམ་གྱི་དེ་ནས་གར་པ་རྨང་དེ་སྐྱབས་འགྲོ་རེད། བྱང་ཆུབ་སེམས་ཟེར་མཁན་དེ་ཐེག་པ་ཆེན་པོ་ཐམས་ཅད། ཐེག་པ་ཆེན་པོ་ལ་ཡང་མང་པོ་ཡོད་རེད། ཐེག་པ་ཆེན་པོ་ལ་དེ་ནི་ད་ང་རང་ཚོ་གྲུབ་མཐའ་དགོས་ན་ཐེག་ཆེན་སེམས་ཙམ་པ་ཟེར་མཁན་ཅིག་དང་དབུ་མ་པ་ཟེར་མཁན་ཡོད་རེད། དེ་ནང་ལ་ཡང་དེ་ནི་རྒྱུད་སྡེ་དྲུག་ཡོད་རེད། རྒྱུད་སྡེ་དྲུག་ནང་ལ་ཡང་དེ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་གྱི་རྒྱུད་རྣལ་འབྱོར་བླ་མེད་ཀྱི་རྒྱུད་ཟེར་མཁན་ཡོད་རེད། རྒྱུད་སྡེ་བཞི་དང་རྒྱུད་སྡེ་དྲུག་ལ་སོགས་པ་མང་པོ་དབྱེ་བ་རེད། ད་དེ་ཚོ་ཐམས་ཅད་ཀྱི་རྨང་གཞིའམ་རྩ་བ་དེ་ཡང་སྙིང་པོ་དེ་གང་བྱང་ཆུབ་ཀྱི་སེམས་རེད། ད་དེ་ཡིན་དུས་གང་ལ། ཨོ་ཡ། དེ་ཚོ་ཡག་པོ་ཧ་གོ་དགོས་རེད་མ་གཏོགས་ཀྱི་ཧ་མ་གོ་ན། ད་དེ་ཡི་གི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཐེག་པ་ང་རང་ཚོ་གི་དེ་ནས་ཀར་ཐེག་པ་ཆེ་ཆུང་ཐེག་པ་ཆེན་ཐེག་པ་ཆེན་པོ་ཐམས་ཅད་ཀྱི་དེ་ནས་ཀར་པ་ལམ་གྱི་རྩ་བ་དེ་བྱང་ཆུབ་ཀྱི་སེམས། ད་དེ་རིང་འདི་ཞུས་ཚར་བ་རེད། ཨོ་ཡ་ད། ཨོ་ཡ་དེ་ནས་གསུམ་པ་ལམ་གྱི་འགལ་རྐྱེན་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའི་གི་སྒོམ་ཁྲིད་ལ་ཡང་གཉིས་ཟེར། ད་ང་ཚོ་རྡོ་རྗེ་སེམས་དཔའི་སྒོམ། ད་འདི་རྡོ་རྗེ་སེམས་དཔའ་དེ་གང་གི་སྔོན་འགྲོ་རེད་ཟེར། ད་རྡོ་རྗེ་སེམས་དཔའ་ཟེར་མཁན་དེ་ད་དངོས་གནས་ཐུན་མོང་མ་ཡིན་པའི་གསང་སྔགས་ཀྱི་དེ་ནི་སྔོན་འགྲོ་རེད། ད་ནང་གི་བྱ་རྒྱུད་བྱ་རྒྱུད་རྣལ་འབྱོར་རྣལ་འབྱོར་བླ་མེད་ཀྱི་རྒྱུད་ཀྱི་ཐམས་ཅད་ཀྱི་སྔོན་འགྲོ་དེ། དེ་ནི་ད་སྔོན་འགྲོ་ཟེར་མཁན་དེ་དེ་ནི་རྡོ་རྗེ་སེམས་དཔའ་དེ། རྡོ་རྗེ་སེམས་དཔའ་དེ་གཙོ་བོ་བསྐྱེད་རིམ་དང་རྫོགས་རིམ་སྦྱང་རྒྱུའི་དོན་དག་རེད། ད་ང་རང་ཚོ་གསང་སྔགས་ད་འདི་ང་ཚོ་གསང་སྔགས་ཡར་བཤད་དགོས་རེད། ཨོ་ཡ་བྱང་ཆུབ་སེམས་མན་ཆད་ཅིག་ང་རང་ཚོ་སྤྱིར་བཏང་ཐེག་པ་ཐུན་མོང་གི་རེད། དེ་སྐྱབས་འགྲོ་ཟེར་མཁན་དེ་ང་རང་ཚོ་དེ་ནས་ཉན་ཐོས་རང་རྒྱལ་ཚོ་ལ་ཡང་དགོས་ཀྱི་ཡོད་རེད། དེ་བྱང་ཆུབ་སེམས་ཟེར་མཁན་དེ་ད་ཐེག་པ་ཆེན་པོར་བཤད་དགོས་རེད། ད་འདི་ཐེག་པ་ཆེན་པོ་ནང་ནས་ཡང་དེ་ནས་ཁར་སྔགས་རྡོ་རྗེ་ཐེག་པའི་གི་དེ་ནས་སྔོན་འགྲོ་དེ་ད་རྡོ་རྗེ་སེམས་དཔའ་རེད། བླ་མ་རྡོ་རྗེ་སེམས་དཔའ་ཟེར་མཁན་དེ་དེ་རེད། ད་རྡོ་རྗེ་སེམས་དཔའ་དེ་བསྐྱེད་རིམ་དང་རྫོགས་རིམ་ཐམས་ཅད་ཀྱི་དེ་ནས་ད་སྔོན་ལ་རྡོ་རྗེ་སེམས་དཔའ་དེ་ཡག་པོ་མ་བྱུང་ན་སྡིག་སྒྲིབ་ཡག་པོ་སྦྱང་། ང་རང་ཚོ་གི་དེ་ཡག་པོ་ཅིག་མ་བྱུང་སོང་བ་ཆོས་བསྐྱེད་རིམ་དང་རྫོགས་རིམ་ཡག་པོ་མི་ཡོང་རེད། ད་བསྐྱེད་རིམ་དང་རྫོགས་རིམ་ཡག་པོ་མ་བྱུང་སོང་བ་དེ་བསྐྱེད་རྫོགས་གཉིས་སུ་མེད་པའི་གི་རྫོགས་པ་ཆེན་པོ་དེ་དེ་བས་ཀྱང་ཡོང་ཐུབ་པ་མ་རེད། ང་རང་ཚོ་གི་ཀུན་མཁྱེན་ཆེན་པོ་ཡིད་བཞིན་མཛོད་ནང་གསུངས་འདུག་བསྐྱེད་རིམ་སྣང་སྟེ་རྫོགས། བསྐྱེད་རིམ་སྣང་སྟེ་བདེན་ཞེན་འགོག་པ་དང་། བསྐྱེད་རིམ་སྣང་སྟེ་ལྡོག་ཞེན་འགོག་པ་དང་། རྫོགས་རིམ་སྒྱུ་མ་ཞེན་པའི་རྟོག་པ་སྤོང་། གང་ལ་སྣང་སྟོང་བདེན་ཞེན་མེད་པ་ཡི། བསྐྱེད་རིམ་གཉིས་མེད་རང་བཞིན་དག་པ་ཡིན་ཟེར། ད་ཡིད་བཞིན་མཛོད་ནས་དེ་གསུངས་རེད། ཨོ་ཡ་དེ་ཡིན་དུས་གང་ལ་བསྐྱེད་རིམ་རྫོགས་རིམ། ཨོ་བསྐྱེད་རྫོགས་གཉིས་སུ་མེད་པ་རྫོགས་པ་ཆེན་པོ་གསུངས། ད་དེ་ཚོ་ཐམས་ཅད་ཀྱི་ལམ་གྱི་རྩ་བ་དེ། ཨོ་ཡ་དེ་ཡིན་དུས་གང་སྔོན་འགྲོ་དེ་དེ་རྡོ་རྗེ་སེམས་དཔའ་རེད། ད་ནི་རྡོ་རྗེ་སེམས་དཔའ་ཟེར་གང་ཟེར་རེད། ད་འདིར་རྡོ་རྗེ་སེམས་དཔའ་ཟེར་ལབ་ན་ཡང་དཔེ་མི་གི་འགྲེལ་རྒྱུ་ཆེན་པོ་ཡོད་རེད། ལམ་གྱི་འགལ་རྐྱེན་ཟེར། ད་འགལ་རྐྱེན་ཟེར་ན་ང་རང་ཚོ་ལ་དེ་བར་ཆད་ཟེར་མཁན་ཟེར། འགལ་རྐྱེན་ཟེར་ན་བར་ཆད་རེད་བ། ཚེ་ལ་བར་ཆད་ཆོས་ལ་བར་ཆད། ད་ང་རང་ཚོ་གི་དེ་ལྟ་བུའི་གི་འགལ་རྐྱེན་ཆོས་ཡག་པོ་ཅིག་སྒྲུབ་པར་བྱ་བ་ལ་བསྐྱེད་རིམ་དང་རྫོགས་རིམ་རྫོགས་པ་ཆེན་པོའི་གི་ལམ་ཡང་དག་པ་རྒྱུད་ལ་ཉེ་བ་ལ་ད་དེ་ལ་འགལ་རྐྱེན། སྐྱོན་འཁོར་བ་གནོད་རྒྱག་མཁན་སྡུག་ཤོས་དེ་དེ་ནི་སྡིག་སྒྲིབ་རེད། སྡིག་སྒྲིབ། ད་སྡིག་སྒྲིབ་ཐམས་ཅད་བསྡུས་བཞག་ན་ཤེས་བྱའི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་རྣམ་པ་གཉིས་ནང་ལ་བསྡུ་འགྲོ་རེད། སྡིག་པ་ཐམས་ཅད་བསྡུས་བཞག་ན་མི་དགེ་བ་10་ནང་ལ་བསྡུ་འགྲོ་རེད། འོ་ད་དེ་ཡིན་དུས་གང་ད་དེ་ཚོ་ཐམས་ཅད་ཀྱི་གཤགས་བྱེད་དྲག་ཤོས་དེ་གང་ཟེར་ན་རྡོ་རྗེ་སེམས་དཔའ་ཟེར་རེད། ཡ་ད་རྡོ་རྗེ་ཟེར་ན་གཉིས་སུ་མེད་པའི་བློ་རེད། སེམས་དཔའ་ཟེར་ན་རྟོགས་པའི་དོན་རེད། འོ་ཡ་དེ་ཡིན་དུས་གང་ལ་སྒོམ་ཁྲིད་ལ་གཉིས་ཟེར། ད་འདི་བཤད་ཚུལ་རྣམ་པ་མང་པོ་ཅིག་བཤད་རྒྱུ་ཡོད་རེད། ད་བཤད་ཚུལ་མང་པོ་བཤད་ན། ཅིག་ངེས་དོན་གྱི་ལྟར་དུ་བཤད་ནས་ཅིག་བཤད་ག་ཡིན་ན་སྒྱུ་འཕྲུལ་གསང་བ་སྙིང་པོ་བཤད་དགོས་ཀྱི་རེད་ཆགས་འདོད་རེད། ཕྱོགས་བཅུ་མུན་སེལ་འདྲ་བོ་ཅིག་བཤད་དགོས་ཀྱི་ཆགས་འདོད་རེད། འོ་ཡ་དེ་སྤྱིར་བཏང་གི་ང་རང་ཚོ་གི་ཐུན་མོང་གི་ལམ་ལ་སོང་ན་བླ་མ་རྡོ་རྗེ་སེམས་དཔའ་དེ་གང་བྱས་ནས་སངས་རྒྱས་ཐམས་ཅད་ལས་ཀྱང་སྡིག་པ་བཤགས་རྒྱུ་ལ་གཙོ་བོ་དེ་དེ་ནི་རྡོ་རྗེ་སེམས་དཔའ་གང་བྱས་རེད་ཟེར་ན། སློབ་པ་ལམ་གྱི་གནས་སྐབས་སུ་ཡང་ཨ་ཙི་མ་འོངས་པའི་སེམས་ཅན་ཐམས་ཅད་གསང་སྔགས་ཀྱི་ལམ་ལ་ཞུགས། ཡ་དེ་ནས་བླ་མ་དང་ཆོས་ལ་དམ་ཚིག་ཉམས་མཁན་མང་པོ་ཡོང་གི་རེད། ད་འདི་དམ་ཚིག་ཉམས་སོང་ཕན་ཆོད་ནས་དེ་ནི་གསང་སྔགས་ཀྱི་དམ་ཚིག་དེ་ཆོས་ཟབ་པོ་རེད་དེ། སྔགས་ལ་ཞུགས་པའི་སྐྱེ་བོ་དེ་ནས་གར་པ་སངས་རྒྱས་དང་ངན་སོང་གཉིས་ལས་འགྲོ་ས་གསུམ་པ་མེད་གསུངས་རེད། དེ་ནི་སྔགས་ལ་ཞུགས་མཁན་དེ་དག་དབང་མང་པོ་ཞུས། གསང་སྔགས་ཀྱི་དབང་ཞུས། གསང་སྔགས་ཀྱི་མན་ངག་མང་པོ་ཞུས་ཚར་བའི་རྗེས་སུ་ཆོས་ཡག་པོ་ཅིག་མ་འགྲུབ། བླ་མ་ལ་དམ་ཚིག་ཉམས། ཆོས་ལ་དམ་ཚིག་ཉམས་སོང་ན་ནི་འགྲོ་ས་དམྱལ་བ་མ་གཏོགས་ཡོད་མ་རེད་ལབ་རེད། འོ་ཡ་དེ་ལྟ་བུའི་བླ་མ་དང་ཆོས་ལ་དམ་ཚིག་མ་ཉམས་ནི་སྒྲུབ་པ་ཉམས་སུ་བླང་བ་ཡིན་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ལབ་རེད། དཔེར་ན་སྨྱུག་དོང་ནང་ལ་སྦྲུལ་བླུགས་པ་ནང་བཞིན་ཟེར། སྨྱུག་དོང་ནང་ལ་སྦྲུལ་བླུགས་བཞག་ན་ཡང་ན་ཡར་མགོ་རུ་ཐོན་འགྲོ། ཡང་ན་མར་ཐུར་རྒྱབ་ཐོན་འོང་། དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད་བ། དཔེ་དེ་བཞིན་དུ་དེ་ནི་དེ་འདྲ་གི་དེ་ནི་དཔེ་ཁེ་ཆེ་བ་ལ་འགན་ཆེ་བ། ཉེན་ཁ་ཆེ་བོ་ཡོད་མཁན་ཁེ་ཆེན་པོ་ཡོད་མཁན་ལམ་དེ་ལ། ད་འགྲོ་མཁན་ཚོ་མི་མང་པོ་ཅིག་གིས་ད་ནང་པ་སངས་རྒྱས་ཀྱི་དེ་ནས་དམ་ཚིག་ཉམས་འགྲོ་མཁན་མང་པོ་ཡོད་རེད། ད་ལྟ་ཡང་ཡོད་རེད། དམ་ཚིག་མང་པོ་ཉམས་དེ་གི་ང་རང་ཚོ་དམ་ཉམས་ཁ་རྐྱང་ལུང་པ་གང་འགྲོ་མཁན་དེ་འདྲ་ཡོད་རེད། ད་དམ་ཉམས་དེ་ལ་རྩ་བའི་གི་དམ་ཉམས་པ་དང་ཡན་ལག་གི་དམ་ཚིག་ཉམས་པ་དང་མང་པོ་ཡོད་རེད་དེ། ད་འདི་ཧ་མ་གོ་བ་ཞར་ཉམས་དང་ཞོར་ཉམས་ཟེར་མཁན་ཅིག་ཡང་མང་པོ་ཡོད་རེད། ཞར་ཉམས་དང་ཞོར་ཉམས་ཟེར་མཁན་ཡིན་ན་རང་གི་བླ་མ་གི་ཐུགས་འགལ་བ་དང་དེ་ནས་ཆོས་ལ་དེ་མ་བྱས་རེད་དེ། མཆེད་གྲོགས་དེ་ནས་ཡག་པོ་དམ་ཚིག་ཡག་པོ་མེད་མཁན་འདྲ་བོ་དང་། ཡང་ན་དེ་ནས་བླ་མ་དང་ཐུགས་དང་འགལ་དེ་དེ་ཚོའི་ཆ་ལ་ཟ་རེལ་འཐུང་རེལ། ཨོ་ཡ་དེ་ཚོ་ད་ཕར་ཞོག་ཟ་རེལ་འཐུང་རེལ་ད་ཅི་སྡིག་དངོས་གནས་ཀྱི་དེ་ནས་སྒྲིབ་པ་ད་ཕར་ཞོག་ཞོག་དེ་ཐབ་གཅིག་གི་དུད་པ་འདྲེས་སོང་ན་ཡང་ང་རང་ཚོ་ཡིན་ན་དམ་གྲིབ་དགོས་ཀྱི་རེད་གསུངས་བཞག་རེད་ད། ཐབ་གཅིག་གི་དུད་པ་འདྲེས་སོང་ན། ཨོ་ཡ་དེ་ནས་ལུང་པ་གཅིག་གི་ཁར་ད་ར་གཅིག་ང་རང་ཚོ་ཆུ་འདྲ་གཅིག་གི་ཆུ་ཆ་མཉམ་འཐུང་ན་ཡང་ཨོ་དམ་ཉམས་དེ་དཔེ་མི་ད་སྔགས་སོ་དེ་སང་དེ་ཁམས་སོ་ལ་གཅིག་དམ་ཉམས་དམ་ཉམས་ཟེར་གི་རྙོག་དྲ་མང་པོ་ཞིག་ཡོད། གཅིག་བྱས་ན་ནི་འཁྲུག་ཞིག་ལག་དེ་གི་འདྲ། གཉིས་སུ་སོང་ན་ནི་བདེན་པ་དངོས་གནས་བདེན་པ་རེད་བསམ་བསམ་འདྲ་ཅིག་ཡོད་རེད། དེ་ཡིན་དུས་གང་ལ་ལུང་པ་གཅིག་གི་ཆུ་བཏུང་བ་དང་ཐབ་གཅིག་གི་དུད་པ་འདྲེས་པ། ཐབ་ཀྱི་དུད་པ་འདྲེས་སོང་ན་ཡང་དེ་ནས་དམ་གྲིབ་ཟེར་མཁན་དེ་ད་འདི་ཞར་ཉམས་དང་ཞོར་ཉམས་ཟེར་མཁན་དེ་ཡོང་གི་རེད་ཟེར། ད་དེ་འདྲ་ཐམས་ཅད་དག་བྱེད་ཀྱི་ཐབས་དེ་གང་རེད་ཟེར་ན། ཁོ་གསང་སྔགས་བཀའ་གཉན་པོ་ཡིན་དུས་གང་ལ་ཅིག་ཚོགས་བསགས་ཆུང་ཆུང་གི་དེ་ནི་སྡིག་པ་དག་ཐུབ་ཀྱི་མེད་རེད། དེའི་དག་རྒྱུ་མེད་དུས་གང་ན་ག་འདྲ་དགོས་རེད་ཟེར་ན། ད་དངོས་གནས་སངས་རྒྱས་རྡོ་རྗེ་སེམས་དཔའ། བླ་མ་རྡོ་རྗེ་སེམས་དཔའི་གི་དེ་ནས་ཁོར་སྒོམ་བཟླས་བྱས་ན་དེ་ནི་དམ་ཚིག་ཐམས་ཅད་དེ་སོར་ཆུད་པ་དང་དམ་ཚིག་དེ་ནི་ཡང་ང་རང་ཚོ་ཡང་དེ་འདྲ་ཡོང་གི་རེད་གསུངས། ད་དེ་ཡིན་དུས་དེ་ཡོང་དགོས་ཀྱི་རྒྱུ་མཚན་ཅི་རེད། སངས་རྒྱས་བྱང་ཆུབ་སེམས་དཔའ་དེ་ཙམ་གྱི་མང་པོ་ཡོད་རེད། ཡིན་གཅིག་མིན་གཅིག་རྡོ་རྗེ་སེམས་དཔའ་རང་འདོན་དགོས་རྒྱུ་རྒྱུ་མཚན་དེ་ཅི་རེད་ཟེར་ན། བླ་མ་རྡོ་རྗེ་སེམས་དཔའ་ཟེར་མཁན་དང་པོ་སངས་རྒྱས་འོང་དུས་ཐུགས་བསྐྱེད་དུས་གང་ལ་ཡང་དེ་ནས་ངའི་གསང་སྔགས་ཀྱི་དམ་ཉམས་དེ་ཚོ་ཐམས་ཅད། འོ་མདོར་ན་ཁ་རུང་དེ་ནས་ཁ་དམྱལ་བ་རྡོ་རྗེ་གདན་ལ་སྐྱེ་འགྲོ་མཁན་སེམས་ཅན་དེ་དག་ཐམས་ཅད་སྐྱོབ་པར་བྱ་བའི་ཆེད་དུ། འོ་རྡོ་རྗེ་སེམས་དཔའ་དེ་ནས་ང་རང་ཚོ་ཡིན་ན། འདི་གང་ཟེར། ཨོ་ཡ་རྡོ་རྗེ་སེམས་དཔའ་གི་དེ་ནས་ག་རེ་བར་སྐུར་བཞེངས་ནས། དེ་ནང་བཞིན་གྱི་གསང་སྔགས་ལ་འཇུག་པའི་གི་སློབ་མ་རྣམས། གསང་སྔགས་ལ་འཇུག་པའི་གི་སྐྱེ་བོ་རྣམས་ཐམས་ཅད་དེ་ནས་སྡིག་པ་ལས་བྲལ་ཏེ། ཨོ་ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་བླ་མ་རྡོ་རྗེ་སེམས་དཔའ་ཐུགས་བསྐྱེད་ནས། དེ་ནས་དེ་ལྟ་བུའི་གི་རྡོ་རྗེ་སེམས་དཔའི་གི་ཐུགས་བསྐྱེད་ནས་མ་འོངས་པའི་སེམས་ཅན་སྐྱོབ་པར་བྱ་བའི་ཆེད་དུ། ཨོ་ཡ་ཐུགས་བསྐྱེད་པའི་གི་ཕྱིར་ན་དེ་རྡོ་རྗེ་སེམས་དཔའ་དེ་གཞན་ལས་ཀྱང་ཁྱད་པར་དུ་འཕགས་པའི་གི་དེ་ནས་ང་རང་ཚོ་ཡང་སྡིག་པ་བསགས་པ་སྡིག་པ་བཤགས་པ་དང་དེ་ཚོ་ལ་རྩ་ཆེན་པོ་ཡིན་གསུངས་རེད། ཡ། ད་ནི་ཐུན་མོང་མ་ཡིན་པའི་ལྟར་དུ་རྡོ་རྗེ་སེམས་དཔའ་ཟེར་གང་ཟེར་རེད་ཟེར་བ་ཅིག་དེ་ང་རང་ཚོ་འདི་ནང་གསུངས་བཞག་རེད། གང་ཟེར་ཟེར་ན། ཀུན་བྱེད་རྒྱལ་པོ་ནང་གསུངས་བཞག་འདུག་རྡོ་རྗེ་སེམས་དཔའ་ནམ་མཁའ། རྡོ་རྗེ་སེམས་དཔའ་ནམ་མཁའ་ཆེ། ཀུན་བཟང་ཡངས་པ་ཆོས་ཀྱི་ཀློང་། ཀུན་བཟང་ཡངས་པ་ཆོས་ཀྱི་དབྱིངས། རྣམ་དག་ལམ་ཆེན། ཨོ་ཡ། རྣམ་དག་ལམ་ཆེན་སྒྲོལ་བའི་ལམ་ཡིན་ནི་ཅིག་རེད། ད་རྣམ་དག་ལམ་ཆེན་སྒྲོལ་ལམ། མི་སྐྱེ་མི་འགག་ཡ། ཅིར་མི་དགོངས། མི་སྐྱེ་མི་འགག་ཅིར་མི་དགོངས། ད་འདི་ཞིག་འདི་གི་རྡོ་རྗེ་སེམས་དཔའ་དང་ཀུན་ཏུ་བཟང་པོ་གཉིས་གཅིག་པ་རེད་ཟེར་འདྲ་རེད། ད་ངེས་དོན་གྱི་དོན་དག་ཨ་ན་སུ་རེད་ཟེར་ན། རྡོ་རྗེ་སེམས་དཔའ་ཟེར་མཁན་དེ་རང་གི་རིག་པ་རེད། རང་གི་སེམས་རེད་ལབ་རེད། འོ་ཡ། ཆོས་སྐུ་ཀུན་ཏུ་བཟང་། རྡོ་རྗེ་སེམས་དཔའ་ནམ་མཁའ་ཆེ་ཟེར། རྡོ་རྗེ་སེམས་དཔའ་ཟེར་མཁན་དེ་ནམ་མཁའ་དང་གཅིག་པ་རེད་ཟེར། ནམ་མཁའ་ཐམས་ཅད་ལ་ཁྱབ་ལ། ནམ་མཁའ་སྤྲོས་པ་དང་བྲལ་བ། ནམ་མཁའ་ལ་གཟུགས་མདོག་དབྱིབས་མདོག་ཁ་མདོག་མ་འགྲོ་བ་རེད། སེམས་ཀྱི་ངོ་བོ་དེ་ནམ་མཁའ་ནང་བཞིན་རེད། དེ་ཡིན་དུས་གང་རྡོ་རྗེ་སེམས་དཔའ་ནམ་མཁའ་ཆེ། ཀུན་བཟང་ཡངས་པ་ཆོས་ཀྱི་ཀློང་། ཆོས་ཀྱི་དབྱིངས་གསུངས་རེད། དེ་ཡིན་དུས་ཀུན་ཏུ་བཟང་པོ་ཟེར་མཁན་དེ་ཡང་ཐམས་ཅད་ནས་ཐམས་ཅད་དུ་བཟང་ཅིང་། ཐམས་ཅད་ནས་ཐམས་ཅད་དུ་ངན་ཅིང་དོར་དུ་མེད་པས་ན་ཀུན་ཏུ་བཟང་པོ་ཟེར་ལབ་པ་རེད། དེ་ཡིན་དུས་ཀུན་ཏུ་བཟང་པོ་ཟེར་མཁན་དེ་ཡོན་ཏན་ཐམས་ཅད་ལྷུན་གྱིས་གྲུབ་པའི་ཆ་ནས་ཀུན་ཏུ་བཟང་པོ་ཟེར་ལབ་པ་རེད། སྐྱོན་ཐམས་ཅད་ཡེ་ནས་མེད་པའི་ཆ་ནས་རྡོ་རྗེ་སེམས་དཔའ་ལབ། དོན་དུ་ཀུན་ཏུ་བཟང་པོ་དང་རྡོ་རྗེ་སེམས་དཔའ་དབྱེར་མེད་ཡིན་ལབ་པ་རེད། ཀུན་བཟང་ཡངས་པ་ཆོས་ཀྱི་དབྱིངས། ཆོས་ཀྱི་དབྱིངས་ཟེར་ན་རང་བྱུང་གི་རིག་པ་ཟེར་རེད། ང་རང་ཚོ་ཆོས་དབྱིངས་མཛོད་ཀྱི་ཁ་འཛིན་ཟེར། ཆོས་དབྱིངས་མཛོད་ལས་གོ་རྒྱུ་མི་འདུག་ཨ་ཟེར་མཁན་དེ་འདྲ་ཁ་ཤས་ཁ་ཤས་འདུག་ཆོས་དབྱིངས་མཛོད་ཟེར་མཁན་རང་བྱུང་གི་རིག་པ་ཟེར་རེད། ཁ་ཤས་དེ་མཁས་པ་མང་པོ་ཅིག་ཆོས་དབྱིངས་མཛོད་ཀྱི་འགྲེལ་བ་མང་པོ་བརྒྱབ་འདུག་སྟེ། ཆོས་ཞིག་མེད་དེ་མཁན་དེ་རེད་འདུག་ངས་འདུག་ལྟ་དུས་གང་ལ་ཧ་གོ་མི་འདུག་དང་པོ་ཉེ་ཤོས་རྩ་བ་ཟིན་ས་དེ་རང་བྱུང་གི་ཡེ་ཤེས་ལ་ཟིན་དགོས་རེད། རང་བྱུང་གི་ཡེ་ཤེས་ལ་ཟིན་ཚར་བའི་རྗེས་སུ་རང་བྱུང་ཡེ་ཤེས་ཀྱི་ངོ་བོ་ཡོན་ཏན་ག་འདྲ་ཞིག་རེད། འདུས་མ་བྱས་ཀྱི་ཡོན་ཏན་དེ་ཧ་གོ་ན། ཀུན་བཟང་དེ་ཆོས་དབྱིངས་མཛོད་ཀྱི་དེ་འགྲེལ་བ་བརྒྱབ་ན་ཡག་གི་མ་རེད། ད་ཅིག་སྟོང་པ་ཉིད་འདྲ་བོ་ཅིག་རྩ་བ་ཤེས་རབ་འདྲ་བོ་འདྲ་ཅིག་མ་ཅིག་འགྲེལ་བུད་སོང་ན། འགྲེལ་བ་རྒྱག་མཁན་སུ་དང་གང་ཡིན་ན་ཡང་དེ་འགྲེལ་བ་དངོས་གནས་ཏག་ཏག་འཕྲོད་ཡོད་མ་རེད། འགྲེལ་བ་དེ་ཐག་འཕྲོད་ཡོད་མ་རེད། དེ་མིན་ཀུན་མཁྱེན་ཆེན་པོ་གིས་གསུངས་འདུག་ཨོ་ཡ། དེ་ནས་ག་རེ་བར་འདི་གསུངས་རེད། ད་ལྟ་ཡིད་བཞིན་མཛོད་ནང་ལ། ཨོ། ད་དེ་མགོ་དེ་ཡང་ཚིག་དེ་ཡང་དྲན་མ་སོང་ཡ། ད་ང་དེ་འདྲ་རེད། ཚིག་རེད། མི་ཕམ་རིན་པོ་ཆེ་གིས་ཚུལ་འདི་མི་ཤེས་སྟོང་པ་འཆང་བྱེད་དང་། ཏག་ཏག་རེད། ཚུལ་འདི་མི་ཤེས་སྟོང་པ་འཆང་བྱེད་དང་། ཚིག་ནི་ཡོད་མེད་མཐའ་བྲལ་སྨྲ་ན་ཡང་། བྲལ་གཞི་མི་ཤེས་སྤྲོས་བྲལ་ལྟ་བ་ཅན། ཨོ་ཡ། དེ་བསྟན་པ་འདི་ལས་ཕྱི་རོལ་གྱུར་བས་ན། སྐྱོང་བྱེད་དག་གིས་ལུགས་ངན་འདི་སྤོངས་ཤིག་ཟེར་ནས་མི་ཡིད་བཞིན་མཛོད་ནང་གསུངས་ཡ། ད་ང་རང་ཚོ་རྙིང་མ་ཚོ་གི་དེ་བདག་པོ་ཡག་པོ་རྒྱག་དགོས་རེད་མ་གཏོགས། དེ་ཡག་པོ་ཅིག་རྒྱག་མ་ཤེས་ཕན་ཆོད། ཨོ་ཡ། དེ་ནས་བྲལ་གཞི་གང་ཡིན། རང་བྱུང་གི་རིག་པ་དེ་ག་འདྲ་རེད། དེ་ཧ་མ་གོ་ན་རྫོགས་པ་ཆེན་པོ་གཏོར་ས་རེད། ཆོས་དབྱིངས་མཛོད་གཏོར་ས་རེད། ཚིག་ནི་མ་རེ་རེ་ཞེ་པོ་ཅིག་ག་ཅིག་འགྲེལ་བ་བརྒྱབ་མ་བརྒྱབ་ན་ཡང་གནད་འགག་དེ་གཏོར་ས་དུས་གང་ལ་མ་བྱུང་ཚར་རེད་བ། སྔོན་མ་ང་ཚོ་ཁོ་ཆར་ལ་དེ་ནས་མེས་བློ་གྲོས་ཟེར་མཁན་ཅིག་ཡོད་རེད་ཟེར། མེས་བློ་གྲོས་ཀྱི་ཕྲུ་གུ་དེ་མེས་ཕུར་བུ། མེས་བསྟན་འཛིན་ཕུར་བུ་ཟེར་མཁན་ཅིག་ཁ་བདེ་བོ་ཞེ་པོ་ཅིག་ཡོད་རེད། མེས་བསྟན་འཛིན་ཕུར་བུ་ང་དྲན་པ་འདུག་དཔེ་ཁ་བདེ་བོ་ཅིག་དེ་ནས་མི་ཅིག་སུ་ཡིན་ནི་ཅིག་མི་ཅིག་སླེབས་རེད་ཟེར། བསྟན་འཛིན་ཕ་རུ་དེ་ཁ་བདེ་བོ་བྱས་དཔེ་དོན་དག་ཞེ་པོ་རང་འགྲེལ་ལུགས་ཅིག་མེད་ཟེར་འདུག་བ། ཁོའི་ཨ་ཕ་དེ་མེས་བློ་གྲོས་ཟེར་མཁན་དེ་དཔེ་ལབ་ཁ་བདེ་བོ་དོན་དག་འགྲེལ་ལུགས་ཅིག་ཟེར། དེ་ཁོས་ཟེར་གི་ཟེར། ཨོ་ཡ། དེ་ནས་ཁར་པ་བསྟན་འཛིན་ཕ་རུ་ཁྱོད་ལབ་རྒྱབ་ལ་མདུད་པ་གཅིག་མ་མི་འདུག་ཟེར་ཟེར། ཁྱོད་ཨ་ཕ་མེས་བློ་གྲོས་ཁོ་ལབ་རྒྱབ་ལ་མདུད་པ་རྒྱག་པ་རེད་ཟེར། ད་ཁྱོད་དང་ཨ་ཕ་གཉིས་མི་འདྲ་དེ་འདུག་ཟེར། དེ་ཟེར་མཁན་ནང་བཞིན་ལབ་རྒྱབ་ལ་མདུད་པ་རྒྱབ་ཡོད་པར་བྱས་པ་གནད་འགག་དེ་ཧ་གོ་བ་རེད། ལབ་རྒྱབ་ལ་མདུད་པ་གཅིག་ཡོད་ན་ཡང་མདུད་པ་གཅིག་ཟེར་མཁན་དེ་གནད་འགག་དང་མདུད་པ་ཟེར་མཁན་དེ་གནད་འགག་ཟེར་བ་རེད། ད་ང་རང་ཚོ་སྐད་ཆ་བཤད་དེ་འདྲ་དེ་ཧ་མ་གོ་ནས་ཆོས་དབྱིངས་མཛོད་ཀྱི་འགྲེལ་བ་བརྒྱབ་ན་ཡང་དེ་འདྲ་དེ་འདྲ་ཅིག་རེད་འདོད་རེད། དེ་ཞེ་པོ་ཞེ་པོ་ཅིག་ཧ་གོ་མ། ད་དེ་ཡིན་དུས་ཀ་རྡོ་རྗེ་སེམས་དཔའ་ཟེར་མཁན་དེ་ཡང་ཀུན་ཏུ་བཟང་པོ་ཟེར་མཁན་གནད་འགག་གཅིག་པ་རེད། རྡོ་རྗེ་སེམས་དཔའ་ཟེར་ན་ཆོས་ཐམས་ཅད་སྤྲོས་པ་དང་བྲལ་བའི་གི་ཆ་ནས་བཤད་དུས་གང་རྡོ་རྗེ་སེམས་དཔའ་ཞེས་པ་རེད། ཡོན་ཏན་ལྷུན་གྱིས་གྲུབ་པའི་གི་ཆ་ནས་བཤད་དུས་གང་ལ་ཀུན་ཏུ་བཟང་པོ་ཟེར་བཤད་དགོས་རེད། དོན་དག་གཅིག་པ་རེད་དོ། དེ་གཉིས་ཀར་དེ་ཡིན་དུས་གང་ལ་རྡོ་རྗེ་སེམས་དཔའ་དང་ཀུན་ཏུ་བཟང་པོ་ལ་ཁྱད་པར་ག་གེ་ཡོད་མ་རེད། དེ་ཡིན་དུས་ད་དངོས་གནས་ཀྱི་གཞུང་ཁོ་རང་མ་བཤད་པའི་གནས་སྐབས་སུ་རྡོ་རྗེ་སེམས་དཔའ་ཟེར་དུས་གང་ལ་ཨོ་ཡ་རང་བྱུང་གི་རིག་པ་དེ་ལ་གོ་དགོས་རེད། ད་ན་གནས་སྐབས་ལམ་གྱི་གནས་སྐབས་སུ་རྡོ་རྗེ་སེམས་དཔའ་ཟེར་མཁན་གང་ཟེར་རེད་ཟེར་བ་ཅིན་དེ་ནི་དངོས་གནས་ཀྱི་ཐུགས་བསྐྱེད་ནས། ཨོ་ཡ། དེ་ནས་ཀར་དང་པོ་དེ་ནས་ཀར་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སེམས་ཅན་དམ་ཉམས་ཅན་དང་སེམས་ཅན་དམ་མེད་པ་དང་དམ་ཉམས་པ་དེ་དག་ཐམས་ཅད་སྒྲོལ་བར་བྱེད་པའི་ཆེད་དུ་སངས་རྒྱས་རྡོ་རྗེ་སེམས་དཔའི་གི་སྐུར་བཞེངས་ནས་དེ་ཁོང་གིས་ད་འདི་བྱེད་ཀྱི་ཡིན་གསུངས་རེད། གང་ཟེར་སེམས་ཅན་ཐམས་ཅད་འདྲེན་གྱི་ཡིན་ཟེར། ད་དེ་ལ་ཡང་རྡོ་རྗེ་སེམས་དཔའ་དེ་ལ་སྣ་ཁ་རེ་སྣ་ཁ་ལྔ་འདྲ་བོ་ཅིག་ཨོ་ཡ། དེ་ནས་གཞི་རྡོ་རྗེ་སེམས་དཔའ། ལམ་རྡོ་རྗེ་སེམས་དཔའ། འབྲས་བུ་རྡོ་རྗེ་སེམས་དཔའ། ཨོ་ཡ། དེ་ནས་ཀར་གདུལ་བྱ་དག་པའི་ངོ་བོ་ལ་རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའ་དེ་འཇམ་པའི་དབྱངས་ནང་བཞིན་ལྔ་དབྱེ་ཆོག་རེད། དེའི་ལྔ་པ་དབྱེ་དགོས་ཡིན་ན་དེ་ནི། ལས་དག་པ་རྣམས་དང་དག་དང་མི་དག་པ་རྣམས་ལ་དེ་ནི་གདུལ་ཞིང་གི་ཚུལ་དུ་དེ་རྡོ་རྗེ་སེམས་དཔའི་གི་སྐུ་ཡར་བསྟན་ནས། འོ་ཡ། དེ་སློབ་པ་ལམ་དང་པོ་ཐུགས་བསྐྱེད་དང་བར་དུ་དེ་ནི་ཚོགས་བསགས་དང་ཐ་མ་སངས་རྒྱས་ནས་སེམས་ཅན་གྱི་དོན་བྱེད་སྟངས་དེ་ལྟ་བུ་བསྟན་རྒྱུ་དེ་ང་རང་ཚོ་གི་ཀུན་རྫོབ་ཟེར་ན་འདྲ་སྣང་ཚུལ་གྱི་སྒོ་ནས་རྡོ་རྗེ་སེམས་དཔའ་དེ་རེད། ད་ད་ལྟ་འདི་ཟེར་འདིར་ད་བཤད་དུས་གང་དེ་ནང་བཞིན་བཤད་དགོས། གང་ལ་ཟེར་ན་རྡོ་རྗེ་སེམས་དཔའ་དེ་སྡིག་པ་དག་རྒྱུ་ལ་རྡོ་རྗེ་སེམས་དཔའ་དེ་ཐུན་མོང་མ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། རྡོ་རྗེ་སེམས་དཔའ་དེ་དེ་སློབ་པ་ལམ་གྱི་གནས་སྐབས་སུ་ཡང་གསང་སྔགས་ལ་འཇུག་པའི་གི་སྐྱེ་བོ་རྣམས་དམ་ཉམས་བྱས་ནས་དེ་འཁོར་བ་མཐའ་མེད་དུ་བཙལ་ནས་ནམ་ཡང་ཐར་རྒྱུ་མེད་པ་དམྱལ་བ་རྡོ་རྗེ་གདན་ལ་སོགས་པ་མནར་མེད་དུ་སྐྱེ་འགྲོ་བ་ཐམས་ཅད་སྐྱོབ་པར་བྱ་བ་ལ་ཐུགས་དངོས་གནས་ཀྱི་གཏད་ནས་བསྐྱེད་པ་ཡིན་དུས་རྒྱུ་མཚན་དེ་ལ་བརྟེན་ནས་རྡོ་རྗེ་སེམས་དཔའ་ད་ལྟ་འདིར་འདི་བྱས་ནས་བཤད་དགོས་རེད། དངོས་གནས་ཁོ་རང་ངེས་དོན་ལྟར་དུ་བཤད་ཀྱི་ཡིན་ན་རྡོ་རྗེ་སེམས་དཔའ་དེ་རང་བྱུང་གི་རིག་པ་རེད། རྡོ་རྗེ་སེམས་དཔའ་དེ་རང་བྱུང་གི་རིག་པ་རེད་མ་གཏོགས་དེ་ལ་སོགས་པ་སོ་སོ་མ་རེད། འོ་ཡ། དེ་ལྟ་བུ་ཞིག་ཧ་གོ་སོང་ན་དེ་རྡོ་རྗེ་སེམས་དཔའི་གི་གནས་ཚུལ་དེ་ཧ་གོ་བ་རེད། ང་ཚོ་རྡོ་རྗེ་སེམས་དཔའ་སེམས་དཔའ་ཅེས་རྡོ་རྗེ་དེ་བཞིན་གཤེགས་པ་གི་རྡོ་རྗེ་དང་པོ་ཀུན་ཏུ་ཕྱག་འཚལ་རྡོ་རྗེ་སེམས་དཔའ་ལའོ་ཟེར་མཁན་འདྲ་བོ་དང་། ཡང་ན་ཡང་རྒྱུད་ནང་ལ་གང་གི་དྲིན་གྱིས་བདེ་ཆེན་ཉིད། སྐད་ཅིག་ཉིད་དུ་འཆར་བ་གང་། བླ་མ་རིན་ཆེན་ལྟ་བུའི་གང་། རྡོ་རྗེ་ཅན་ཞབས་པད་ལ་འདུད་ཟེར་མཁན་འདྲ་བོ། ད་རྡོ་རྗེ་སེམས་དཔའི་གི་དེ་འདྲ་མང་པོ་ཡོད་རེད་བ། འོ་ཡ། དེ་ལྟ་བུ་ཐམས་ཅད་ད་དེ་འདྲ་དེ་འདྲ་ཅིག་རེད། རྡོ་རྗེ་སེམས་དཔའི་གི་སྒོམ་ཁྲིད་ལའང་གཉིས། འོ་ཡ། སྤྱི་ཡི་གོ་དོན་དང་། ད་སྐབས་ཀྱི་དེ་ནི་སྒོམ་དོན་རྣམ་པ་གཉིས་སུ་བཞུགས་པ་ལ་དང་པོ་སྤྱི་ཡི་གོ་དོན་བཤད་པ་རེད། སྤྱི་ཡི་གོ་དོན་བཤད་པ་ལ་དང་པོ་ལ་ཡང་གསུམ། སྡིག་པ་སྦྱོང་དགོས་པའི་རྒྱུ་མཚན་དང་སྦྱོང་བྱེད་ཀྱི་ཐབས་དང་སྦྱང་བའི་གི་ཕན་ཡོན་ཟེར་རྣམ་པ་གསུམ་ཡོད་པ་ལས་དང་པོ་སྡིག་པ་སྦྱོང་དགོས་པའི་རྒྱུ་མཚན་བཤད་པ་རེད། འོ་ཡ། ད་དེ་རེད། སྡིག་པ་སྦྱོང་དགོས་པའི་རྒྱུ་མཚན་བཤད་པ་རེད། ད་རྒྱུ་མཚན་བཤད་པ་དེ་ལ་དང་པོ་དེ་ཡང་ཟེར་རང་ཅག་སོ་སོ་སྐྱེ་བོ་རྒྱུད་ལ་ཟེར་འཁོར་ཚེ་ཐོག་མེད་ནས་ཟེར་བསགས་པའི་གི་སྒྲིབ་གཉིས་བག་ཆགས་དང་བཅས་པ་ཟེར། ད་སྒྲིབ་གཉིས་ཟེར་ན་ཤེས་བྱའི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་གཉིས་རེད། ཤེས་བྱའི་སྒྲིབ་པ་ཐར་པ་ལ་བར་དུ་གཅོད་པ་བྱེད་པ་ཉོན་སྒྲིབ་དང་རྣམ་མཁྱེན་ལ་བར་དུ་གཅོད་པ་ཤེས་སྒྲིབ་རེད། ཤེས་སྒྲིབ་ཉོན་སྒྲིབ་རྣམ་པ་གཉིས། བག་ཆགས་ཟེར་དུས་གང་ད་ཕྲ་བ་ལྷན་སྐྱེས་ཟེར་རེད། ད་དེ་ལ་ཕར་ལ་བྱས་ན་ལྷན་སྐྱེས་ཟེར་མཁན་འདྲ་བོ་དང་མཚན་འཛིན་ཟེར་མཁན་གཉིས་འཛིན་ཟེར་མཁན་གཉིས་སྣང་བག་ཆགས་ཤིན་ཏུ་ཕྲ་བ་ད་མང་པོ་སྦྱར་རྒྱུ་ཡོད་རེད། དཔེ་ཆ་བ་ཚོ་ནང་ལ་སྒྲིབ་གཉིས་བག་ཆགས་དང་བཅས་པ་ཚན་པོ་ཆེ་ཟེར་དཔེ་མི་གི་ཤུགས་ཆེན་པོ། འོ་ཡ། བྱས་ཡོད་པའི་གི་སྤྱིར་ཐར་པ་དང་ཐམས་ཅད་མཁྱེན་པའི་གི་ལམ་ལ་བར་དུ་གཅོད་ཅིང་ཟེར། ད་སྡིག་པ་ཟེར་མཁན་དེ་སྡུག་ཤོས་རེད། ད་སྡིག་པ་ཟེར་མཁན་དེ་གིས་ང་རང་ཚོ་ཐར་པ་ཐམས་ཅད་མཁྱེན་པ་ལ་བར་དུ་གཅོད་མཁན་བྱེད་མཁན་སྡུག་ཤོས་དེ་རེད། སྡིག་པ་ཟེར་མཁན་དེ་གཞན་དག་བྱ་བ་མ་རེད། ད་ང་རང་ཚོ་ལུས་ཀྱི་སྒོ་ནས་འཕྲོག་བྱེད་པ། འོ་མ་བྱིན་པ་ལེན་པ། མི་ཚངས་སྤྱོད་པ་གསུམ། ངག་གི་སྒོ་ནས་ཚིག་རྩུབ་ངག་འཁྱལ་ཕྲ་མ་རྫུན། འོ་ཡ། ཡིད་ཀྱི་སྒོ་ནས་བརྣབ་སེམས་དང་ཁ་ཤས་སྡིག་པ་ངོས་མ་ཟིན་པ་ཅིག་ག་ཚོད་འདི་ནི་ཡིན་ད་མིའི་མིང་དེ་མ་ལབ་ག་ཤེས་ཚར་སོང་མ་འདོད་མ། ཨ་ཅོ་ཁྱོད་ཆོས་བྱེད་རེད། མ་ཎི་བཛྲ་གུ་རུ་འདོན་གྱི་རེད། བཛྲ་གུ་རུ་300་ར་ཐོན། མཆོད་རྟེན་ལ་སྐོར་ར་བརྒྱབ་ཟེར་ན་ང་ཅི་ཞིག་ཀྱང་། དེ་ནས་འདོན་དགོས་མེད་ཟེར། ངས་སྡིག་པ་ནི་མ་བྱས་ཟེར། དེ་ང་ཅི་ཞིག་ཅིག་སྐོར་ར་བརྒྱབ། ཨོ་ང་ཚོ་འོམ་ལོ་རོང་གི་སྡིག་པ་ཟེར་མཁན་དེ་ལུག་སྤོར་བསུབ་ན་སྡིག་པ་གཅིག་པ་ཡིན་ཟེར། རི་མེ་བཙུགས་ན་སྡིག་པ། ད་སྤོར་དེ་མ་བསུབ། མི་ཚེ་གཅིག་སྤོར་དེ་མ་བསུབ། ཨོ་ཡ། དེ་ནས་སྐོར་པར་འདི་དེ་རི་ལ་མེ་དེ་མ་བཅུག་ཕན་ཆོད་དེ་སྡིག་པ་མེད་ཟེར། ད་དེ་འདྲ་མ་རེད་དེ་བ། ཡ་བསམ་བློ་གཏོང་ད་ཡ་སྡིག་པ་ཟེར་མཁན་དེ་རེད་དེ་བས། ཨོ་ཡ། དེ་ནས་སྐོར་སྤོར་དུད་འགྲོ་སྤོར་མ་བསུབ་པ་གཅིག་དང་དེ་འདྲ་དེ་ད་ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་ག་ཚོད་ཉི་མ་རེ་རེ་བརྣབ་སེམས་གནོད་སེམས་ལག་ཏུ་ག་ཚོད་སྐྱེ་དགོས་རེད། ཨོ་ཡ། ངག་གི་སྒོ་ནས་རྫུན་ག་སྐྱེ། ཁྲམ་པ་ག་སྐྱེ། མི་ལ་མགོ་ག་ཚོད་ ཚད་བསྐོར་དགོས་རེད། ཚོང་པ་ཚོ་ཡིན་ན་སྡིག་པ་རི་འདྲ་བོ་ཅིག་ཡོད་རེད། ཨོ་ཡ། དེ་ནང་བཞིན་གྱི་བླ་མ་ཚོ་ཡིན་ན་དཀོར་ནག་པོ་ཆུ་ནང་བཞིན་འཐུང་དགོས་རེད། དེ་ནི་སྡིག་པ་ག་ཚོད་ཅིག་ཡོད་རེད་ཡ། དེ་ནང་བཞིན་གྱི་དེ་ནི་ལུས་ཀྱི་སྒོ་ནས་སྲོག་གཅོད་ང་ཟེར་རེད། ལུག་དངོས་སུ་སྤོར་མ་སོང་ན་རྐང་པ་གི་འབུ་ག་ཚོད་བསད་བཞག་ཡོད་ཀྱི་རེད། རང་གིས་མ་བསད་ན་ཡང་ད་དེ་མི་ཚོ་གི་བྱང་བུ་ག་ཚོད་བསད་ཡོད་ཀྱི་རེད་ཡ། ར་ག་ཚོད་བསད་ཡོད་ཀྱི་རེད། མང་པོ་ཞིག་བསད་ཡོད་ཀྱི་རེད་བ། ཨོ་ཡ། དེ་ཡིན་དུས་སྒང་ལ་སྲོག་གཅོད་པའི་གི་སྡིག་པ་ག་ཚོད། དེ་ཚོ་སྡིག་པ་དེ་མར་སྤུངས་བཞག་གི་ཡིན་ན་རིའི་རྒྱལ་པོ་རེ་རེ་ལ་ཆད་ཀྱི་རེད། ད་སྡིག་པ་ཆད་མེད་ལབ་རེད། ད་ང་ཚོ་སྡིག་པ་ཁོ་དེ་དེ་འདྲ་ཅིག་སྲོག་གཅོད་རྒྱུ་གཅིག་པོ་དེ་སྡིག་པ་ཡིན་བསམ་བསྡད་ཀྱི་འདྲ་བོ། ཨོ་ཞེ་སྡང་ཉི་མ་རེ་ལ་ཞེ་སྡང་གཅིག་ལངས་ན་ཡང་སྡིག་པ་ག་ཚོད་ཆེ་བ་རེད། ཨོ་ཡ། དེ་ལྟ་བུ་རེད། སྡིག་པ་དེ་ངོས་བཟུང་དགོས་རེད། སྡིག་པ་དེ་བཤད་ན་མི་དགེ་བ་བཅུ་ཟེར་མཁན་དེ་སྡིག་པ་རེད། ཨོ་ཡ། ད་མི་དགེ་བ་བཅུ་དེ་ལ་དེ་ནི་ཕྲ་རགས། མི་དགེ་བ་བཅུ་དེ་ལ་ཡུལ་དང་ཡུལ་ཅན་གྱི་དབྱེ་བ། ཨོ་ཡ། དེ་ནི་ཡུལ་གྱི་སྒོ་ནས་དབྱེ་བ་ཕྱེ། སྡིག་པ་དེ་ཚབས་ཆེ་ཆུང་དང་། སྡིག་པ་དེ་དེ་ནི་ང་རང་ཚོ་ཡིན་ན་ཅིག་འདི་ཆེ་ཆུང་དང་། ཨོ་ཡ། དེ་ནི་སྡིག་པ་དེ་དེ་ནི་ཚབས་ཆེ་ཆུང་དང་། སྡིག་པ་དེ་ངར་ཆེ་ཆུང་མང་པོ་འབྱུང་གི་རེད། ད་དེ་ལབ་བཏང་ན་ད་སང་ཉིན་གནངས་ཉིན་མ་གི་ན་ཐོན་མ་ད་ལས་རྒྱུ་འབྲས་སོང་ཚར་སོང་ཨ། ད་དེ་ནང་བཞིན་རེད། ཨོ་ཡ། དམྱལ་བ་གི་ཞེ་སྡང་གི་དབང་གིས་དམྱལ་བར་སྐྱེ་བ་དང་། འདོད་ཆགས་ཀྱི་དབང་གིས་ཡི་དྭགས་སྐྱེ་བ་དང་། ཨོ་ད་དེ་གི་རྣམ་སྨིན་གྱི་ལས་བ་དང་འབྲས་བུའི་ལས་བ། ད་ཁ་སང་སྐལ་ལྡན་འབྲས་བུ་གི་ལས་རྒྱུ་འབྲས་སྐབས་སུ་མང་པོ་བཤད་པ་རེད། ཨོ་དེ་ཡིན་དུས་གང་སྡིག་པ་ཟེར་མཁན་དེ་མི་དགེ་བ་བཅུ་ལ་གཙོ་བོ་གོ་དགོས་རེད། དེ་ཡིན་དུས་ད་དེ་ལ་བཅས་པའི་ཁ་ན་མ་ཐོ་བ་ཅིག་དང་རང་བཞིན་གྱི་ཁ་མ་ཐོ་བ་ཟེར་གཉིས་ཡོད་རེད། བཅས་པའི་ཁ་ན་མ་ཐོ་བ་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་ཚོ་ལ་འདི་དང་འདི་ལྟ་བུ་སྒྲུབ་ཆོག་གི་མེད་ལབ་རེད། ད་འདི་ལྟ་བུ་སྒྲུབ་མ་ཆོག་ན་དེ་མ་སྒྲུབ་ན་ཡང་དགེ་བ་ཡོད་རེད། གསང་སྔགས་ཀྱི་དམ་ཚིག་གི་གནས་སྐབས་སུ་ཆོས་འདི་དང་འདི་ལྟ་བུའི་གི་དེ་ནི་དཔེར་ན་སྣང་གྲགས་རིག་གསུམ། གཏེར་བདག་གླིང་པ་གི་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་ཀྱི་དབྱིངས། སྐུ་དང་ཡེ་ཤེས་ཟབ་གསང་རྣལ་འབྱོར་ཆེན་པོའི་དབྱིངས། དབྱེར་མེད་ཐུགས་ཀྱི་ཐིག་ལེ་རོ་གཅིག་ཤོག་ཟེར་འདུག་བ། དེ་ནི་གསང་སྔགས་ཀྱི་དམ་ཚིག་དེ་དཀའ་ལས་ཁག་པོ་རེད་ཟེར་མཁན་པོ་ཟླ་ཟེར་བས་དེ་གསུངས་འདུག་ཨོ་ཡ། ཆུ་ཆུ་རུ་ཤེས་ན་དམ་ཉམས། ཨོ་ཡ། དེ་ནས་ཆུ་དེ་ནས་ཀིར་མ་མ་ཀི་རུ་ཤེས་ན་དམ་ལྡན། མེ་མེ་རུ་ཤེས་ན་དམ་ཉམས། མེ་གོས་དཀར་མ་རུ་ཤེས་ན་དམ་ལྡན། དེ་ང་ཚོ་ཐམས་ཅད་ཤེས་ཀྱི་འདུག་དེ་དམ་ཉམས་གང་སྐྱེ་དང་ང་ཚོ་དབང་ཐམས་ཅད་ཞུས་ཚར་རེད། ཨོ་ཡ། ད་དེ་འདྲ་གི་དམ་མི་ཉམས་པའི་གི་ཆ་དུ་གང་ཟག་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་ཀྱི་དབྱིངས། ད་དེའི་དེ་གཏེར་བདག་གླིང་པས་ད་དེ་ཚིག་བཞི་དེ་ཞིང་གསུང་དུས་གང་ད་ཁོང་རང་དུ་འགྲམ་ལ་བསྡད་བསྡད་ཀྱི་ནང་བཞིན་གསུངས་རེད། མཁན་པོ་ཟླ་ཟེར་ལ་སྐྱིལ་ཀྲུང་བཅས། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་ཀྱི་སྐུ་དང་དབྱེར་མེད་ཐུགས་ཀྱི་ཐིག་ལེ་རོ་གཅིག་ཤོག་རོ་གཅིག་གྱུར་ཟེར་ནས་དེ་ནས་འདི་ར་ཞེས་གཏེར་བདག་གླིང་པ་ཞིང་གཤེགས་སོ། ཞིང་གཤེགས་དུས་གང་ལ་ཐ་མ་གི་གསུང་དེ་སྣང་གྲགས་རིག་གསུམ་རེད་ཟེར། དེ་དཔེ་མི་གི་ཉམས་ལེན་ནང་ལ་རྩ་ཆེ་ཤོས་དེ། ད་དེའི་ཉམས་ལེན་ནང་ལ་ད་ཐམས་ཅད་མ་གཏོགས་གཅིག་ཡོད་མ་རེད། རྫོགས་པ་ཆེན་པོ་གི་སྣང་བ་ལྷ་དང་བླ་མ་སྒྲ་གྲགས་སངས་དྲན་རྟོག་ཆོས་ཉིད་ཀྱི་རོལ་བ་ཟེར་མཁན་དེ་དེ་ཚིག་བཞི་ནང་རེད། ད་དེང་སང་ང་ཚོ་ཉི་མ་ཚོ་ཅི་བྱེད་རེད། སྣང་གྲགས་རིག་གསུམ་ཆབ་ཁང་དེ་ག་བ་ཡོད་ན་བསམ། དེ་ནས་གཅིན་པ་བཏང་ས་དེ་ག་བ་ཡོད་ན་བསམ་ལ་མ་གཏོགས་ད་སྣང་གྲགས་རིག་གསུམ་གྱི་དོན་དག་གཡུག་ས་རེད་བསམ། མཁན་རིན་པོ་ཆེ་དེ་ཚོ་ཐམས་ཅད་ང་ཚོ་དེ་ཧ་མ་གོ་ན། ང་རང་བསམ་གྱི་དམ་ཉམས་རེད་དེ། དེ་ད་དམ་ཉམས་མ་གཏོགས་ཅིག་ཡོད་ཀྱི་མ། ཕལ་ཆེར་རེ་རེ་གཉིས་རེ་འབྲེལ་ཡོད་ནི་ཅི་བྱ་གོ། དམ་མ་ཉམས་དེ་འདྲ། བླ་མ་གང་ཤར་ཚོ་དེ་འདྲ་སྣང་གྲགས་རིག་གསུམ་ལ་བསྡད་བསྡད་ཡོད་ནི་ཅི་བྱེད། རྒྱ་གར་ཡིག་ཚང་མང་པོ་བསྡད་དེ་མ་དེ་མ་གཏོགས་འདི་ཚོ་ཐམས་ཅད་དགེ་བཤེས་མཁས་པོ་ཚོ་ཐམས་ཅད་ད་དཀའ་ལས་ཁག་པོ་ཡིན་འགྲོ། ཨོ་ཡ། དེ་ཡིན་དུས་གང་སྣང་གྲགས་རིག་གསུམ་ཟེར་མཁན་དེ་བྱུང་ན་དེ་ནི་ད་དངོས་གནས་ཀྱི་དེ་ནི་ད་དེ་ནི་ང་ཚོ་དཀའ་ལས་ཁག་པོ་རེད་འདུག་བ་ཡ། སྐད་ཅིག་སྐད་ཅིག་ང་ཚོ་རྣམ་རྟོག་འགྱུ་བ་དེ་ནི་ད་སྔགས་སོགས་ཡིན་ན་ཡང་ད་དམ་ཉམས་མེད་མཁན་དཀའ་ལས་ཁག་པོ་རེད། ཡིན་ན་ཡང་ཉི་མ་རེ་རེ་ཡིག་བརྒྱ་ཚར་21་རེ་འདོན། ད་ཡིག་བརྒྱ་ཚར་100་རེ་འདོན། ཨོ་ཡ། དེ་འདྲ་བྱས་སོང་ན་ཡང་གསང་སྔགས་ཀྱི་སྡོམ་པ་དེ་ཡང་ཉམས་རྒྱུ་ལས་སླ་བོ་རེད། ད་གསོ་རྒྱུ་དཔེ་དེ་ལས་ཀྱང་ལས་སླ་རེད། ཨོ་ད་དེ་འདྲ་བྱས་ནས་དེ་གསང་སྔགས་ཡིན་ན་དེ་རེད། འཇིག་རྟེན་ཐ་མལ་ཚོ་ཡིན་ན་དེ་ནང་བཞིན་གྱི་སྲོག་གཅོད་མ་བྱིན་ལེན་ལ་སོགས་པའི་མི་དགེ་བ་བཅུ་ཞིག་ཡོད་རེད་བ། ད་དེ་ཚོ་ཐམས་ཅད་ལ་སྡིག་པ་ཆེ་ཆུང་དང་། ད་འདི་གསང་སྔགས་ཀྱི་དམ་ཚིག་ཐམས་ཅད་བཅས་པའི་ཁ་ན་མ་ཐོ་བ་རེད། རྡོ་རྗེ་འཆང་གི་བཅས་པའི་ཁ་ན་མ་ཐོ་བ་རེད། རྡོ་རྗེ་འཆང་གིས་དེ་འདྲ་བཀའ་བསྒོ་གནང་འོང་དུས་གང་ལ་དེ་ནང་བཞིན་གྱི་མ་འགྲུབ་ན་གསང་སྔགས་ལ་འདི་དང་འདི་ལྟ་བུ་ཞིག་སྒྲུབ་དགོས་ཡོད་ཟེར་ཏེ་རྩ་བ་དང་ཡན་ལག་གི་དམ་ཚིག་ཉམས་ཆག་ཐམས་ཅད་དེ་དེ་ནས་ཁོང་རྡོ་རྗེ་འཆང་གིས་དེ་ནས་བཀའ་བཅད་པ་དེ་ང་ཚོ་ནང་བཞིན་མ་བྱས་ན་དེ་ང་ཚོ་དམ་ཉམས་ཆགས་དོན་རེད། དཔེར་ན་ང་རང་ཚོ་སྒྱུ་འཕྲུལ་གསང་བ་སྙིང་པོ་ན་བླ་མས་མི་སྤོང་བླ་མ་བཀུར། སྔགས་དང་ཕྱག་རྒྱ་རྒྱུན་མི་བཅད། བླ་མེད་ཟེར་མཁན་དེ་དག་མཉམ་བདེན་པ་དབྱེར་མེད་ཟེར་རེད། དག་མཉམ་བདེན་པ་དབྱེར་མེད་ཀྱི་ལྟ་བ་ལ་མ་ནས་དམ་ཉམས་རེད་ལབ་རེད། དག་མཉམ་དབྱེར་མེད་ལྟ་བ་ཟེར་དུས་ད་སྣང་གྲགས་རིག་གསུམ་དེ་རེད་བ། དེ་ནས་འོ་དེ་དེ་མེད་རེད། འོ་ཡ། སྤྱིར་ཐར་པ་དང་དེ་ཡིན་དུས་གང་ལ་ཡིག་བརྒྱ་དེ་ཡིན་གཅིག་མིན་གཅིག་འདོན་དགོས་རྒྱུ་མཚན་དེ་རེད། ཐམས་ཅད་མཁྱེན་པའི་ལམ་ལ་བར་དུ་གཅོད་ཅིང་། ཁྱད་པར་དངོས་གཞིའི་ལམ་གྱི་ཉམས་མྱོང་དང་། དངོས་གཞིའི་ལམ་གྱི་ཉམས་མྱོང་སྐོར་ད། དངོས་གཞིའི་ལམ་གྱི་ཉམས་མྱོང་དང་རྟོགས་པའི་གི་ཡེ་ཤེས་ཚུལ་བཞིན་དུ་རྒྱུད་ལ་མི་སྐྱེ་བའི། ད་འདི་དངོས་གཞིའི་ལམ་གྱི་ཉམས་ལེན་ཟེར་ན་ད་དངོས་གཞི་ཟེར་མཁན་དེ་གསང་སྔགས་ཀྱི་ལམ་རེད། གསང་སྔགས་ཀྱི་ལམ་དེར་བསྐྱེད་རིམ་དང་རྫོགས་རིམ་རེད། བསྐྱེད་རིམ་རྫོགས་རིམ་རྫོགས་པ་ཆེན་པོ་དེ་ལྟ་བུའི་གི་ཉམས་མྱོང་རྟོགས་པའི་གི་ཡེ་ཤེས་ཚུལ་བཞིན་དུ་རྒྱུད་ལ་མི་སྐྱེ་བ་ནི་སྡིག་སྒྲིབ་དེ་རེད་ལབ་རེད། གེགས་ནི་ཟེར་སྔོན་གྱི་སྡིག་པ་དང་བཅས་པའི་གི་ལྟུང་བ་རྣམས་ཡིན་ལ་ལབ་རེད། ད་རང་གི་ཚེ་སྔོན་གྱི་སྡིག་པ་བསགས་རྒྱུ་རྣམས་རེད་ལབ་རེད། ལྷག་པར་གསང་སྔགས་ཀྱི་དམ་ཚིག་ལས་ཟེར་ཉམས་པ་ནི་ཟེར། ད་བླ་མེད་ཀྱི་སྐུ་གསུང་ཐུགས་ཀྱི་དམ་ཚིག་ཉམས། རྩ་བ་དང་ཡན་ལག་གི་དམ་ཚིག་ཉམས་པ། ཚེ་འདིར་དེ་མི་འདོད་པ་དུ་མ་སྐྱེ་ཞིང་། ད་ཚེ་འདི་ལ་ན་རྒྱུ་ཚ་རྒྱུ་མང་པོ། ཁ་ཡོད་ས་རྒྱབ། འོ་ཡ། ད་དེ་འདྲ་གི་དེ་ནི་འདྲ་མི་འདྲ་མང་པོ་ཡོང་གི་རེད་ཡ། དམ་ཚིག་ཉམས་སོང་ན་ལམ་ལ་བར་དུ་གཅོད་དེ་ཟེར། རྡོ་རྗེ་དམྱལ་བར་ཟང་ཐལ་དུ་འགྲོ་བར་གསུངས་ཏེ་ཟེར། ད་གསང་སྔགས་ཀྱི་དམ་ཚིག་ཉམས་ན་ད་དམྱལ་བ་མ་གཏོགས་འགྲོ་རྒྱུ་ཡོད་མ་རེད་གསུངས་པ་རེད། ད་དེ་རེད་རེད། ཨོ་ཡ། དེ་ནས་ཀྱི་ང་རང་ཚོ་གི་ད་དེ་ལུང་མང་པོ་གྲངས་མང་པོ་རེད་ཡ། ད་གཡུག་ཤོག་ཨོ་དུ་རུ་སོང་། རྒྱུད་ལས་ཟེར། རྡོ་རྗེ་སྲིན་པོའི་སྙིང་ཁྲག་འཐུང་བ་དང་། ཚེ་ཐུང་ནད་མང་ནོར་ཡལ་དགྲ་འཇིགས་དང་ཟེར། མནར་མེད་དམྱལ་བ་ཤིན་ཏུ་སྐྱི་གཡའ་བར། སྡུག་བསྔལ་མི་བཟད་ཡུན་རིང་གནས་པར་འགྱུར་གསུངས་རེད། ད་འདི་ནང་ཅི་གསུངས་རེད་ཟེར་ན། རྒྱུད་ལས་རྡོ་རྗེ་སྲིན་པོ་ཟེར་ཏེ། རྡོ་རྗེ་ཟེར་མཁན་དེ་གཉིས་སུ་མེད་པའི་བློ་རེད། སྲིན་པོ་ཟེར་མཁན་ལྷ་ཁྲོ་བོ་ལ་ཟེར་རེད། རྡོ་རྗེ་སྲིན་པོ་ནམ་ཡང་ལངས་ཟེར། དངོས་གྲུབ་སྩོལ་བའི་དུས་ལ་བབ་ཟེར་ང་ཚོ་དེ་ཟེར་གི་ཡོད་བ། རྡོ་རྗེ་སྲིན་པོ་ཟེར་དུས་གང་ལྷ་ཁྲོ་བོ་ལ་ཟེར་རེད། ཧེ་རུ་ཀ་ཚོ་ལ་ཟེར་རེད། ཧེ་རུ་ཀ་ཡི་དེ་ནས་འདི་རྡོ་རྗེ་སྲིན་པོའི་སྙིང་ཁྲག་འཐུང་ཟེར། སྙིང་ཁྲག་ཟེར་མཁན་དེ་དེ་ནས་མཁའ་འགྲོ་མ་ཐམས་ཅད་ཀྱི་ཐུགས་ཀྱི་ཟབ་བཅུད། ད་དཔེ་མི་གི་དེ་རྫོགས་པ་ཆེན་པོ་གི་ཐུགས་ཀྱི་ཟབ་བཅུད་ཐམས་ཅད་དཔེ་མི་གཅེས་འཛིན་བྱས་ནས་སྙིང་གི་ཁྲག་ནང་བཞིན། སྙིང་གི་ཁྲག་དེ་ཤོར་ཙང་མི་ཤི་འགྲོ་རེད་བ། དེ་ནང་བཞིན་གྱི་མཁའ་འགྲོ་གི་ཆོས་ཐམས་ཅད་དེ་དཔེ་མི་གི་དེ་ནས་ཁོ་བདག་པོ་ཡག་པོ་བརྒྱབ་ནས་ཡོད་ཤག་དེའི་དེ་ནས་ཁོ་རང་སྙིང་གི་ཁྲག་དེ་ད་བདུད་རྩིའི་ནང་བཞིན་གྱི་སྙིང་ཁྲག་དེ་ཡོད་རེད་མ། སློབ་མ་ཚོ་གིས་འཐུང་ཚར་རེད་ཟེར་ལ། དེ་དམ་ཚིག་རེད། འཐུང་བ་དང་ཟེར། དེ་ཚོ་འཐུང་སོང་བ་ཆོ་དེ་ནི་དམ་ཉམས་རེད་ད། ཨོ་ཡ། ཉམས་སོང་དུས་གང་ལ། སྙིང་ཁྲག་དེ་དེ་ནི་ཁོ་ར་ཕར་ང་རང་ཚོ་ཡིན་ན་དམ་ཚིག་དེ་ཉམས་སོང་ན་ཚེ་ཐུང་ནད་མང་ཟེར། ཁོ་ར་ཤི་མ་རན་གོང་ལ་ཤི་རྒྱུ་འདྲ་བོ། ན་ཚ་མི་ཐེབས་དགུ་ཐེབས་དེ་འདྲ་ཐེབས་རྒྱུ་འདྲ། དེ་ནི་རྒྱུ་ཡག་མེད་པ་དང་། དེ་ནི་ཆུ་ཆེ་བ་འཇིགས་སྐྲག་ཆེ་བོ་ཡོང་བ་ལ་སོགས་པ། གསང་སྔགས་དམ་ཚིག་ཉམས་སོང་ངེ་དེ་གི་སྨོན་ལམ་ལག་སྨོན་ལམ་དེ་གོ་ལོག་ཐེབས་རེད་ཟེར་དོ། བཀྲ་ཤིས་པར་ཤོག་ཅིག་ཟེར་ན་བཀྲ་མ་ཤིས་པར་འགྱུར་རོ་ཟེར། ཆར་བབས་པར་ཤོག་ཟེར་ན་ཐན་པ་འོང་རེད་ཟེར། ཨོ་ཡ། དེ་འདྲའི་སྐར་པར་འདི་ཤེས་པར་ཤོག་ཅིག་ལབ་པ་ཤོག་ད་དེ་ནས་སྨོན་ལམ་ཐམས་ཅད་ལོག་པ་ཐེབས་རེད་ཟེར། ད་གསང་སྔགས་ཀྱི་དེ་ནི་མནར་མེད་དམྱལ་བ་ཤིན་ཏུ་སྐྱི་གཡའ་བ་ཟེར། ད་མནར་མེད་ཟེར་དུས་གང་ལ་དམྱལ་བ་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ནང་སྡུག་ཤོས་དེ་དེ་ནས་སྐར་མནར་མེད་རེད། ཨོ་རྡོ་རྗེ་དམྱལ་བ་ཟེར། ད་དེ་རྡོ་རྗེ་དམྱལ་བ་ཟེར་མཁན་དེ་ད་སྔགས་ཀྱི་དེ་ནས་ཟེར་རེད་དེ། ད་སྔགས་ཟེར་ན་གཅིག་པ་རེད། མནར་མེད་ཀྱི་དམྱལ་བ་དེ་རང་ལ་གོ་དེ་རེད། དེ་ཡིན་དུས་དམྱལ་བ་ཤིན་ཏུ་སྐྱི་གཡའ་བ་ཟེར་ན་སྐྱི་ཟེར་ན་དཔེ་འཇིགས་སྐྲག་ལངས་རྒྱུ་ཟེར་རེད། སྡུག་བསྔལ་མི་བཟད་ཡུན་རིང་གནས་པར་འགྱུར་ཟེར། ད་དེ་ལ་ཡང་བསྐལ་པ་བར་དུ་ཡང་དམྱལ་བ་ལ་གནས་འགྲོ་རེད་གསུངས་རེད། ད་དེ་ཚོ་ཐམས་ཅད་ལ་དེ་ནས་བླ་མ་རྡོ་རྗེ་སེམས་དཔའི་གི་ཐུགས་བརྩེ་བ་ཆེན་པོས་གཟིགས་ནས་སེམས་ཅན་སྔགས་ཀྱི་སྡོམ་པ་ཉམས་ནས་རྩ་བ་དང་ཡན་ལག་གི་དེ་འདྲའི་གི་སྐྱེ་འགྲོ་གི་འདུག་དེ་ཚོ་ཐམས་ཅད་སྐྱོབ་པར་བྱ་བའི་ཆེད་དུ་དེ་ནས་ཁོང་སངས་རྒྱས་རྡོ་རྗེ་སེམས་དཔའི་གི་དེ་ནས་སྐུ་རུ་དེ་ནས་གར་པར་སངས་རྒྱས་ཀྱི་གོ་འཕང་ཐོབ་པར་སངས་རྒྱས་མངོན་དུ་བྱས་པ་རེད། ཞེས་པ་ཁེ་ཉེན་ཤིན་ཏུ་ཆེ་བའི་ཕྱིར། ཉམས་པའི་གི་ཉེས་པ་ཕྲ་མོ་ཙམ་བྱུང་ན་ཡང་དེ་མ་ཐག་ཏུ་བཤགས་དགོས་སོ་ཟེར། ད་ཉམས་པ་ཆུང་ཆུང་བྱུང་ན་ཡང་ཞར་ཉམས་དང་ཞོར་ཉམས་བྱུང་ན་ཡང་དེ་བཤགས་པ་བྱེད་དགོས་རེད། དེ་ལ་དུག་གསུམ་གྱིས་ཀུན་ནས་བསླང་བའི་གི་ལས། ལུས་ངག་ཏུ་དེ་ནས་དངོས་སུ་ཐོན་པ་ནི་ཡིད་ཀྱི་ལས་དང་ཟེར། དངོས་སུ་ཐོན་པ་ནི་ལས། ཀུན་ནས་བསླང་བའི་གི་ལས། ལུས་ངག་ཏུ་དངོས་སུ་ཐོན་པ་ནི་ཡིད་ཀྱི་ལས་དང་། ཡིད་ཀྱི་ལས། རྣམ་འགྱུར་དངོས་སུ་ཐོན་པ་ནི་ལུས་ཀྱི། ད་འདི་ཅི་ནས་ཅིག་ཚིག་འདི་གཅིག་མ་གཅིག་མ་འགྲིག་འགྲིག་རེད་ཅིག་འདུག་གང་ཡིན་ན་ང་རང་ཅི་ཟེར། ཨ་ཡ་ཐོན་པ་ནི་ཟེར་མ་ཐོན་རེད་བས། ཨོ་ཡ་དེ་ང་རང་མིག་ཡག་པོ་མ་འདུག་དེ་མ་ཐོན་བྱས་དེ་མི་འགྲིག་རེད་ཆེ་དེ་འདུག་དེར་ཚག་ཅིག་རྒྱག་དགོས་ཟེར། ད་ངས་དེ་ཡི་གེ་དེ་མ་ད་མ་ཤེས། ཡི་གེ་དག་དེ་ཡི་གེ་དེ་ཡིན་འགྲོ། ད་ངའི་མིག་དེ་ཡག་པོ་མི་འདུག་ད་མི་དེ་རང་གོ་མ་ཆོད་དེ་མིག་ལ་ཁ་བཀལ་དགོས་ར། ཨོ་ཡ། ཨོ་དེ་རེད། དེ་ལ་དུག་གསུམ་ཟེར། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཀུན་ནས་བསླང་བའི་གི་ལས། ལས་ཟེར། ལུས་ངག་ཏུ་དངོས་སུ་མ་ཐོན་པ་ནི་ཡིད་ཀྱི་ལས་དང་ཟེར། ད་ཡིད་ཀྱི་ལས་ཟེར། དངོས་གནས་འཕྲོག་མ་བྱས་པ། མ་བྱིན་པ་མ་ལེན་པ། རྐུན་མ་མ་བརྒྱབ་པ། རྫུན་མ་བརྒྱབ་པ། སེམས་ལས་བསམ་པ་བཅས་ནི་ཡིད་ཀྱི་ལས་ཟེར། ཡིད་ཀྱི་ལས་ཟེར་མཁན་འདི་ད་འདོད་ཆགས་ཞེ་སྡང་གཏི་མུག་གི་ལས་དང་། རྣམ་འགྱུར་དངོས་སུ་ཐོན་པ་ཟེར། ལུས་ཀྱི་སྒོ་ནས་སྲོག་བཅད་པ་དང་། ངག་གི་སྒོ་ནས་རྫུན་སྨྲ་བ་དང་། བརྡེག་པ་དང་བརྡུང་བ་ལ་སོགས་པའི་གི་དེ་ནས་ཐོན་པ་ནི་ལུས་ཀྱི་གི་ལས་ཏེ་ཟེར། ད་སེམས་དང་བསམ་པའི་ལས་གཉིས་ཏེ་ཟེར། ང་རང་ཚོ་དེ་ནས་མཁན་གཅིག་སོང་ན་སེམས་ཀྱི་ལས་དང་བསམ་པའི་ལས་ཟེར་གཉིས་ཡོད། ད་དེ་དང་གཅིག་པ་རེད། ཡིད་ཀྱི་ལས་ཐམས་ཅད་ཀྱི་སྔོན་དུ་འགྲོ་བ་ཡིན་པས་ཟེར། ཡིད་ཀྱི་ལས་ཐམས་ཅད་ཀྱི་སྔོན་དུ། ཀུན་གྱི་སྔོན་དུ་སེམས་འགྲོ་སྟེ། སེམས་མཆོག་གསུམ་ནི་རྩ་བ་སྟེ་ཟེར། འཇིག་རྟེན་ནག་པོར་འགྲོ་བའི་ཕྱིར་ཟེར། འཇིག་རྟེན་ནག་པོར་འགྲོ་བའི་ཕྱིར་ཟེར་ལབ་རེད། ཡིད་ནི་དུག་གི་རྩ་བ་ཡིན། ད་འཇིག་རྟེན་ཐམས་ཅད་སྡུག་པོ་བཟོ་མཁན་དེ་ཞེ་སྡང་དེ་རེད་ཡ། འདོད་ཆགས་ཞེ་སྡང་གཏི་མུག་ཞེས་གསུངས། ཞེས་གསུངས། སྡིག་པའི་གི་ལས་ཀྱི་རྣམ་གྲངས། སྔར་རྒྱུ་འབྲས་ཀྱི་སྐབས་སུ་བཤད་པ་བཞིན་མི་དགེ་བ་བཅུ་དང་མཚམས་མེད་ལྔ་དེ་དང་ཉེ་བ་ལྔ་ལ་སོགས་པའི་གི་སྡོམ་པ་གསུམ་དང་འགལ་བའི་སོ་ཐར་སྡོམ་པ་བྱང་སེམས། སྔགས་ཀྱི་སྡོམ་པ་དང་འགལ་བའི་ཉེས་ལྟུང་གི་ཚོགས་རང་གིས་བགྱིས་པ་དང་ཟེར། གཞན་ལ་བྱེད་དུ་བཅུག་པ་དང་བྱེད་པ་ལ་རྗེས་སུ་ཡི་རང་བའི། ད་འདི་ང་ལབ་དུས་གང་ལ་ང་དཔེ་ཁྱད་མཚར་ཞུས་ཡང་རྫོགས་ཆེན་དྲན་གྱི་འདུག་སྤྲུལ་སྐུ་ཀར་ཀ་གིས། དེ་ནས་པད་མ་ཆོས་འཕེལ་དང་གྲྭ་པ་ཁ་ཤས་ཅིག་ལ་དཔེ་རྩིར་ཙག་ཅིག་བཏང་རེད། རྩིར་ཙག་གང་བཏང་རེད་ཟེར་བ་ཡིན་འདི། ཤེར་ད་འདི་ཚོ་ཅིག་ལོ་རྒྱུས་རེད། ད་ཅན་དག་སང་དེ་མ་ཤེས་བླ་མ་ཚོ་ར་བཞུགས་བསྡད་ཡོད་ད་བ་རེད་དེ། ཅིག་ཁྱད་མཚར་པོ་འདྲ་ཅིག་བྱུང་རེད། གང་རེད་ཟེར་བ་ཅོ། དུ་རུ་སྒོ་ཡིག་སྦྱར་རེད། སྒོ་ཡིག་སྦྱར་ཟེར་ང་རང་ཚོ་ནི་དེ་སྒོ་ཡིག་སྦྱར་ནས། སྒོ་ཡིག་སྦྱར་དུས་སྒང་ལ་སྒོ་ཡིག་ཁྱད་མཚར་ཞེ་པོ་ཞིག་སྦྱར་རེད། ཅིག་ཤྲཱི་གསང་སྔགས་ཚོ་གི་ཅིག་བླ་མ་ཚོ་ལ་ཞབས་ཏོག་མི་འདུག་ཟེར་མཁན་ཅུང་འདྲ་དང་ཅིག་ཅིག་མི་འདུག་ཡང་མང་པོ་ལབ་རེད། དེ་ལབ་ལབ་སྦྱར་དུས་སྒང་སང་ཉིན་དེའི་ཡི་གེ་ཚོ་དགེ་བསྐོས་ལག་པར་ཐེབས། དགེ་བསྐོས་ལག་པར་ཐེབས་དུས་སྒང་འདི་སུས་སྦྱར་རེད། དེ་ཤྲཱི་གསང་སྔགས་ལ་སྒོ་ཡིག་སྦྱར་མཁན་སུ་རེད་ཟེར་ལབ་རེད། དེ་བདེན་བདེན་པ་རེད། ཤྲཱི་གསང་དེ་སྒོ་ཡིག་ནང་ལ་མཁན་པོ་ཟླ་ཟེར་རིན་པོ་ཆེ་དེ་འདྲ་ས་རྒྱ་གར་ནས་གདན་དྲངས་ནས་བཞུགས་ས་ཡག་པོ་མི་འདུག་ཨོ་ཡ་དེ་ནས་ཅིག་ཅིག་ལ་བསྙེན་བཀུར་ཡག་པོ་མི་འདུག་ཤྲཱི་གསང་སྔགས་ཅིག་སྐད་གྲགས་ཅིག་དེ་མཁན་རིན་པོ་ཆེ་ཡག་པོ་བྱས་མི་འདུག་ཟེར་ལབ། ཨོ་ཡ་དེ་ནས་ཅིག་དེ་རྒྱ་གར་སྤྲུལ་སྐུ་ལ་ཡང་ཅིག་ཅིག་མི་འདུག་ཟེར་དེ་རེ་བྲིས་ནས་སྒོ་ཡིག་སྦྱར། དེ་སྒོ་ཡིག་གི་སང་ཉིན་ཁོང་ཚོ་ལྟོས་ད་ཤྲཱི་གསང་སྔགས་དཔེ་མི་གི་ཁྲིམས་བཙན་པོ་རེད། ད་དེ་ཧ་གོ་ན་ད་ལྕག་ཚན་ཞུ་ཤང་བ་མེད་རེད། དེ་རྩ་ནས་མ་རེད། དེ་ཞབས་པད་མ་ཆོས་འཕེལ་དང་ཀུན་བཟང་བསྟན་འཛིན་ཁོ་ཚོ་ཁ་ཤས་ཡར་ཤོག་ལབ་ནས་གྲིབ་རྩ་བྱས་ནས་འདི་ཡི་གེ་ཁྱོད་བྲིས་ཡིན་པས། ཡི་གེ་དེ་ཡི་གེ་ཡིག་གཟུགས་དང་ཡི་གེ་དེ་དག་ཆ་དང་བྱེད་དུས་སྒང་ལ་པད་མ་ཆོས་འཕེལ་ཁྱོད་ཀྱི་རེད་འདུག་ཟེར་དེ་འདྲ་ལབ་ནས་པད་མ་ཆོས་འཕེལ་ཁོ་གཉིས་ཉམ་ཆུང་ངས་ག་ནས་མ་བྲིས་ཐག་ཆོད་མ་བྲིས་ལབ་འདུག་དེ་ནས་ཡང་ཁོ་ལ་ཁྱོད་ཀྱིས་བྲིས་ཡིན་གྱི་རེད་ཟེར། ད་དེ་འདྲ་དུས་དུས་གྲྭ་པ་མང་པོ་ཡོད་རེད་དེ་ལྕུག་མ་ཁྱེར་ཡ་ཁྱེར་ཡ་ཚོ་ལ་ད་དགེ་བསྐོས་ཀྱིས་རྡུང་དགོས་ས་མ་རེད་པས། ད་མདོར་ན་དེ་སྒོ་ཡིག་སྦྱར་གྱི་ནི་གཅིག་མ་ངོ་ལོག་འདྲ་པོ་ཅིག་རེད། ད་ལྟ་སྐད་ཆ་ཡིན་ན་ཧར་ཏལ་འདྲ་ཟེར་འདྲ་ཅིག་རེད་བ། ཨོ་དེ་བདེན་བདེན་པ་རེད། དེ་དུས་སྒང་ལ་མཁན་རིན་པོ་ཆེ་ལ་དཔེ་མི་བླ་མ་རྩ་ཆེ་བོ་རེད་དེ་ཅིག་ཤྲཱི་གསང་སྔགས་ཀྱི་བེད་སྤྱོད་ཡག་པོ་བྱས་རེད་དེ་བསྙེན་བཀུར་ད་ཞེ་པོ་ཅིག་ག་མ་བྱུང་རེད། དེ་མི་སུས་བྲིས་ནི་ཅིག་འབྱོར་དེ་བྲིས་མཁན་ཁོ་ད་ལྟ་བར་དུ་ཧ་མ་གོ་སུས་བྲིས་ནི་ཅིག་དེ་འདྲ་ཅིག་རྩོམ་ཡིན་ན་ཅིག་བརྒྱབ་སྟེ་སྒོ་ཡིག་སྦྱར། དེ་ནི་སྐབས་ལ་དེ་ཞབས་ནས་སྤྲུལ་སྐུ་གར་ཀ་ཞལ་བདེ་བོ་ར། དེ་ནི་ཀུན་བཟང་བསྟན་འཛིན་དང་གང་ཟེར་དེ་ཆོས་འཕེལ་པད་མ་ཆོས་འཕེལ་ཁོ་པད་མ་ཆོས་ཡིག་བྲིས་མཁས་པ་ཡོད། དེ་ཁོ་ལ་ཁྱོད་ཀྱིས་དེ་བྲིས་ཡིན་གྱི་རེད་ཟེར། ངས་མ་བྲིས་ཐག་ཆོད་མ་བྲིས་ལབ། ཁོ་ཅིག་སྙིང་རྗེ་ཁོར་བློ་ཁོག་བྱས་མེད་རེད། མ་བྲིས་ཐག་ཆོད་མ་རེད་ལབ་དང་། ཡ། ཨ་ན་ཁྱོད་མ་མཁས་ན་འདི་ལ་དེ་ནས་གར་པར་ཅི་ཟེར་ད། བགྱིས་པ་དང་ང་ལ་ལྟུང་བཤགས་ན་བགྱིས་པ་དང་བགྱིད་དུ་བཅུག་པ་དང་བགྱིས་པ་ལ་རྗེས་སུ་ཡི་རང་ཁྱོད་ཡོད་པས་ཟེར་ཁོ་ལ། དེ་ང་དེ་ལ་འདི་ཧ་གོ། འདི་ལ་རྗེས་སུ་ཡི་རང་ཡོད་པས། རྗེས་སུ་ཡི་རང་ཡོད་ཟེར་ན་ཁོ་ལ་སྡུག་པོ་བཏང་གི། རྗེས་སུ་ཡི་རང་མེད་ཆེན་ཟེར་ཁོས་ད། ཨོ་ཡ་དེ་ནས་བགྱིས་པ་དང་བགྱིད་དུ་བཅུག་པ་བགྱིས་པ་ལ་རྗེས་སུ་ཡི་རང་ཡོད་པས་ཟེར་ད་དྲིས་དུས་སྒང་ལ་དེ་ཡོད་བྱས་པ་དེ་ག་ད་རུང་ཡར་ལོག་ཅིག་ཅིག་བསམ་མི་ཟེར། ཨོ་ཅི་ག་རྗེས་སུ་ཡི་རང་མེད་ཆེན་ཟེར། དེ་ནས་ཁོ་ད་ང་ད་འདི་ཡང་དྲན་ཡོང་འདུག་ཉི་མ་སྔ་མ་སྐད་ཆ་རེད་ད། ཨོ་ཡ་དེ་འདྲ་ཞིག་རེད། ད་འདི་མི་གཤམ་ནས་ངོ་ཚ་པོ་རེ་བྱུང་རེད། གྲྭ་པ་ཚོ་དེ་ལ་དེ་སུས་བྲིས་ནས་ཀུ་ད་ལྟ་བར་དུ་ཧ་གོ་མ་འདི་ང་རང་ཚོ་པད་མ་ཆོས་འཕེལ་འདི་མ་རེད། ཨོ་སུ་ཅིག་བྲིས་ཡིན་ཅི་ཞིག་དེ་གཤམ་ནས་ཧ་ད་མ་གོ་རེད། དེ་མི་གྲྭ་པ་ཐམས་ཅད་ཀྱིས་ནེ་པ་ལི་སྐད་ཆ་མོན་ས་མར་ཐན་ཟེར་མཁན་བྱུང་བ། མོན་ས་མར་ཐན་ཟེར་ཁ་བཙུམ་རེ་རེ་ཟེར་མཁན་བྱུང་། དེ་འདྲ་ཐམས་ཅད་དེར་འདུག་ཨོ་ཐམས་ཅད་ད་འདི་བྲིས་འདི་བདེན་པ་ད་རེད་ཟེར་ག་ཟེར་ཐམས་ཅད་དེ་ལབ་གི་དེ་ཡིན་དུས་སྙིང་རྗེ་ཁོ་མི་བློ་ཁོག་མེད་དུས་སྒང་ལ་ཨོ་ད་ཁོར་བགྱིས་པ་དང་བགྱིད་དུ་བཅུག་པ་དང་རྗེས་སུ་ཡི་རང་བ་ཡང་མེད་ཅེར་ཁོས་དེ་ལབ་པར་ད་དེ་སྙིང་རྗེ་མི་འུ་ཐུག་སོང་རེད་པ། དེ་མ་གཏོགས་ཡང་ཅིག་བཀའ་ཉན་འདྲ་ཕོག་འོང་བསམ་ནས་བྱས་པ་ལ་རྗེས་སུ་ཡི་རང་བའི་གི་ད་འདི་ཚོ་ཡང་རི་ཀོཌ་བྱས་ཤོར་ང་འདྲ་གོ་འགྲོ་གི་རེད། ཡང་ཁོ་ན་ང་ལ་ཚིག་པ་ཟ་འོང་ད། བྱས་པ་ལ་རྗེས་སུ་ཡི་རང་བའི་གི་བསྟོད་བསྔགས་བརྗོད་པ་སོགས་མདོར་ན་རང་རེ་རྣམས་ཀྱི་གི་སྐྱེ་བ་ཐོག་མ་ཐོག་མེད་ནས་མ་ཤེས་པའི་གི་སྤྲུལ་སྐུ་ཀར་ཀ་དཔེ་ཐུགས་སེམས་ཡག་པོ་རེད། དགོན་པ་ཆེན་པོ་བཞེངས་དཔེ་བཤད་གྲྭ་བཙུགས་དཔེ་ཡག་པོ་གནང་རེད། ཁོང་ཧ་ལས་པ་རྫོགས་ཆེན་བསྟན་པར་བཙོང་བཙོང་གནང་མཁན་ཁོང་རེད། ཧ་ལས་པ་གནང་རེད། ཡིན་ན་ལས་ཀ་གཅིག་ནོར་འཁྲུལ་བྱུང་སོང་། ང་དེ་དུས་ཧ་གོ་བྱུང་། མདང་ཁ་སང་ཁོང་གསུང་གི་འདུག་ཟེར། ད་ངས་དེ་དུས་ནོར་འཁྲུལ་བྱུང་འདུག་ཟེར། ང་དེ་དུས་ལོ་20་25་ཙམ་རིང་མ་རེད་དེ་བསམ་བློ་དེ་ང་མཐོང་བ་རེད་དོ། ངས་ཧམ་མཁན་པོ་ཟླ་ཟེར་རིན་པོ་ཆེ་འདི་འདྲ་བླ་མ་རྩ་ཆེན་པོ་བྱུང་བ་རེད། ཆོས་ཞུ་དུས་སྒང་ལ་མི་བརྒྱ་ཐམས་ཅད་འབུལ་སྡུད་ལ་བཏང་ལས་ཀ་ལ་བཏང་ཐམས་ཅད་བཏང་། ཆོས་ཞུ་མཁན་བྲག་རི་བྲག་རྩེ་བརྒྱ་ཐམས་ཅད་འབུལ་སྡུད་བཏང་། ང་ལ་རྒྱུགས་ཟེར། མགོ་ལོག་ལ་སློང་མོ་སློང་ག་རྒྱུགས་ཟེར། ཤྲཱི་གསང་སྔགས་བསྟན་པ་ཡར་བཞེངས་དགོས་ཟེར། ང་ཡི་མི་འགྲོ་ལེ། ཡ་དེ་འདྲ་འགྲོ་དཔེ་ཆ་ལྟ་ག་འོང་རེད། དེ་འགྲོ་ཐུབ་ས་མི་འདུག་མ་གཞི་ཁོ་རང་ནས་དཔེ་ཆ་ཅིག་འབྱོར་ས་མ་རེད། མཁན་རིན་པོ་ཆེ་ཟླ་ཟེར་རིན་པོ་ཆེ་ཁྱོད་འགྲོ་དགོས་རེད་གསུངས་འདུག་དེ་ནས་དེ་ངས་མཁན་རིན་པོ་ཆེ་ལ་ཡང་ཅུང་ང་དབུ་ཅིག་བསྐོར་ཡིན། ད་དུ་རུ་གྲྭ་པ་མང་པོ་དེ་ཕར་འགྲོ་མཁན་དང་དུ་རུ་བསྡད་མཁན་50་60་100་ཟེར་དེ་ལྷག་དེ་འདུག་དེ་ཚོ་ལ་སྐྱོར་སྦྱོང་བྱེད་མཁན་ནི་མི་འདུག་དེ་ཁོང་ཚོ་ཐམས་ཅད་ནི་ཐག་རིང་པོ་ནས་འོང་ཤག་ཤག་རེད། དེ་མཁན་རིན་པོ་ཆེ་ཆོས་ཟེར་ན་སྐྱོར་སྦྱོང་ཐབས་ཆག་ཟེར་ངས་བྱེད་དགོས་རེད། དེ་སྐྱོར་སྦྱོང་བྱེད་རྒྱུ་ལ་ང་དགོས་ས་རེད་བ་ཟེར་ཞིང་། བདེན་པར་བདེན་པར་སྡིག་པ་ཁྱོད་རང་སྐྱོར་སྦྱོང་བྱེད་འདོད་ཤོག་ཟེར། དེ་ང་སྐྱོར་སྦྱོང་བྱེད་བསྡད་རྒྱུ་བྱུང་རེད། དེ་ཐམས་ཅད་བཏང་རེད། ད་དེ་དུས་སྒང་དངོས་གནས་མཁན་རིན་པོ་ཆེ་འདི་འདྲ་རྩ་ཆེན་པོ་རེད། ལོ་ལྔ་བཞུགས་རེད། ད་མི་ལོ་ལྔ་བཞུགས་ཟིན་ཐུང་ཐུང་མ་རེད་བ། དངོས་གནས་ཀྱི་དེ་ཆོས་མང་པོ་ཅིག་ཐོབ་རྒྱུ་བ་རེད་དེ། གྲྭ་པ་བྲག་རི་བྲག་རྩེ་ཐམས་ཅད་འབུལ་སྡུད་ཁ་རྐྱང་བཏང་། ཁོང་ལས་ཀ་ཁ་རྐྱང་བཏང་། ཚུར་སླེབས་དུས་དེ་ལོ་ལྔ་དེ་ལོ་གཉིས་ཀྱི་ལས་གསུམ་གྱི་མ་ལས་ཀ་མ་བྱུང་རེད། ཨོ་ཡ་དེ་ངས་དཔེ་ནོར་འཁྲུལ་ཆེ་བོ་བྱས་འདུག་བླ་མ་ཆེ་བོ་ས་རྐོ་རྡོ་སློག་གཤམ་ནས་བྱེད་ཆོག་གི་རེད་བ། ས་རྐོ་རྡོ་སློག་སེམས་རྩ་ཆེ་བོ་མ་རེད་བ། བླ་མ་ཤེས་རིག་བྱས་ཏེ་ཁང་པ་རྒྱག་རྒྱུ་དང་ཨོ་དེ་གྲྭ་པ་བསྡུ་རྒྱུ་དེ་ཧ་ལས་ལས་ཤི་བོ་བྱས། ལས་ཀ་དེ་མགོ་མཇུག་ཤོར་འགྲོ་འདུག་ད་དེ་རིང་འདི་རོ་དཀར་བྱས་ནས་གོ་འགྲོ་འོ་ཡེ་ཡ་རྫོགས་ཆེན་ཚོ་ནི་མང་པོ་ཡིན་འདི་ནང་ལ་ཡོད་འགྲོ། ཨོ་ཡ་དེ་བདེན་པ་ཡིན་སྐད་ཆ་དེ་རྫུན་ཙམ་མ་ཡིན། དེ་འདྲ་བྱུང་རེད། དེ་ད་ད་ལྟ་གསུང་གི་འདུག་ཟེར། ན་ནིང་ང་ལ་སུ་གཅིག་ལ་ཨ་ཁ་དེ་དུས་སྒང་ལ་ངས་གཅིག་ཏོག་ནོར་འཁྲུལ་བྱུང་འདུག་ཟེར་ཟེར། དེ་དུས་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་དགོན་པ་རྒྱག་རྒྱུ་བློས་བཏང་དཔེ་ཆ་དེ་རང་དེ་གྲྭ་པ་ཚོ་སྦྱང་བཅུག་གོ་དེ་དེ་འདྲ་མ་བྱས་ནས་བླ་མ་རྫོགས་ཆེན་ཚང་གི་བཤད་གྲྭ་དེ་ཡར་བརྒྱབ་སོང་ན་མཁན་པོ་ད་ག་ས་ག་ནས་སླེབས་འོང་གི་རེད། ག་ནས་སླེབས་རྒྱུ་ཡོད་ན་ག་སླེབས་འོང་ཡོད་རྒྱུ་ཁོར་མེད་པ་ལ་དེ་ག་བ་སླེབས་འོང་སླེབས་རྒྱུ་ཅིག་ཁོར་དགོས་རེད་བ། དང་པོ་ཅིག་སོར་སི་དགོས་རེད་བ། དེ་ཅིག་མེད་པ་ལ། མཁན་པོ་ཟླ་ཟེར་རིན་པོ་ཆེ་དང་མཁན་པོ་ཆོས་རྒྱལ་རིན་པོ་ཆེ་དང་། ཐུབ་སྐོར་འདི་ར་བོ་ཐུབ་ནོར་ཟེར་མཁན་འདྲ་བོ་དང་། མཁན་པོ་དཔལ་ལྡན་ཟེར་མཁན་ནི་རྡོག་ལ་ལྔ་དྲུག་ཙམ་མེད་པ། ཁམས་ལུང་པ་ཁོ་རང་རྙིང་མ་ལ་མཁན་རྡོག་པོ་ལྔ་དེ་དེ་ལྔ་དེ་མེད་དུས་གང་ལ་ཅིག་གཤམ་སླེབས་འོང་རྒྱུ་མེད་པ། དེ་ཁོང་ས་ན་ད་རྫོགས་ཆེན་གྱི་བཤད་གྲྭ་དེ་ཡར་བརྒྱབ་བཞག་ན་མཁན་པོ་ཚོ་ང་ཡོང་ཁོ་ཡོང་ཟེར་བའི་བྱ་འཕུར་འོང་གི་ནང་བཞིན་གྱི་འཕུར་འོང་རྒྱུ་རེད་བསམ་དེ་ཡོད་ཀྱི་མ་རེད་པ། འོ་དེ་དེ་བྱུང་རེད། འོ་ད་དེ་འདྲ་ཡིན་དུས་གང་ལ་ཉེས་ལྟུང་གི་རི་བོ་ཙམ་རེ་ཁུར་བའི་གི་སྟེང་དུ་སོང་རེད། ད་ལྟ་སྒོ་གསུམ་གྱི་བསམ་སྤྱོད་ཕལ་ཆེར་དུག་གསུམ། དུག་གསུམ་འདི་མགོ་དེ་འདོན་སོང་བས། བྱས་པ་རྗེས་སུ་ཡི་རང་བ་བསྟོད་བསྔགས་སོགས་བརྗོད་པའི་གི་མདོར་ན་རང་རེ་རྣམས་ཀྱི་གི་སྐྱེ་བ་ཐོག་མ་མེད་ནས་མ་ཤེས་མ་ཚོར་བསགས་པའི་སྡིག་ལྟུང་རི་བོ་ཙམ་རེ་ཁུར་བའི་གི་སྟེང་དུ་ད་ལྟ་སྒོ་གསུམ་གྱི་བསམ་སྤྱོད་ཕལ་ཆེར་དུག་གསུམ་ཁོ་ནའི་དབང་གིས་སྡིག་སྒྲིབ་ཁ་སྣོན་དུ་སོང་བ་ལ་བརྟེན་ནས་འཁོར་བའི་གི་སྡུག་བསྔལ་ལ་ཐར་དུས་མེད་པ་འདི་འབྱུང་བའོ། དེ་ཡང་ཉེས་པ་བསགས་ཤིང་སྦས་ན་སྡིག་པའི་གི་ས་བོན་དང་གཡོ་སྒྱུ་ཡི་ཆུ་ལུད་འཛོམས་པའི་གི་ཇེ་འཕེལ་དུ་འགྲོ་བ། ད་སྡིག་པ་ཙམ་བསགས་ནས་བྱས་དེ་ག་བྱས་ན་ཡང་ཁོ་མིས་གོ་གི་མ་རེད་དེ། རང་ནང་ལ་བརྟེན་ནས་ཁོ་ད་རུང་ཤུགས་ཆེན་པོ་ཡར་སྡིག་པ་དེ་ཡར་འཕེལ་གི་རེད་གསུངས། སྐྱོན་དུ་བཤད་པའི་གི་ཆགས་མེད་ཀྱི་གཞན་ལ་སྨྲས་ཤིང་འགྲོགས་ན་ཟེར། མ་ཆགས་ཀྱི་སྒོ་ནས་ཆབ། ཆགས་མེད་ཟེར། ད་ཆབ་འདི་ཆགས་མེད་ཟེར་ལབ་འདུག་ཆབ་རེད་འདུག་ཆགས་རེད་འདུག་ཆབ་མེད་ཟེར་མི་འགྲོ། ད་འདི་རྗེས་ཆབ་མ་ཆབ་ཟེར་ན་ཨའུ་ཆག་ག་ཆག་ཡིན་གྱི་མ་རེད། འདི་ཨའུ་ཆབ་པ་ཆབ་མ་རེད། སྐྱོན་དུ་བཤད་པའི་ཆབ་མེད་ཀྱིས་ཟེར་ཆབ་པ་མེད་པ་ཟེར་རེད། ཨོ་ཡ་དེ་ནི་འདི་མ་ཆབ་ཟེར་དུས་གང་ལ་ང་རང་ཚོ་མ་འབད་པའི་དོན་རེད་བ། འདི་ཆག་ཨའུ་ཆག་ག་ཆག་ཟེར་འདི་ཆག་ཟེར་མཁན་འགྲོ་བའི་དོན་རེད་ད། ཨོ་ཆག་ཟེར་མཁན་འདི་ཨའུ་ཆག་ག་ཆབ། ཨའུ་ཆག་ཆབ་པ་ཆབ་ཡིན་དགོས་རེད་བསམ་སོང་འདུག་ད་འདི་བཟོས་མི་འདུག་ཨོ་ཡ་འདི་ཆབ་མེད་ཟེར་དུས་གང་ལ་ང་རང་ཚོ་དགེ་སློང་གི་སྡོམ་པ་ཡིན་ན་ཆབ་མེད་གསོ་རུང་ཡིན་ལབ་རེད། ཆབ་བཅད་དེ་གསོ་རུང་མ་རེད་ལབ། དགེ་སློང་གི་སྡོམ་པ་ཡང་ཨོ་ཡ་དེ་ནས་ག་རེ་བར་རྩ་ལྟུང་བྱུང་བ་ཡིན་ན་ཨོ་ཡ་ཆབ་མེད་དེ་དེ་ནས་ག་རེ་བར་གསོ་རུང་དང་ཆབ་བཅད་དེ་དེ་ནས་གསོ་རྒྱུ་མེད། འདི་ཆབ་ཡིན་ས་རེད་བསམ་བསམ་རེ་ཅིག་འདུག་ཡ་ད་ཁྱེད་གཤམ་ཅིག་ལྟོས་དང་། ད་ངས་འདི་བཟོ་ལྟ་ཞིག་མེད་དེ་སྐྱབས་རྗེ་རིན་པོ་ཆེ་གསུང་འདི་དཔེ་དག་པོ་རེད་བ། གཞན་ལ་སྨྲས་ཤིང་ཟེར་བ་ད་འདི་ཆ་མེད་རང་རེད། སྨྲས་ཤིང་འགྲོགས་ན་ཟེར་མི་འཕེལ་ཞིང་སྟོབས་ཆུང་དུ་འགྲོ་སྟེ་བདེན་པའི་མཐའ་སྡོམ་པ་ཞེས་བྱ། འགྱོད་བཤགས་དྲག་པོས་སྡིག་སྦྱོང་གི་ཐབས་ལ་བརྩོན་ན། སྡིག་ལྟུང་རྩད་ནས་བྱང་བ་ལ་ཚེགས་མེད། དེ་ལ་བདག་གིས་ཉེས་པ་འདི་དང་འདི་ལྟ་བུ་བྱས་སོ་ཞེས་པ་ནི་མཐོལ་བ་ཡིན་ལ་ཟེར། མཐོལ་ལོ་བཤགས་སོ་ཟེར། མཐོལ་ཟེར་བཤད་པའི་དོན་རེད། ངས་དེ་འདྲ་བྱས་ཡིན་ཟེར་མཐོལ་ལོ། ཨོ་བཤགས་ཟེར་ད་བྱེད་ཀྱི་མེད་ཟེར། འགྱོད་པ་དྲག་པོས་ཀྱི་སེམས་གདུང་བ་དང་བཅས་པ་ནི་བཤགས་པ་ཡིན་ཟེར། ད་དེ་ནི་བཤགས་པ་རེད། ཉེས་པ་དེ་འདྲ་བ་མི་ལྡན་པ་རྣམས་ལ་མཆོག་ཏུ་ངོ་ཚ་ཞིང་གུས་པ་དང་བཅས་པས་རང་གི་ཉེས་པར་སྤྱད་པ་ཉེས་པར་སྤྱད་པའི་སེམས་ཞུམ་ཞིང་ངོ་ཚ་བ་གསོང་པོར་སྨྲ་བ་ཟེར། གསོང་པོར་ཟེར་ན་ཁ་དྲང་པོ་ཕར་ལབ་བཞག་པ་ཟེར། ཁྱེད་རྣམས་ཐུགས་བརྩེ་བས་ཀྱིས་དགོངས་ཏེ་ལས་འདི་དག་པར་མཛད་དུ་གསོལ་ཞེས་སྙིང་ཐག་པ་ནས་བརྗོད་པ་ཟེར། བཤགས་པའི་གི་དོན་ཡིན་ཞིང་ཟེར། ད་ང་རང་ཚོ་ཡིན་ན་ལྷ་ལ་ཡིན་ན་བཤགས་པ་རེད། མི་ལ་ཡིན་ན་བཤགས་པ། ཅི་ཟེར་ང་རང་ཚོ་ཅིག་བོད་ཀྱི་དཔེ་རྙིང་པ་རེད། ལྷ་མ་དགྱེས་ཅི་རེད། སྤོས་དང་མར་མེ། མི་མ་དགྱེས་ཞུ་དང་བཤགས་པ་ཟེར། ད་དེ་ཟེར་མཁན་ནང་བཞིན་ཅིག་བཤགས་པ་ཟེར་མཁན་དེ་རང་གི་གནོང་དེ་རང་གི་དེ་ནས་ནོར་འཁྲུལ་བ་དེ་ཕར་ནོར་འཁྲུལ་དེ་ཕར་བཤད་ཀྱི་ཡོད་རེད། སྙིང་ནས་ཟེར་གནོང་འགྱོད་ཀྱིས་ཟེར། གནོང་འགྱོད་ཀྱིས་བཤགས་ན་ཟེར་ལས་ལ་རང་བཞིན་མ་གྲུབ་པའི་གནད་ཀྱིས་དག་པར་མི་འགྱུར་བ་འགའ་ཡང་མེད་དེ་ཟེར། སྡིག་པ་ལ་ཡོན་ཏན་མེད་དེ། བཤགས་ན་སྡིག་པའི་དག་པའི་ཡོན་ཏན་ཡིན་གསུངས་རེད། མདོ་ལས། གང་གིས་བསྐལ་པ་དུ་མ་རུ། སྡིག་པ་ཤིན་ཏུ་མི་བཟད་ཅིང་། ལན་གཅིག་རབ་ཏུ་བཤགས་པ་ཡིས། དེ་དག་ཐམས་ཅད་བྱང་བར་འགྱུར་ཟེར། སྡིག་པ་དེ་ཅིག་བཤགས་བཞག་ན་ལྷག་པར་དུ་ཡིག་བརྒྱ་འདྲ་བོ་བགྲངས་ནས་ཟེར་སྡོམ་པ་བཤགས་ན་སྡིག་པ་དེ་དག་རྒྱུ་དང་དཔེ་མི་གི་མགྱོགས་པ་དག་འགྲོ་རེད། རི་ལ་མེ་ཞུགས་མཁན་ནང་བཞིན་ཅིག་གི་ཕར་སྡིག་པ་དག་རྒྱུ་ལ་ཡང་ཅང་མི་འགོར་རེད། བཤེས་སྤྲིང་ལས་ཟེར། ད་འདིར་ལོ་རྒྱུས་སྙིང་པོ་ཞིག་བཤད་དགོས་འདུག་ད་འདིར་དུས་ཚོད་དེ་ཕལ་ཆེར་མེད་མཁན་འདྲ་ཡིན། བཤེས་སྤྲིང་ལས། གང་ཞིག་སྔོན་ཆད་བག་མེད་གྱུར་པ་ལ། ཕྱིས་ནི་བག་དང་ལྡན་པར་གྱུར་པ་སྟེ། ཟླ་བ་སྤྲིན་བྲལ་ལྟ་བུར་རྣམ་མཛེས་ཤིང་། དགའ་བོ་སོར་ཕྲེང་མཐོང་ལྡན་བདེ་བྱེད་བཞིན། ཞེས་སོ་ཟེར། ད་འདི་ཇ་འཐུང་ནས་ང་རང་ཚོ་སྦྱིན་པ་བཏང་ཚར་དེ་ནས་ཚུར་སླེབས་ནས་འདི་དགའ་བོ་སོར་ཕྲེང་གི་ལོ་རྒྱུས་དེ་ཅིག་དུས་ཚོད་འདུག་མི་འདུག་ལྟ་གི། གཞན་ན་དགའ་བོ་ཟེར་ན་གཅུང་དགའ་བོ་རེད། སོར་ཕྲེང་ཟེར་སེར་མོ་ཕྲེང་བ་རེད། མཐོང་ལྡན་བདེ་བྱེད་ཟེར་ན་མར་གྱི་སྒྲ་རེད། བདེ་སྤྱོད་ཟེར་དུས་གང་ལ་དེ་ནས་ང་རང་མ་ལ་ཟེར་མཁན་དེ་དེ་བཞིའི་མི་དེ་སྔོན་ལ་སྡིག་པ་ཆེན་པོ་ཅིག་རེད། བཤགས་ནས་བག་དང་ལྡན་པར་གྱུར་ནས་བཤགས་པ་བྱས་ནས་ཅིག་དག་འགྲོ་དུས་གང་ཐམས་ཅད་དགྲ་བཅོམ་པའི་གོ་འཕང་ཐོབ་སོང་། བདེན་པ་མཐོང་སོང་རེད། འོ་ཡ་ད་དེ་ལོ་རྒྱུས་དེ་རྗེས་ལ་བཤད་ཀྱི་ཡིན། ད་ཅིག་དུས་ཚོད་ཡོད་ན་ནི་དེ་མེད་ན་ནི་ཡོད་མ་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བདག་རིགས་གསུམ་ལྷ་ལྔ་ཆོས་སྐུའི་ངང་། སྐུ་དང་རྒྱ་མཚོ་ལས་ཟབ་གསང་རྣལ་འབྱོར།